དེ་རིང་འདི་ལ་ཨ་ནི་ང་ཚོ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་མདུན་ལ། ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་ད་ལྟ་དེ་རྒྱུན་ལས་རྣམ་པ་ཚོ་མཉམ་དུ་ལ་ཨ་ནི་མི་མང་ཚང་མ་ལ་ཡང་བསྐྱར་དུ་ཅིག་བཅར་ཡོད་ཟེར་ཅིག་ཞུ་འདོད་བྱུང་སོང་། ད་མདང་དགོང་ང་ཚོ་དེ་ལ་ཐད་གཏོང་འགྲོ་བ་དེ་ཨ་ནི་ལྷན་རྒྱས་ཚང་མ་ལ་གི་གཟིགས་ཡིན་གྱི་རེད། ད་སྤྱིར་བཏང་གི་ང་ཚོ་ནམ་རྒྱུན་ཐད་གཏོང་འགྲོ་དུས་ཨ་ནི་ལྷན་རྒྱས་ཚང་མ་ལ་འཚམས་འདྲི་རུ་ཞུ་ཡ་ཡོད་དེ། ཡིན་ནའི་དེ་རིང་ཁ་སང་ད་བཀྲ་ཤིས་པ་ཡིན་དུས་དམིགས་བསལ་ཟིན་འདྲ་གང་ཡང་མི་འདུག་ས་གནས་འདི་ནང་ལ་ཏོག་ཙམ་ངོ་ཚ་པོ་རུ་ཞིག་འདུག་ད་ཡང་སེ་ཡང་སེ་སྔན་མ་ནི་དངོས་གནས་དྲང་གནས་ཐད་གཏོང་ཡིན་དུས་འགྲོ་ཡ་ལོང་སོང་ཟིན་མེད། ཨ་ནི་སོ་སོ་དགའ་དགའ་སྤྲོ་སྤྲོ་རེ་ཞིག་དོ་ནི་ངོ་དེབ་ནང་ལ་པར་རེ་ཞིག་བླུག་ཡ་མ་ཤེས་ཤིང་ཨིན་འདྲ་རེ་ཞིག་ལོག་སོང་མེད། ད་བེད་ཁོ་ར་ཨིན་འདྲ་རེ་ཞིག་ཡང་སེ་ཡང་སེ་བཅར་དོ་ག་ནི་དངོས་གནས་མཚན་སྙན་རེ་ཞིག་འདུག་སྟེ། ཡིན་པ་ཡིན་ནའི་ད་ས་གནས་འདི་ནང་ལོགས་ལ་འགན་ཅིག་ཁུར་ཡོད་རེད་རོ། ངས་ག་དུས་ནས་ཞུ་གི་ཡོད། ད་ལོ་ས་གནས་འདི་ནང་ལ་ལོ་20སྤྱི་ཚོགས་ལས་ཀ་བྱེད་དོ་ནི་དེ་འདྲས་ཅིག་གི་བརྡབ་གསིག་སླེབས་དོ་ག་ནི་ཨ་ནི་ཁ་ཁ་བསྡད་ནས་བསྡད་ན་ནི་རྩ་བ་རང་ནས་སོ་སོ་གི་སེམས་པ་རྩ་བ་རང་བཟོད་གི་མི་འདུག་རོ། ཨ་ནི་འདི་བྱས་བྱེད་དོ་ནི། ཨ་ནི་ཡང་སེ་ཡང་སེ་བཅར་ཁེལ་གི་འདུག་ཨ་ནི་ང་ཚོ་ད་སི་སི་གནང་མཁན་ཚང་མ་ལོ་ལ་ཨ་ནི་གུང་སེང་དང་སྦྲགས། ཨ་ནི་དེ་རིང་དེ་ལ་དང་པོ་དེ་ལ་ཆིབས་བསྒྱུར་གནང་ནས་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། སྤྱིར་བཏང་གི་ད་ངས་ཐུགས་རྗེ་ཆེ་ཞུ་ཡ་དེ་ག་རེ་ན་ང་ཚོ་གི་སྤྱི་པའི་དོན་ལ། ཨ་ནི་དེ་ས་གནས་དེ་གི་བོད་རིགས་སྤྱི་མཐུན་ཚོགས་པ་དོན་དག་དང་ཨ་ནི་ང་ཚོ་ལྷག་པར་དུ་ང་ཚོ་ཚོགས་ཁང་དོན་དག་ལ་བཅར་རྒྱུ་རེད། ཨ་ནི་ཡིན་པ་ཡིན་ནའི་ད་དེ་ལ་རྙོག་དྲ་འདི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་རྙོག་གླེང་ཡིན་ཙང་ང་རའི་ཚོགས་གཙོ་ཡིན་པའི་ཆ་ནས་ཨ་ནི་ངས་ཐུགས་རྗེ་ཆེ་ཞུ་ཡ་དེ་འདི་ཡིན་མ་གཞི་ཤིང་ངོ་དེབ་ནང་ལ་ནོར་བུ་ལྷ་མོ་and supporters ཟེར་ནང་ཤ་རྩ་བ་རང་ནས་མ་རེད་འདི་ཞུ་འདོད་བྱུང་སོང་། འདི་ནང་ལ་མི་མང་ཡོང་རྒྱུ་སུམ་ཆ་གཉིས་ངས་ཞལ་ཚུགས་མེད་རེད་བ། ཨ་ནི་འདི་བྱས་ཅི་ད་ནི་ཁོ་རང་རྣམ་པ་ཚང་མ་ལ་སོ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 ་གི་ངོས་ནས་ཨ་ནི་དེ་ལ་ས་གནས་དེ་ལ་བྱུང་སྟངས་དེ་འགྲིག་མ་སོང་རེད་བ། ད་ལྟ་དེ་བོད་རིགས་སྤྱི་མཐུན་ཚོགས་པ་གིས་ང་ཚོ་དེ་ལ་བེད་ཁོ་རང་དངོས་གནས་དུམ་བུ་གཉིས་ཆགས་པ་དེ་སྡུག་རུ་བཟོས་སོང་། ས་གནས་བོད་ཀྱི་བུད་མེད་ལྷན་ཚོགས་སྐོར་ཁོ་རང་རྣམ་པས་ཀྱི་ཇུས་གཏོགས་གནང་མོ་ག་ས་དེ་ལ་ཇུས་གཏོགས་གནང་ནས་དེ་ལ་དུམ་བུ་ཆགས་ནས་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་ལ་གྱོང་མ་རག་མ་ཡིན་བསམ་ནས་སེམས་འཚབ་གནང་ནས་ཐུགས་ཁྲལ་གནང་ནས་ཕན་སྐྱོར་བསྐྱངས་ཡིན། དེ་དང་པོ་དེ་ཅིག་ཞུ་འདོད་ཅིག་བྱུང་སོང་། དེ་ནས་གཉིས་པ་དེ་ད་གལ་ཆེ་དོན་ཆེ་རེད་ཟེར་དུས་ཨ་ནི་དེ་ནས་མ་ཆ་ལག་རུ་བྱུང་སོང་ནི་ངའི་ཚོགས་གཞོན་ལགས་ཀྱིས་ཞུ་སྒོ་ལ་བཀའ་མོལ་གནང་གི་རེད། དང་པོ་དེ་ལ་ངས་ག་རེ་ཞུ་ཡ་ཡིན་ལབ་ན། ད་དེའི་རྗེས་ལ་ང་ཚོ་གིས་ད་དང་པོ་དེ་ལ་བཅར་བ་རེད། ད་དེ་ལ་ཅིག་ཟེར་རོགས་གནང་རོགས། འདི་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་རེད་ལོང་། ད་དང་པོ་ང་ཚོ་བཅར་ཐོག་ང་དེ་ང་ཚོ་དྲུང་ཆེ་ལགས་ཀྱིས་དང་པོ་དེ་ཕེབས་པ་རེད། དྲུང་ཆེ་ལགས་ཕེབས་ཐོག་ང་ནས་ཨ་ནི་དེ་ལ་ཟིང་པོ་ཆེ་ཆེ་བ་རེད་དོ། ད་ཆུ་ལོག་གྲང་མོ་རེ་ཤོར་རེད། ཁོ་རང་དེ་སོ་སོ་ང་ཚོ་གི་དེ་ཚོགས་ཁང་ནང་ལོགས་ལ་ར་ག་དུས་ནས་ང་ཚོ་དགོངས་པ་ཞུ་དགོས་མ་རེད། ད་སོ་སོ་ཚོགས་ཁང་ཡིན་བསམ་ནས་སུ་ཡིན་ན་ནང་ལོགས་འགྲོ་བ་རེད། ད་སྒོ་ཕྱེ་ཐོག་ནས་ཁོ་རང་ནང་ལོགས་འཛུལ་ནས་ཕ་གི་ནང་ལོགས་ཡོད། ད་ང་ཚོ་ལ་པར་བསྐུར་ཤག་ཨོ་ང་དེ་སླེབས་ཚར་ཡོད། ཁྱོད་ཚོ་ག་པར་ཡོད་པས་ཟེར་ནས། དེ་ནས་ཁོང་གང་འཚམ་ནས་ཆུ་ནང་ལོགས་ཆུ་ལོག་ཆུ་སྒོ་དེ་ལ་ཞེ་ཉེ་རེ་བྱས་ནས་ཆུ་ལོག་ཐོན་ཐོག་ནས་སྒོ་ཐེ་འདུག་བ། སྒོ་ཐེ་དང་ཞུ་བ་འཁྱག་ཐོག་ནས་བསྐྱར་དུ་ཅིག་འགྲོ་དགོས་བསམ་ཙང་ཁོ་རང་གི་སྒོ་དེ་ཨིན་ཏྲ་སེ་ཕྱེ་ཐོག་ནས་སྒོ་ཕྱེ་མི་འདུག་ཨ་ནི་ཁོ་རང་ཆུ་ལོག་ལ་ཞུགས་ཤག་ང་ཚོ་འབྱོར་བའི་སྐབས་དེ་ལ་ད་ལྟ་འདི་སྒོ་བརྒྱབ་ཤག་ཡིན་ནའི་པར་ཀིང་ལོཊ་གི་ད་ལྟ་ལྕགས་སྒོ་ཆོད་རེད། འདི་ནམ་རྒྱུན་བོད་རིགས་སྤྱི་མཐུན་ཚོགས་པ་གི་སྒོ་རྒྱག་དགོས་རེད། ད་པར་ཀིང་ལོཊ་དེ་སྒོ་ཕྱེ་ཕྱེ་བ་རེད་ཤག་ཨ་ནི་ང་རའི་སེམས་འཚབ་རེ་བྱུང་སོང་། གང་ཡིན་ཟེར་ན་ང་སྔོན་མ་དེ་བ་ལ་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་བྱེད་ཐོག་ནས་ང་ཚོ་གི་དེ་གི་འགྲོ་སྟངས་དེ་ཧ་གོ་གོ་ར་ག་འདྲ་བྱེད་ཀྱི་ཡོད་མེད། ད་དེ་བྱས་བྱེད་ཐོག་ནས་ད་ང་ཚོའི་གི་ཐད་གཏོང་འགྲོ་བའི་སྐབས་དེ་ལ་ང་ཚོའི་གི་ད་ལྟ་དེ་མི་མང་ནང་ནས་གཅིག་གིས་ཨ་ནི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ལ་ཞལ་པར་གནང་། ད་ང་ཚོའི་གི་ཚོགས་ཁང་དེ་སྒོ་ཕྱེ་ཕྱེ་བ་བཞག་བཞག་ཟེར་ནས་ནོར་བུ་ཚེ་རིང་ལགས་ཁོ་རང་རྣམ་པ་གི་གས་གནང་མེད་སོང་ཁོང་ཚོ་གས་གས་ཅིག་ཡ་གནང་ནས་མི་འདུག་ང་ཚོ་དེ་ལ་ཆུ་ཚོད་1་2་ཙམ་ཡོད་ཐད་གཏོང་ཕྱིན་བྱས་ནས། ད་དེ་ཤུལ་པ་ར་ལ་ང་ཚོ་གི་ཐད་གཏོང་དང་ཚང་མ་ཚར་ཚར་ནས་མི་མང་ཆིབས་བསྒྱུར་གནང་ག་ལྷ་མོ་ལ་ང་རང་ནང་ལོགས་ལ་ཆུ་སྒོ་འགྲོ་ཡ་ཞེས་སོ། ཨ་ནི་ང་ཚོ་མི་མང་ཅིག་ལ་སྐུ་མཁྱེན་ནང་ལོགས་ལ་ཅིག་གཟིགས་གནང་དང་ཟེར། ཁ་ཆེ་ཁོ་རང་རྣམ་པ་གི་རྒྱབ་ལོགས་ཀྱི་སྒོ་དེ་ཕྱེ་བཞག་བཞག་བཞག་ཟེར་བ། འདུག་བྱས་ནས་ནང་ལོགས་ལ་ཁོ་རང་བེད་ཁོ་ར་སྐོར་ར་བསྐྱོན་ནས་གཟིགས་ག་ཐེབས། ཨེ་ལེ་གསུངས་ནས་མི་འདུག་ཨེ་ས་ནས་རོ། འདུག་ས་དང་ནི་མི་སུ་གང་ཅིག་མེད་པ་བྱས་ཁོ་རང་རྣམ་པ་མདུན་ནས་ཚུར་ཕེབས་སོང་། མདུན་ནས་ཚུར་ཕེབས་དོ་ན་ཅག་དེ་ནང་ལོགས་ལ་མི་སུ་གང་ཅིག་མི་འདུག་ཡིན་ནའི་ཡིག་ཚང་གི་གློག་སྤར་བཞག་ས་ང་ལ། ད་གློག་སྤར་བཞག་ལབ་བཏང་ནས་ཨ་ནི་ངས་ཀྱི་འོ་ཟེར་གློག་སྤར་ཡིན་ན་ད་མི་ཡོད་ན་ག་འདྲ་ཡིན་ན་བསམ་ནས་ཨ་ནི་ཁོ་རང་རྣམས་ད་ལ་ང་རང་རང་ནང་ལོགས་ཕྱིན། ཨ་ནི་ང་རང་ནང་ལོགས་འགྲོ་དོ་ཨ་ནི་ཡིག་ཚང་གི་གློག་རེད་མི་འདུག་དེའི་འཁྲིས་དེ་ལ་ཅ་ལག་བཞག་ས་ཅིག་ཡོད་རེད། ཀློ་ཟེ་ཊི་ད་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན། དེ་གི་གློག་སྤར་བཞག་ཨ་ལས་འདི་རེད་མི་འདུག་ཟེར་ནས་ད་འདི་ནང་ལ་མི་སུ་གང་ཅིག་མི་འདུག་ཟེར། མི་མང་ཚང་མ་ཐལ་ཚར་དོ་ཨ་ནི་ཚོགས་གཞོན་དང་ང་ནི་གཉིས་མཐའ་མ་དེ་ལ་ཡིན། ཨ་ནི་དེ་ལྕགས་སྒོ་དེ་ཡག་པོ་ཐེབས་འདུག་ཨེ་ལྟ་བྱས། ཨ་ནི་ཕ་གིའི་གི་དེ་ག་རེ་ཟ་ང་ཚོའི་མོ་ཊ་བཞག་ས་དེ་གི་ལྕགས་སྒོ་དེ་ཨ་ནི་ང་རས་ཏེས་ལག་པ་ཏེས་བདེ་པོ་མེད། ཨ་ནི་དེའི་ཆེད་དུ་ཚོགས་གཞོན་ལགས་ཁོ་རང་རང་གི་ལྕགས་སྒོ་དེ་འཐེན་སོང་། དེ་པར་རས་བརྒྱབ་ཡིན་རོ། དེ་འདྲས་བྱེད་དོ་ནས། ལགས་འོང་། ཨོ་རྒྱབ་ལོགས་དེ་ངས་ད་ལྟ་འདི་ཞུས་པ་ཡིན། ཐུགས་རྗེ་ཆེ། ཨ་ནི་དེ་རྒྱབ་ལོགས་དེ་སྒོ་ཕྱེ་ས་ད་ང་ཚོའི་གི་འདི་ལྕགས་སྒོ་དེ་ཚང་མ་སྒོ་ལྕགས་རྒྱག་ཡ་མི་འདུག་ག་ཅག་ང་ཚོ་དེ་མིན་ཡོད་མ་ར། དེ་བྱེད་དང་ད་ཡག་ཐག་ཆོད་ཅིག་སྒོ་ལྕགས་བརྒྱབ་བྱས་ནས་ཨ་ནི་ང་ཚོ་ལོག་པ་ཡིན། ཨ་ཡིན་པས་ན་ཞོགས་ཀས་ད་ལ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་རྣམ་པ་ཚོ་གིས་ཨ་ནི་ཁོ་རང་རྣམ་པ་གིས་ད་ལྟ་ངོ་དེབ་ནང་ལོགས་ལ་ཨ་ནི་ང་ཚོ་དེ་ལ་ད་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཊེ་རེ་སི་པེ་སི་བྱས་ཤག་ད་གལ་སྲིད་ཊེ་རེ་སི་པེ་སི་ལབ་ཡ་དེ་ཡང་མ་མཁྱེན་པས་ན། མིའི་གི་ས་ཆ་ལ་རོ། མི་གཞན་དག་གི་དོ་བདག་པོ་གི་ས་ཆ་སོ་སོའི་ས་ཆ་མེད་མགྱོགས་ལ་སླེབས་ཤག་ལབ་པ། ད་trespass ལབ། འདི་ཁོ་རང་ན་ཕ་གི་ལ་ཨ་ནི་precinct ལབ་ན་police station རེད། ད་ང་ཚོ་རྒྱ་གར་ལ་police station ལབ་ཡོད་པ། ད་འདི་བོད་ལ་ཀོ་ཡོན་ཅུས་ལབ་འདུག་དེ་ལ་ཁོ་རང་རྣམ་པ་གིས་ཨ་ནི་ང་ཚོ་ཕ་གི་ལ་report བྱས་ཡིན་ལབ། ད་ང་ཚོ་སེམས་འཚབ་བྱུང་རེད། གང་ཡིན་ཟེར་ན་ང་ཚོ་གཅིག་པོ་མ་རེད། ང་ཚོའི་གི་འདི་ནང་ལ་མི་མང་ཡོད་རེད། ཨ་ནི་ཁོ་རང་རྣམ་པ་གིས་པར་དེ་འདྲ་བརྒྱབ་ནས་ཨ་ནི་ཕ་གི་ལ་གནང་འདུག་སྟེ། ཡིན་ནའི་འདི་སྔོན་ལ་ང་ཚོའི་ཚོགས་ཁང་ནང་ལོགས་ལ་ཨ་ནི་ང་ཚོ་རྒྱུན་ལས་བྱས་མྱོང་མགྱོགས། རྟག་པར་ཞིག་མཛད་སྒོ་དང་ག་དུས་ཡིན་ན་ང་ཚོ་ཡོང་བསྡད་ཡོད་ཙང་ང་ཚོ་འདི་ནང་ལོགས་ལ་ཨ་ནི་camera བད་ཁོ་ར་ཡོད་པ་ང་ཚོ་ཧ་གོ་གི་རེད་བ། ཨ་ནི་འདི་བྱས་ཞིག་ད་ན་ཁོ་རང་རྣམ་པ་གིས་འདི་ཚང་མ་ལ་ཕ་གི་ལ་ཁ་ཚ་precinct ལ་གནང་ནས་ཨ་ནི་ང་ཚོ་གི་ཨིན་འདྲས་བྱས་ཤག་ལབ། ད་ང་ཚོ་སེམས་འཚབ་སྐྱེས། སེམས་འཚབ་སྐྱེས་ད་ང་ཚོ་སོ་སོའི་གི་སེམས་འཚབ་གཅིག་པོ་མ་རེད། ད་ང་ཚོ་མི་མང་ལ་སེམས་འཚབ་སྐྱེས་རེད་བ། མི་མང་ལ་སེམས་འཚབ་སྐྱེས་བྱེད་དུས་ཨ་ནི་དེ་རིང་འདི་ལ་no sound རེད་དེ། ཨ་ལས་ལགས་སེ། ཨ་ནི་ད་སྐད་མི་འདུག་ནི་གསུང་རོགས་གནང་རོགས། ཨ་ནི་འདུག་བྱེད་དུས་ནས་ད་ང་ཚོ་སེམས་འཚབ་རེ་ཞིག་སྐྱེས་བྱེད་དུས་ནས་ཨ་ནི་དེ་རིང་འདི་ལ་ང་ཚོ་གི་ཚོགས་གཞོན་བྱས། ཨ་ནི་ང་ཚོ་གི་ད་ལྟ་དེ་དྲུང་གཞོན་བྱས། ཨ་ནི་ང་ཚོའི་གི་ད་ལྟ་དེ་དངུལ་གཉེར་ཁོ་རང་རྣམ་པ་གསུམ་ཨ་ནི་འདུག་བྱས་ནས་ཆུ་གི་ན་དེ་ཡ་མ་དེ་ག་ས་ང་ཚོ་གི་police station ལ་ཐད་བྱས་རེད། ད་ང་precinct ཞུགས་མེད། ཁ་ཤས་ཀྱི་ཧ་གོ་མི་འདུག police station ལ་ཐད་ནས་གནང་བ་རེད། ཡིན་པ་ཡིན་ན་ད་ངོ་དེབ་ནང་ལོགས་ད་ག་ས་ག་ལ་ད་ནོར་བུ་ལྷ་མོ་ལབ་དུས་ནས་ཨ་ནི་འདི་ནང་ནས་ངས་འགན་ཅིག་ཁུར་དེ་རེད། ང་ཚོགས་གཙོ་གི་མིང་ཅིག་གི་དེར་སེམས་པ་རྩ་བ་རང་ནས་བཟོད་མ་སོང་། ཨ་ནི་ད་ལོ་དེ་ལ་ལྷན་རྒྱས་ཕལ་ཆེར་མཁྱེན་གྱི་རེད། ད་ང་བསྐྱར་དུ་ཞུ་ནས་ཁྱད་པར་མི་འདུག་ག་ཅེ་ང་རང་སྒེར་གྱི་སྐད་ཆ་ཡིན་ནའི་རེད་བ། ངས་ཀྱི་བུ་གྲོངས་ཡིན་ན་བྱེད་དུས་ནས་ང་གུང་སེང་ཡོད་མ་རེད། ཡིན་པ་ཡིན་ན་ནང་ལ་བད་ཁོ་ར་ག་ས་ལས་ཀ་ལ་བད་ཁོ་ར་ཁ་པར་ནང་ལ་བསྡད་དེ་དུས་ནས་ཨ་ནི་ངས་ཀྱི་འགོ་ཁྲིད་ཀྱི་ད་ག་རེ་བྱས་སོང་ཟེར་ན་ཨ་ནི་ང་དེ་ལ་ཅིག་ནང་གི་དོན་དག་ལ་ཛ་དྲག་ར་ཞིག་འདུག་དོན་དག་ར་བཤད་ཡིན། ཨ་ནི་དགོངས་པ་ཞུས་ནས་ལམ་སང་ཁོ་ར་ལས་ཀ་གཡུག་བཞག་ནས་ཨ་ནི་ང་ཚོ་ཚང་མ་ལ་བད་ཁོ་ར་ཕ་གིའི་police station ལ་ཕྱིན་པ་ཡིན། ཨ་ནི་ཕ་གི་ལ་འགྲོ་དུས་ཨ་ནི་ད་ལྟ་དེ་ཁོ་རང་རྣམ་པ་འདི་ག་རེ་ཟ་བོད་རིགས་སྤྱི་མཐུན་ཚོགས་རྒྱུན་ལས་རྣམ་པ་ཡི་ཕེབས་ཤག་ཨ་ནི་འདི་བྱས་བྱས་ལ་ང་ཚོས་ཀྱི་ཕ་གི་ལ་ད་police ཁོ་ཚོས་འདི་སྐབས་དེ་ལ་ཨ་ནི་དེ་community affairs ལབ་ཀྱི་འདུག་ད་དེ་ལ་གཡས་གཡོན་ལ་ལྟ་རྟོག་བྱེད་རེད་དུས་ཙང་community affairs ཟེར་རོ། ད་ཁོ་རང་རྣམ་པ་གཞན་དག་ཅིག་ལ་ཕེབས་དགོས་འདུག་རོ། ཨ་ནི་འདི་རྗེས་ལ་ཨ་ནི་ཁོ་རང་གིས་ང་ཚོ་ལ་ལན་སྐྱེལ་གྱི་ཡིན་ས། ད་ང་ཚོས་གཞན་དག་གས་བྱེད་ཡ་མི་འདུག་ད་ཡིག་ཆ་དང་ཨིན་ད་ཚང་མ་ལ་ག་རེ་ཅིག་བསྟན་ཡ་ད་ཅིག་ཡོད་ར། ང་ཚོ་གི་ཡར་མར་འབྲེལ་བ་བྱེད་རྒྱུ་email དང་དེ་ཚོ་ཚང་མ་ལ་ཡར་མར་DigiPlus ཅིག་ཡོད་ར། ཨིན་ད་copy དེ་བཟོས་བྱས་Jackson གཡས་གཡོན་དེ་བ་དེ་དེ་བྱས་ནས་བྱས་དུས་ཨ་ནི་ང་ཚོ་ཞུ་བ་ལ་ཡང་བསྐྱར་དུ་ཅིག་police station ལ་བཅར་བ་ཡིན། བཅར་དུས་ཨ་ནི་ཁོ་རང་རྣམ་པ་གི་པར་ཚང་མ་འདུག་ཨ་ནི་ང་ཚོས་གི་ད་ལོ་རྒྱུས་ཅིག་ཞུས་ཡིན། ཨིན་ད་འདི་རེད། ཨ་ནི་ང་ཚོ་ས་གནས་འདི་ནང་ལ་ཨ་ནི་དེ་ག་ས་བོད་ཀྱི་བུད་མེད་ལྷན་ཚོགས་གཉིས་ཆགས་དུས་ཨ་ནི་འདུག་སུ་ཤག་ངས་ཁྱེད་རང་རྣམ་པ་ཚང་མ་ལ་ལོ་རྒྱུས་ཞུ་གི་མེད། ང་ཚོ་police ད་ལོ་རྒྱུས་མ་ཞུ་རུང་ཤི་རེད་ཞུ་ར། ད་ལྟ་བར་དུ་ང་ཚོ་གི་སེམས་པ་ནང་ལ་ར་ད་བོད་པ་གི་བོད་པ་ལ་ཅིག་ག་ལབ་དགོས་རེད། police report བྱེད་མི་དགོས་བྱུང་ན། ཨ་ནི་ང་ཚོ་ཁྲིམས་ཁང་ལ་སྐྱེལ་མི་དགོས་བྱུང་ན་ར། ད་དངོས་གནས་དྲང་བྱས་ན་ཕ་ཇོ་ཆོས་ཀྱི་ཁྲིམས་ཁང་སྐྱེལ་ཡིན་ཟེར་ན་ཚིག་ཐག་མཐོ་པོ་བྱས་ནས། ཨ་ནི་གསུངས་ཏེ་ང་ཚོས་ཀྱི་ད་ཁྲིམས་རྩོད་པ་གྲ་སྒྲིག་བྱས་པ་དེ་ཁྲིམས་ཁང་ལ་འགྲོ་མི་དགོས་བྱུང་ན་བསམ་ནས་ང་ཚོས་ཀྱི་བོད་པ་གི་བོད་པ་ལ་བསམ་བློ་བཏང་གི་ཡིན། མ་གཞི་ལུང་པ་དེ་ན་ཞེད་པ་རྩ་བ་རང་ནས་མེད། གང་ཡིན་ཟེར་ན་ཁྲིམས་ཁང་ནང་ལ་སུ་འགྲོ་བའི་འགྲོ་སོ་སོ་སོ་མི་རེ་ངོ་རེ་ག་འདྲས་ལུང་པ་དེ་ན་སླེབས་པས་ག་རེ་བྱས་པས་འདི་ཚང་མ་ལ་ཐུགས་བསམ་བཞེས་རོགས་གནང་། ང་འདི་དངོས་གནས་དྲང་གནས་ཞུ་འདོད་ཅིག་བྱུང་སོང་། འདི་མཉམ་པོ་ལ་ད་ང་ཚོ་ཕ་གི་ལ་police ལ་འགྲོ་དུས་ནས་ང་ཚོས་ཀྱི་ལོ་རྒྱུས་བཤད་དུས་ནས་འདི་ཁོང་ཚོས་ཀྱི་trespassing ཡང་བརྩི་གི་མི་འདུག་ད་ཁོང་ཚོས་ཀྱི་ད་ལྟ་དེ་ལ་police ཚོས་ཀྱི་གལ་ཆེ་ཤོས་དེ་ག་རེ་ལ་ལྟ་གི་འདུག་ལབ་ན་criminal act། རྡུང་རེས་དང་བསད་རེས་གཏུབ་རེས་ག་རེ་བྱེད་ད་སྡུག་པ་ཅིག་བྱུང་བ་ཡིན་ན་མ་གཞི་དེ་འདྲའི་འདྲ་བོ་ཅིག་ར། ང་ཚོའི་གི་ནང་ཁུལ་གྱི་རྩོད་པ་འདྲ་བོ་ཞིག་དང་རྒྱ་གར་སྐད་མ་སོང་ནས་ཨ་ནི་ཏུ་ཏུ་མེ་མེ་ལབ་ཡ་ཞིག་འདུག་ཨ། འོ་དེ་འདྲའི་འདྲ་བོ་ཞིག་ལ་ཁོ་རང་ཚོ་གི་རྩ་བ་རང་ནས་བརྩི་བཀུར་གནང་གི་མི་འདུག་ར། ཨ་ནི་འདི་ཞག་ཏུ་ཞོར་ལ་ང་ཚོའི་གི་ད་དྲི་བ་གཞན་དག་ད་ཨིན་འདྲ་འདྲ་བོ་ཅིག་དྲིས་ཡིན་ད་བྱས་པ་ཡིན། ད་ཕ་གིར་བཅར་བའི་ཞོར་ལ་དེ་འདྲ་བྱེད་དུས་ནས་མཐའ་མའི་ཐག་གཅོད་དེ་ལ་ག་རེ་རེད་འདུག་ཞུས་པ་ཡིན་ན་ར། ང་ཚོའི་གི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རྣམ་པ་ཚོ་ལ་བསྐྱར་དུ་འབོད་སྐུལ་ཞུ་ཡིན། ཁ་སང་ཧོབ་ཏོ་གོ་ད་ང་ཚོ་བཅར་གྱི་ཡིན་གསུངས་དུས་ནས་ཞུས་དུས་ནས་ཨ་ནི་ཁྱེད་རང་རྣམ་པ་ཕེབས་མ་ཐུབ་པ་དེ་ཐུགས་ཁག་མེད། ད་དེ་རིང་འདི་ལ་ཚང་མ་ལ་ལས་ཀ་ཡིན་དུས་ནས་ཧོབ་ཏོ་གོ་ད་ཤོད་ལ་ད་ང་ཚོ་ཚང་མ་བཅར་ཐུབ་ཙང་ཁྱེད་རང་རྣམ་པ་ཕེབས་ཐུབ་པས། ཕེབས་མ་ཐུབ་པ་རྒྱུ་མཚན་ཅི་ཡོད་མ་རེད། ག་ཅི་ལབ་ན་བོད་རིགས་སྤྱི་མཐུན་ཚོགས་པ་དེ་རྒྱུན་ལས་ཚོ་སུ་རེད་ལབ་ན་མི་མང་གིས་བསྐོས་པའི་རྒྱུན་ལས་ཅིག་རེད། མི་མང་གིས་དེ་འདྲ་ཟེར་རེད་མ་གཞི། མང་ང་བེད་ཁོ་ར་དཀོན་མཆོག་དུམ་བུ་བཏང་ཡ་ད་ཨིན་འདྲ་ལ་རྩ་བ་རང་མ་རེད་བ། དེའི་ཆེད་དུ་ན་ཨ་ནི་ཁོ་རང་རྣམ་པ་བེད་ཁོ་ར་ད་ཕེབས་ཐུབ་ས་མ་རེད་གསུངས་སོང་། ཨ་ནི་ང་ཚོའི་རྒྱུན་ལས་ཚང་མ་ལོ་ད་ཁ་ས་དགོངས་དག་མི་མང་ཚང་མ་ལོ་ག་རེ་ཡིན་ནའི་མེད་ནའི་ཕེབས་ཀྱི་ཡིན་གསུངས་ཚར་བའི་ཞུ་བ་ལ་ང་ཚོའི་གི་ཕྱི་ནས་རྒྱག་ཡ་གི་སྐད་ཆ་ཁོ་ར་མི་འདུག་རེད་བ། ད་ངས་ག་རེ་ཞུ་འདོད་ཅིག་བྱུང་སོང་ལབ་ན། ད་ང་ཚོ་དེ་ལ་བཅར་བྱས་རེད་བ། ཨ་ནི་ཞུས། ཨ་ནི་མ་ཚད་པའི་ང་ཚོ་བེད་ཁོ་ར་police station ལ་འགྲོ་ག་རེ་བྱེད་ག་བྱས། ཁོ་གས་ཀུ་ཅི་དོན་དག་ཟེར་ཞིག་སྒྲུབ་ཡ་གས་མི་འདུག་ཨ་ནི་དེ་རིང་དེ་ལ་ད་ང་ཚོ་ཚིག་ཐག་མཐོ་པོ་ཐོག་ནས་ང་ཚོ་རང་གི་ཁྲིམས་ཁང་ལ་བཅར་གི་ཡིན་ཟེར་ཅིག་ཞུ་འདོད་བྱུང་སོང་། ལྷན་རྒྱས་ཚང་མ་ལོ་ལ་ར། ད་འདི་ཡང་ང་ཚོའི་གི་འདི་འདུག་ཅིག་ག་ལབ་དགོས་རེད། ལུང་པ་འདི་ནང་ལ་འབོར་ཤ་རྩ་བ་རང་འགྲོ་གི་མ་རེད་ད། ག་ཅི་ན་ཁྲིམས་ཁང་ལ་འགྲོ་དུས་ཨ་ནི་ཡང་ཨོ། he said, she said. ང་ཚོ་སྔོན་མ་རྒྱུན་ལས་ཨ་ནི་15་དང་16་དུ་མ་འགྲིག་པ་བྱས་ཨ་ནི་གང་འཚམ་ནས་17་ཡར་བླངས་རེད། ཨ་ནི་དེ་འདྲའི་གཙང་མ་ལ་ང་ཚོ་ཁྲིམས་རྩོད་པ་ཐུག་ཚར། ལོ་རྒྱུས་སུ་གང་ཅིག་ཉན་ནས་མི་འདུག་དྲང་པོ་ཞུ་དགོས་ར། ཁྱེད་ཚོ་ལ་ར། ག་རེ་ཡིན་ན་ང་ཚོ་དཔང་རྟགས་བསྟན་དགོས་འདུག་ར། ག་རེ་བྱས་ཡོད་མེད། འདི་བྱས་ཅི་དང་ད་501c3་ར། ད་འདིའི་རྗེས་ལ་ག་རེ་བྱས་ལ། ང་དེ་ལ་དངུལ་ཁང་ལས་ཀ་བྱེད་ས་རོབ་ཞིག་ངས་ཧ་གོ་ཡོད། ཁ་ཆེ་ང་དངུལ་ཁང་གི་ད་bank account་ཕྱེ་དགོས་ར། བྱས་ཙང་ངས་ཀྱི་ད་non for profit organization ག་འདྲས་ལས་ཀ་བྱེད་ཀྱི་མེད། ཡིན་ན་ཞིབ་ཚགས་པོ་ངས་ཤེས་ཀྱི་ཡོད་མ་རེད། ཁ་ཆེ་ང་འདི་ང་ཁྲིམས་རྩོད་པ་མ་རེད་བ། ཡིན་པ་ད་རྙོག་གླེང་བྱུང་ཚར་བ་ཞིག་ཨ་ནི་ཞིབ་ཚགས་པོ་ཅིག་ཏོག་ཙམ་ཀློག་རྒྱུ་རེད་ཤག་ར་བ། བྱས་ཙང་non for profit organization ར་སུ་ཡིན་ནའི་ར། མི་ལ་ཡང་ཡང་དབྱེ་བ་བྱེད་ཡ་སོགས་པ། ཡང་ཆབ་སྲིད་ཀྱི་ཐོག་ནས་ཇུས་གཏོགས་བྱེད་ཡ་སོགས་པ། དེ་འདྲས་བྱས་ན་འདིའི་གི་དེབ་སྐྱེལ་དེ་གཞུང་གིས་འཕྲོག་གི་འདུག་ད། ང་དེ་དངོས་གནས་དྲང་གནས་གསལ་པོ་ཅིག་ཞུ་འདོད་དུ་བྱུང་ས། ག་ཅེ་ང་ཚོ་ཚང་མ་བོད་པ་རེད། ཁྱེད་རྣམ་པ་སེ་ནེ་དེ་ཚོ་བོད་པ་རེད། བོད་རིགས་སྤྱི་མཐུན་ཚོགས་པ་བོད་པ་རེད། ཕར་ཕྱོགས་ཀྱི་བུ་མོ་ཚོགས་པ་དེ་ཚོ་བོད་པ་རེད། ཚང་མ་བོད་པ་རེད་རོ། འདིའི་ཆེད་དུ་ནི་ག་རེ་ལས་ཀ་བྱས་པ་ཡིན་རོ། ང་ཚོ་ཚང་མ་ལ་གཟབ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 ་བྱེད་དགོས་འདུག་ཨ་ནི་འདིའི་ངང་ལ་ལྟེ་བ་དེ་ཁོ་རང་རྣམ་པས་ཀྱི་ད་ལྟ་ཧོབ་ཏ་གོ་ད་ཐག་གཅོད་གནང་ཡ་དེ་ག་རེ་ལབ་ན། ཐུགས་རྗེ་གནང་། ཧོབ་ཏ་གོ་ད་ཐག་གཅོད་གནང་ཡ་དེ་རྒྱུ་མཚན་དེ་ག་རེ་ལབ་ན། Christmas Eve གི་དོན་དག་རེད། ཨ་ནི་འདིའི་ཆེད་དུ་ནས་ད་ང་ཚོ་ག་ས་Christmas Eve ལ་ཨ་ནི་ཁྱེད་རང་རྣམ་པ་གིས་དེ་ལ་ཨ་ནི་ཀོ་རན་ཅིན་པུ་ལིས་སུ་སྐད་བཏང་པ་ཡིན་ན་ག་རེ་གནང་པ་ཡིན་ན་ཁྱེད་རང་རྣམ་པ་དེ་ལ་བཏང་ནས་ཨ་ནི་དངོས་གནས་དྲང་གནས་ཁྱེད་རང་ཚོ་བདེན་མཐའ་གསལ་སོང་། དེ་ལ་བེད་ཁོ་ར་ལུང་པ་དེ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་བོད་པ་ཚང་མ་ལ་གཅིག་སྒྲིལ་ཞུ་བཟོས་ཡིན། ཨ་ནི་བསམ་ཐོག་བསམ་བཞེས་པ་ཡིན་ན། བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་དང་ཨ་ནི་ཕར་ཕྱོགས་ཀྱི་བུད་མེད་ཚོགས་པ་གི་རྒྱུན་ལས་ཚང་མ་ལོ་སྤྲོ་པོ་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན་ད་རོ། ཁྱེད་རང་ཚང་མ་ལ་ཨ་ནི་ང་ཚོ་ལ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་རྒྱུན་ལས་ཀྱི་གཉིས་ཀ་ལོ་ལ་ང་ཚོ་སྤྲད་ཀྱི་མེད་ས་ཚ་ང་ཚོ་ཚོགས་ཁང་ཅིག་གླ་ཚར། ཨ་ནི་ཕ་གི་ལ་མི་མང་སུ་ག་པར་ཕེབས་ཡིན་ན་ཁྱེད་རང་ཚང་མ་ལོ་འདོད་པ་གནང་རོགས་གནང་། དྲང་བདེན་གྱི་ཐོག་ནས་ཐོག་བསམ་བཞེས་ནས། རྩ་བ་རང་ནས་ང་ཚོ་ཕྱོགས་གཅིག་རྩ་བ་རང་ནས་ཞུ་གི་མེད་རོ། ཁྱེད་རང་རྣམ་པ་སོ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 འི་བསམ་བློ་བཏང་ན་རོ། ང་ཚོ་སྤྱི་པ་ལ་སུ་ཕན་ཐོགས་ཀྱི་འདུག་རོ། ང་ཚོའི་གི་དངོས་གནས་དྲང་གནས་ཀྱི་སྤྱི་ཡོངས་དོན་དག་ལ་ཅིག་དོན་དགོས་བྱུང་ན་སུ་ཡོང་གི་འདུག་རོ། ད་ངས་ཡིག་ཆ་དེ་ནི་ཤེས་ཀྱི་མེད། ཁ་ཆེ་སུ་གང་ཆེ་ང་ཚོ་སུ་གང་ཆེ་ཁྲིམས་རྩོད་པ་མ་རེད། ཡིག་ཆ་བསྟན་དགོས་ས་དེ་ལ་ང་ཚོ་བསྟན་གྱི། སུ་གང་ཆེ་ལ་བསྟན་དགོས་མེད། ཁྱེད་རང་ཚོ་ལ་བསྟན་དགོས་མེད། དང་པོ་དེ་ལ་ང་ཚོ་སྤྱི་ཟླ་དང་པོ་ལ་ཚང་མ་ལ་བསྟན་དགོས་བསམ་ས། ག་ཅི་ལབ་ན་བོད་རིགས་སྤྱི་མཐུན་ཚོགས་པ་དེ་ང་ཚོ་ག་དུས་ནས་ང་ཚོ་གི་སོ་སོ་གི་umbrella organization བརྩི་དགོས། ད་ཁྱེད་རང་ལ་བསྟན་གྱི་མེད། ཁྱེད་རང་ཚོ་ང་ཚོ་ཁྲིམས་རྩོད་པ་མ་རེད། ཁྱེད་རང་ཚོ་ང་ཚོ་དཔོན་པོ་མ་རེད། ཚིག་ཐག་མཐོ་པོ་ཐོག་ནས་ཡིན་ད། ཁྱེད་རང་ཚོ་སུ་རེད་ལབ་ན་རོ། དངོས་གནས་དྲང་གནས། ཁྱེད་རང་ཚོ་སུ་རེད་ལབ་ན་ང་ཚོའི་དཀྱིལ་ནས་བདམས་སྐྱོ་རེད། ག་རེ་བཞིན་བདམས་ཡོད་རེད་ལབ་ན་ལོ་གཉིས་རིང་ག་ས་གནས་དེ་གའི་བོད་པ་ཚང་མ་ལོ་གི་བདེན་མཐའ་གསལ་ཡ་ཆེད་དུ་ད་ང་ཚོ་ཚང་མ་ལོ་ལྟ་རྟོག་བྱས། ལྷག་པར་དུ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་འདི་ལྟ་རྟོག་བྱས་ནས་ཨིན་སྐད་ཐོག་ནས་caretaker ཟེར། རྒྱ་གར་ཐོག་ནས་chowkidar ཟེར་རོ། ད་དེ་འདྲས་ཅིག་ཞུ་འདོད་བྱུང་སོང་རོ། ལྷན་རྒྱས་ཚང་མ་ལོ། འདིའི་ཆེད་དུ་ནས་ཁྱེད་རང་རྣམ་པ་ཚང་མ་ལོ་ཁྲིམས་རྩོད་པ་ཐོན་ཡིན་བསམ་ན་ག་ས་ག་ནས་ཨིན་འདྲས་འདྲ་བོ་ཞིག་རེད་ཤག་ང་དངོས་གནས་དྲང་གནས་ཡིན་རོ། སྔོན་མ་འདི་བ་ལ་ད་ལྟ་དེ་བསོད་ནམས་དབང་འདུས་ལགས་ཐེངས་མ་གཅིག་གསུངས་སོང་། ལུང་པ་འདི་ནང་ལ་ཧོབ་ཏོག་ཏོ་ལོ་གཅིག་ནང་ལ་ཁྲིམས་རྩོད་པ་ཆགས་ཀྱི་འདུག་ཨ་ནི་བར་དུ་ཨེམ་ཆི་ཆགས་ཀྱི་འདུག་སྨན་པ་ཆགས་ཀྱི་འདུག་ལ། ད་དེ་བདེན་པ་རེད་ཤག་ཚང་མ་ལོ་ཧོབ་ཏོག་ཏོ་ཨིན་འདྲས་འདྲ་བོ་ཞིག་ཆགས་འགྲོ་གི་འདུག་བ། འདིའི་ཆེད་དུ་ཨ་ནི་ལྷན་རྒྱས་ཚང་མ་ལོ་ད་ང་ཚོ་གང་ཡོད་ཡོད་ཅིག་འདི་བྱེད་ཀྱི་ཡིན། གང་ཟེར་རེ་ཁོ། སྤྱི་པའི་གི་དོན་དག་ལ། སྤྱི་ཚོགས་དོན་དག་ལ། ཨ་ནི་ང་ཚོའི་གི་ཚོགས་ཁང་དོན་དག་ལ། གང་ཐུབ་ཐུབ་ཅིག་ང་ཚོ་གཅིག་སྒྲིལ་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་གཅིག་སྒྲིལ་བཟོས་མ་ཐུབ་པ་ཡིན་ན་ང་ཚོ་ས་གནས་འདི་གི་བོད་ཀྱི་བུད་མེད་ལྷན་ཚོགས་དེ་བ་ལ་གཅིག་བསྟན་ན་ད། ཨ་ནི་མི་མང་ཚང་མ་ལོ་ལ་ཨ་ནི་ཁོ་རང་ང་ཚོ་རྩིས་པ། དེ། ཀུན་བཟང་བུ་ལགས་བྱས། ང་ཚོའི་དྲུང་གཞོན་ཡེ་ཤེས་ཆོས་ལགས་བྱས། ཨ་ནི་ང་ཚོའི་གི་ཚོགས་གཞོན་ཆོས་སྐྱིད་ལགས་བྱས། ཨ་ནི་དེ་ང་ཚོའི་གི་བུད་མེད་འགྲན་བསྡུར་བ། ད་ང་ཚོ་དམིགས་བསལ་ད་ལོ་ཅིག་position བཟོས་རེད། ག་ཅི་ན་ང་ཚོ་བུད་མེད་ཚོགས་པ་ཡིན་ལ་གོ་ར། ཨ་ནི་འདི་བྱས་སྒྲོལ་དཀར་ལྷ་མོ་ལགས་ཁོ་རང་བྱས། ཁོ་རང་དབུས་ལ་བཅར་ནས་དབུས་ཀྱི་ང་ཚོ་དེ་ཡོང་ནས་ཨ་ནི་ཚང་མ་ལ་ID གཅིག་པ་བཟོས་ནས་ཨ་ནི་ང་ཚོ་18་ཡར་བླང་གི་ཡིན་ཟེར་ཡ་ལ་ང་ཚོ་གི་སྒུག་བསྡད་དོ། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་བར་ལ་ཨ་ནི་འཚང་ཁ་བསྐྱོན་པ་ཡིན་ནའི་འདྲ། ཡང་སྒང་ནས་གནོན་ཤུགས་དང་ཨིན་འདྲ་ལས་ན་འདི་ང་ཚོ་ཧ་གོ་གི་མེད་རེད་བ། འདིའི་ཆེད་དུ་ཨ་ནི་ཁོ་རང་རྣམ་པ་ཨིན་འདྲ་ཟེར་ཞིག་ཐག་གཅོད་གནང་བ་རེད། ང་ཚོ་དྲུང་ཆེ་ད་ལྟ་བཀའ་ཟུར་ལགས་བྱས། ང་ཚོ་གི་ད་ལྟ་དངུལ་གཉེར་འཕྲིན་ལས་ཆོས་སྒྲོན་ལགས་བྱས། ཨ་ནི་དེ་ཚེ་དབང་ལགས་ང་ཚོ་མི་མང་གྲོས་བསྡུར་བ་བྱས། ཨ་ནི་ད་ལྟ་པ་སངས་མཚམས་གཅོད་ལགས་དང་ཁ་ཤས་ཤིག་ཕྱག་ལས་དེ་ཕྱིན་ཕེབས་ཐུབ་མ་སོང་། ང་ཚོ་ཚང་མ་ལོ་ད་ལྟ་ས་གནས་དེ་གི་བོད་ཀྱི་བུད་མེད་ལྷན་ཚོགས་སྐབས་17་མི་མང་གིས་བསྐོས་བཞག་པ་དང་། ཨ་ནི་དེའི་གོང་མ་ཁོ་ག་ས་ད་previous ཞུ་དགོས་ར། སྔོན་མ་གི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གི་དང་ཚོགས་པ་ཆེ་ཁག་གི་གྲོས་ཆོད་ཀྱི་གཞི་བཟུང་མི་མང་མང་མོས་ཀྱི་ཐག་གཅོད་གནང་རྒྱུ་དང་འོས་འཕེན་རྒྱུ་ང་ཚོ་རྒྱུན་ལས་ཡིན། ཨ་ནི་ད་ལྟ་དེ་ལ་ས་གནས་འདི་ནང་ལོགས་ལ་ཨ་ནི་དབུས་ཕེབས་ནས་ཚང་མ་ལ་བདེན་མཐའ་གསལ་ནས་གཉིད་མ་ཆག་བར་དུ་ང་ཚོས་བེད་སྐོར་ཞབས་ཕྱི་ཞུ་བཞིན་པ་དེ་ཡིན། རྒྱབ་སྐྱོར་གནང་ནས་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་གནང་། ད་རྒྱབ་སྐྱོར་ལ་ད་ཚོགས་ཁང་དེ་ལ་མི་ཚང་མ་རྒྱབ་སྐྱོར་ད་ངེད་ཀྱི་ས་གནས་དེ་གི་བོད་ཀྱི་བུད་མེད་ལྷན་ཚོགས་ལ་བར་ད་ཨ་ནི་དེ་ལ་འོས་འཕེན་ག་ཕེབས་རོགས་གནང་། ང་ཚོས་ཀྱི་འདི་ནང་ལ་17་ནང་ལོགས་ལ་ང་ཚོས་18་ལངས་ཀྱི་ཨ་ནི་ལུང་པ་དེ་རང་གཉིས་ཀྱི་འགྲོ་རྒྱུ་རེད། འདི་མ་གཞི་ང་རྩ་བ་རང་ནས་ཞུ་ཡ་མི་འདུག་ཧ་ལས་པ་གི་ང་ཚོས་ཐབས་ཤེས་བྱས་པ་ཡིན། ཁྱེད་རང་རྣམ་པ་ལྔ་གནང་ང་ཚོ་དྲུག་བྱས། འོ་ན་ཁྱེད་རང་རྣམ་པ་དྲུག་གནང་ང་ཚོ་ལྔ་བྱས་གོ། ལྔ་བྱས་ནས་དེ་ཚོགས་གཙོ་བྱས་ན་འགྲིག་གི་རེད། གཞན་དག་ཚོགས་གཙོ་ཚོགས་གཞོན་བཟོས་ནས་མཉམ་པོ་ལས་ཀ་བྱེད་གོ། ལོ་གཅིག་གཅིག་བྱེད་གོ། ལོ་གཉིས་གཉིས་བྱེད་གོ། འོ་ད་ཡིན་ན་ང་ཚོས་ཀྱི་དངོས་གནས་དྲང་གནས་ཀྱི་གཅིག་སྒྲིལ་བཟོ་ཡ་གི་ཐབས་ཤེས་གང་ཡོད་ཡོད་བྱེད། འདི་ངས་ལྷན་རྒྱས་ཚང་མ་ལོ་ལ་ཞུ་གི་ཡོད་ད་ར། དེ་སི་སི་ནང་ནས་ཚང་མ་ལོ་ལ་ང་ཚོ་ཚང་མ་ལོ་གང་ཡོད་ཡོད་བྱེད། ང་ཚོས་ཐབས་ཤེས་བྱེད་ད། རྒྱུན་ལས་ཆ་ནས་བྱེད་བྱ་ང་ཚོས་མེམ་བར་ཤིབ་ཉི་མ་གཅིག་ང་ཚོ་བཟོས་མེད་ད། གང་ཡིན་ཟེར་ན། སྔོན་མ་དེ་བ་ལ་ད་ལྟ་སྐབས་15་གི་མེམ་བར་ཤིབ་ཀར་དེ་ད་ཁོ་རང་ནས་སྒྲིག་གཞི་གཞིར་བཟུང་འགྲོ་ད་ར། དེ་ནས་སྐབས་16་གི་ཛ་དྲག་གི་གཞིར་བཟུང་བཟོས་པ་རེད། གཉིས་ཆགས་བསྡད་ཡོད་རེད་བ། ད་དབུས་ཕེབས་དུས་ང་ནས་གཅིག་བཟོས་སོང་ན་ང་ཚོས་འདི་བྱེད་ཀྱི་རེད། ཨ་ནི་དབུས་ཀྱི་གསུང་གི་འདུག་ཕ་ཇོ་མཆོག་གིས་ཁོ་རང་ཚོར་ཕྱག་དངུལ་གནང་སོང་། ང་ཚོར་ཕྱག་དངུལ་གནང་ཡ་མེད། ག་ཅི་ང་ཚོས་རྒྱུན་ལས་ཆགས་ཐོག་ནས་ང་ཚོས་རྒྱུན་ལས་ཚང་མ་ལ་གི་སྟོང་ཕྲག་གཅིག་གཅིག་ཨ་ནི་ཡར་བསྡུས་ནས་ང་ཚོས་ཀྱི་མ་རྩ་དེ་བཙུགས་པ་ཡིན། དེའི་གཞིར་བཟུང་གིས་ཨ་ནི་ང་ཚོས་ཀྱི་དཔལ་འབྱོར་བསྡུ་རུབ་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་ཚོ་ལས་འགུལ་སྤེལ་གྱི་ཡིན། ལས་འགུལ་ག་རེ་སྤེལ་གྱི་ལབ་ན་ང་ཚོ་བོད་སྤྱི་ཡོངས་ཀྱི་ལས་འགུལ་སྤེལ་གྱི་ཡིན། དེ་འདྲ་ཅིག་ང་ཚོ་ལྷན་རྒྱས་ཚང་མ་ལོ་ལ་ཡང་སེ་ཡང་སེ་ཐད་གཏོང་བཅར་ཐུབ་ས་མ་རེད། ཨ་ནི་སྐབས་དང་དུས་ནམ་ཟླ་ལ་ཐེངས་མ་གཅིག་དེ་དེ་འདྲ་ཞུ་ནས་དུས་སུ། ད་དེ་རིང་འདི་ལ་ངས་ཁྱེད་ལ་ར་ཞུ་མ་ད་མང་པོ་ཞུ་ཅིག་ད་2019་ནས་ཅིག་འགྲོ་བསྡད་ཐོག་ནས་མང་དག་རུ་ཕྱིན་ནས་ད་ཚང་མ་ལ་ངས་མ་དྲན་པ་ན་ངས་ཁྱེད་ལ་ར་ཞུ་སོང་། རྒྱུན་ལས་རྣམ་པ་ཚོ་གསུང་རོགས་གནང་འབོད་སྐུལ་ཞུ་ཡ་ཆབས་ཅིག་ད་ང་ཚོས་ཀྱི་མི་མང་རྣམ་པ། ཨོ་ད་མི་མང་སྐོར་ང་གཅིག་ཞུ་འདོད་བྱུང་སོང་། ད་ལྟ་ངོ་དེབ་ནང་ལོགས་ལ་ཨེ་འདྲས་གསུང་གི་འདུག་ཨོ་ད་ཕ་གི་ནང་ལོགས་ལ་ཁྱོ་ག་མང་པོ་བཞུགས་སོང་། དེ་མེད་བོད་རིགས་སྤྱི་མཐུན་ཚོགས་པ་གི་རྙོག་གླེང་དང་། འདི་ནང་ན་ང་ཚོ་ཚོགས་ཁང་སྐོར་ལ་འདི་ནི་ཁྱོ་ག་མ་ཡིན་ན་སུ་ཡོང་གི་རེད་ད། མཉམ་པོ་ལ། འདི་ནང་ལ་ཁོ་ཚོ་ཁྱོ་ག་ཚང་མ་ལ་གི་ནང་ལ་བུད་མེད་ཡོད་རེད་ད། དེ་འདྲ་བྱེད་དང་ཁྱེད་རྣམ་པ་ག་རེ་མཆན་བྲིས་གནང་གི་ཡིན་ན་ར། ཐུགས་བསམ་བཞེས་ནས་བྲིས་རོགས་གནང་། ཁྱེད་རྣམ་པ་གི་ཡང་པར་སོ་ནལ་ཨ་ཊེག་རེད་བ། སྒེར་གྱི་ཐོག་ནས་ཁྱེད་བྲིས་ཀྱི་ཡིན་ན་འདི་ལ་རྩིས་མེད་ཡིན། ཨ་ནི་འདི་བྱེད་དང་། ཨ་ནི་སྤྱི་པའི་ཐོག་ནས་ཁྱེད་རྣམ་པ་ཞལ་རས་བསྟན་ནས་ཨ་ནི་ཨེ་འདྲ་ཅིག་དྲི་བ་ཡིན་འདྲ་ཡོད་ན་ང་ཚོ་ག་དུས་ཡིན་ན་ཁྱེད་རྣམ་པ་གི་ལྗགས་ལན་ཕུལ་ཆོག་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ང་ཚོ་མི་མང་ཡིན་འདྲ་གསུང་ནས་ཡིན་འདྲ་ང་ཚོ་དེ་མི་མང་ལ་གོ་སྐབས་ཕུལ་གི་ཡིན་ཞུ་ཡ་ཡིན། ཨ་ནི་ངས་ཁྱེད་ཆེད་སེམས་གཅིག་གསུང་དང་། ཨ་ནི་ལགས་སེ། ཨ་ནི་སྒྲོལ་དཀར་ལྷ་མོ་ལགས་གསུང་རོགས་གནང་། ད་སྐར་མ་གཅིག་ཞུ་ཨ་འདི་ཉན། ཨོ་ཡ་ཐུགས་རྗེ་ཆེ། འདི་ཚོགས་ཁང་འདི་སང་ཉིན་ད་ཁོ་ཚོ་མཐའ་གཅིག་ཡིན་གཅིག་ཡིན་ལབ་ནས་ད་སང་ཉིན་གཟའ་པ་སངས་ལ་གཅིག་ཡིན་ལབ་གོ་ར། ད་གནངས་ཉིན་ཁ་དེ་Christmas Eve ར། ཨ་ནི་ང་ཚོ་བི་ཟི་ཆགས་ཁོ་ཚོ་བི་ཟི་ཆགས་ཀྱི་རེད་བསམ་ནས་ད་པི་ལན་ཁོ་འདི་རེད་འདུག་བ་ཁོ་ཚོ་གི། འདི་ནང་ལ་གལ་སྲིད་ཁོ་ཚོ་གི་ཐུགས་སྤྲོ་བཏང་སོང་ན། ཁོ་ཚོ་གི་དེ་ལ་མཚན་ཚོགས་བཙུགས་སོང་ན་ང་ཚོ་ལ་ཐོབ་ཐང་འདྲ་འདྲ་དགོས། ང་ཚོའི་ཚོགས་ཁང་དེ་ལ་འདི་ཁ་སེ་ཐུགས་སྤྲོ་བཏང་གི་ཡིན། འདི་སའིན་བྱས་ནས་སྤྲད་རོགས་གྱིས། མེད་ན་ཨ་ནི་ད་ང་ཚོ་ཁ་ཐུག་ས་གཅིག་ལ་ཐུག་ས་རེད་བསམ་གི་ང་དྲན་གྱི་འདུག་ཨ་ནི་ག་རེ་བྱེད་དགོས་ཐུག་ན་ཁྱོད་རང་ཚོ་ག་རེ་བྱེད། ད་སྡིག་ཤག་ཞེ་པོ་ཅིག་ཕབ་སོང་། ཨ་ནི་ད་ག་རེ་འཁྱེར་ཡོང་གི་ན་ཁྲིམས་ག་པར་བཅད་གི་ན་བཅད་རོགས་གྱིས། ང་ཚོ་ཡོང་ཤག་ཤག་ཡིན། ད་གཞན་པ་སུ་གཅིག་མ་ཡོང་ན་ང་རང་གཅིག་པུ་ཡོང་ཆོག་ཨ་ནི་ང་ཚོ་ཧ་གོ་ཡོད་བ། བེག་གྷ་རའུན་ཌ་ང་ཚོ་ག་འདྲས་ག་འདྲས་ཡིན་པ། ཨོ་དེ་ག་ཚོད་དེ་དགོས་བྱུང་ན་སྔས་མ་གཅིག་གིས་ལབ་རེད་ཟེར་བ། ང་ཌི་པོར་ཊེ་ཤན་བཏང་དང་ངས་གནམ་གྲུ་12་ཁྲིད་འགྲོ་དགོས་ལབ་རེད་ཟེར་བ་ཡིན་ད། ད་ག་འདྲ་མ་འདྲ་ང་ཚོ་པོ་ལིས་སི་ཊེ་ཤན་དེ་ཐོག་ནས་ཁོ་ཚོས་ག་རེ་གཅིག་གསུངས་སོང་ན། ཁོ་ཚོ་གང་ག་ལ་གཞས་བཞག་ས་ཁ་ཅིག་ལ་ན་ང་ཚོས་གི་ད་ཡིག་ཐོག་ནས་ཡར་མར་བཏང་དོ་བ་ནས། ཨ་ནི་matters could get from bad to worse ལབ་ངས་བྲིས་རོ། And you have to bear the consequences ལབ་དོ་ཨ་ནི། ཨ་ནི་ངས་པོ་ལིས་དེ་དངོས་གནས་དྲང་གནས་བྱས་ན་གད་མོ་ཤོར་སོང་། ཁ་ཅིག་ལ་ངས་ལབ་ཡོད་རོ། ད་ང་ཚོས་གི་ཁྱེད་རང་ཚོ་ལ་དེ་རིང་རྡུང་རེད་སང་ཉིན་བསད་ཀྱི་ཡིན་ལབ་ཡོད་མ་རེད། ང་ཚོ་matters can get bad to worse ལབ་དོ་ནས་ད་ཁོ་རང་རྣམ་པ་ཐུགས་ཁག་མི་འདུག་ཡང་གཅིག་བྱས་ན་དབྱིན་ཇི་དེ་དབུ་མ་ཚུགས་ཡིན་གྱི་རེད། ང་འགྲེལ་བཤད་ཅིག་ཞུས་ཆོག་བྱས་རོ། ད་ད་ལྟའི་གི་གནས་སྟངས་ཅིག་རོ། ང་ཚོ་དུམ་བུ་གཉིས་ཆགས་བསྡད་རོ་སྤྱི་ཚོགས་ནང་ལ། དེ་སྡུག་རུ་ཆགས་སྲིད་ཀྱི་རེད་ཟེར་བ་རོ། ད་བསམ་བློ་བཏང་པ་ཡིན་ན་ད་རོ། ད་སྡུག་རུ་ཆགས་པ་ཡིན་ན་འདིའི་འགན་དེ་སུས་འཁྱེར་དགོས་རེད། ཁྱེད་རང་ཚོས་འཁྱེར་དགོས་རེད་ད། So if matters get from bad to worse and you have to bear the consequences ལབ་ཡ་དེ་རྒྱུ་མཚན་འདི་རེད་ཞུ་འདོད་ཅིག་བྱུང་སོང་། འདི་ནང་ནས་ཁོང་ཚོས་ཀྱི་ཕ་གི་ལ་ཞེན་མདོག་ཁ་པོ་ཞིག་ལབ་ཤག་ཁྱེད་རང་རྣམ་པ་ཚང་མ་ལ་ང་ལ་ཅིག་གཟིགས་དང་རོ། ང་ལོ་62་སྐྱེ་དམན་ཅིག་རོ། ངེད་ཀྱི་རྒྱུན་ལས་ཚང་མ་བུད་མེད་རེད། ང་ཚོས་ཀྱི་དེ་ཧ་ཏག་ཀ་ཏག་ནོར་བྱེད་པ་འདུག་ས་རྡུང་འདུག་གི་རེད་ཡ། ད་དཀོན་མཆོག་དྲང་པོ་བཤད་ད་རོ། དཀོན་མཆོག་འདི་འདྲ་ད་བཤད་དགོས་ཡོད་ཀྱི་མ་རེད། ཨ་ནི་གཞན་དག་ཅིག་འོང་ང་འདི་བཤད་དགོས་སམ། ཨ་ནི་པུ་ལིས་ཀྱིས་ག་རེ་ལབ་སོང་རོ། འདི་སྒོ་དེ་རོ་ཀློ་སི་བྲིས་ཡོད་ན་རོ། ཨ་ནི་མ་འགྲོ་ན་ཡག་གི་རེད་ལབ་སོང་རོ། ཨ་ནི་ཨོ་པན་ཡིན་ན་ཁྱེད་ཚོ་འགྲོ་ན་འགྲིག་གི་རེད་ཟེར། ད་དེ་རིང་ད་ཨོ་པན་བྲིས་ཤག་ད་ཁ་སང་ཁོང་ཚོ་ཀློ་སི་བྲིས། ཨ་ནི་སྒོ་ཕྱེ་ཤག་དེ་རིང་ཨོ་པན་བྱས་ནས་སྒོ་བརྒྱབ་ཤག་ར། ཨ་ནི་ད་ ངའི་བསམ་པ་ནང་ལོགས་ལ་སྙིང་རྗེ་ཐུགས་ཁག་མེད། ཁོ་ཚོ་ཏོག་ཙམ་སེམས་པ་ཚ་བ་ཡིན་ཙང་། ཨ་ནི་འདི་བྱས་བྱས་ཐོག་ནས་ད་ལྟ་ང་ཚོ་སྒོ་བརྒྱབ་ཡོད། ད་གིན་ང་ཚོ་བཅར་གྱི་ཡིན་ཞུས་འདུག་ཨ་ནི་ངས་ནོར་བུ་ལགས་ལ་ཞུ་རྒྱུ་བྱུང་ར། ད་དེ་རིང་ད་ལ་ཁྱེད་རང་ཚོ་ཕལ་ཆེར་སྒོ་ལྕགས་དང་འདི་ཚང་མ་ལ་ཡག་པོ་བརྒྱབ་ཡོད་རྒྱུ་རེད་ཟེར་བ། ཁ་ཆེ་ང་ཚོ་སེམས་འཚབ་འདུག་ཟེར་བ། ཨ་ནི་ཁོ་རང་གིས་གསུང་གི་འདུག་ད་ལྟ་དེ་ལ་སྒོ་དང་འདི་ཚང་མ་ཡག་པོ་བརྒྱབ་ཡོད་ཟེར་བ། ཨ་ནི་དེ་རིང་ད་ལ་ང་ཚོ་སུ་གང་ཅིག་ད་ཁོ་ཚོ་སྒོ་བརྒྱབ་ཡོད་ནའི་ཁྲ་མེད་ནའི་ཁྲ་ང་ཚོ་ལག་པ་ཆག་ཡ་མེད། འདི་ཅིག་ང་ཡང་པ་ར་ལ་ཅིག་དྲན་སོང་། ཨ་ནི་ད་ཡང་རྒྱུན་ལས་རྣམ་པ་ཚོ་ཐུགས་རྗེ་གཟིགས་གསུང་རོགས་གནང་། ཨོ་ལི་ཌར་ཤིབ་དེ་གཅིག་ཆུ་བོ་ཆེ། ཨ་ནི་ང་ཚོས་ད་ལྟ་དེ་ཐད་གཏོང་ནང་ལ་ངས་ག་རེ་གཏོང་ཟེར་ན། ང་ཚོས་ཀྱི་ད་ལྟ་དེ་ག་རེ་ཟ། མི་མང་ཡིན་དེ་ཁ་ཤས་ཤིག་གིས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རྣམ་པ་ཚོ་ལ་བཅར་ཡིན་འདྲ། དེ་དུས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཞོན་གྱིས་ག་རེ་གསུངས་འདུག་ལབ་ན་ར། Leaders should be able to make decisions. I'm sorry, Ngawang. That's not correct. Leaders should be able to talk to the mass. Your people. Your people elected you. You have to think of your people first. You cannot make a decision on your own. དེ་འདྲས་ང་འདི་ཚིག་ལ་ཐོ་བོ་ཐོག་ནས་ག་རེ་བྱས་ན། ད་ལྟ་ཚོགས་གཞོན་ལགས་ཀྱིས་ག་རེ་གསུངས་འདུག་ལབ་ན། དཔོན་པོ་ཟེར་ནས་དེ་འགོ་ཁྲིད་ཟེར་ནས་དེ་སོ་སོས་ཀྱི་ཐག་གཅོད་བྱེད་ཐུབ་དགོས་རེད། ལབ་ཤག་ར། ང་ཚོས་ཀྱི་ད་མི་མང་ཅིག་ལ་འདི་ངས་ཐད་གཏོང་དེ་མཐོང་སོང་། དེ་ཅིག་ར། དེ་བྱས་བྱེད་ཐོག་ནས། འདི་བྱས་བྱེད་ཐོག་ནས་ཨ་ནི་ག་རེ་ཟ། ངས་ཀྱི་འདི་ཞུ་ཡ་ཡིན། མི་མང་ཚང་མ་ལ། འགོ་ཁྲིད་ཟེར་ནས་དེ་དྲང་གནས་མི་མང་བསྐོས་པའི་འགོ་ཁྲིད་རེད་བ། དང་པོ་སོ་སོ་མི་མང་བསམ་བཏང་ར། ང་ཚོ་རྒྱུན་ལས་ཟེར་ནས་དང་པོ་ང་ཚོགས་གཙོ་ཡིན་ན་ངས་ཐག་གཅོད་དགོས་མ་རེད་ད། ང་ཚོ་རྒྱུན་ལས་ཚང་མ་ལ་གོ་བསྡུར་བྱེད་དགོས་རེད་ད་ར། མི་མང་ལ་གོ་བསྡུར་བྱེད་དགོས་ཡ་འདུག་ན་ང་ཚོ་མི་མང་ལ་གོ་བསྡུར་བྱེད་དགོས་རེད་ད། དེ་འདྲ་བྱེད་དུས་ཨ་ནི་རབ་དང་རིམ་པར། You give respect, you will receive respect. It's a two way street. ངག་དབང་ལགས་ཐུགས་རྗེ་གནང་། ཚོགས་གཞོན་ལགས། པོ་ལིས་སི་ཊེ་ཤན་ལ་ཕྱིན་པའི་སྐབས་དུས་ལ། ད་རང་ཞོགས་ཀས་ད་ལྟ་ང་ཚོའི་གི་སྤྱི་མཐུན་ཚོགས་པའི་གི་ངོ་དེབ་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་ཊེ་རེ་སི་པ་སིང་དེ་འདྲས་བྱེད་ཤག་ཨ་ནི་འདི་ང་ཚོའི་གི་ཁྲིམས་དེ་ཁྲིམས་ལ་གཏུག་གི་ཡིན་ལབ་ཤག་ར། ཡིན་ནའི་ང་ཚོ་ཕ་གི་ལ་མཉམ་དུ་ཁེལ་སོང་ར། འདིའི་སྐབས་དུས་ལ་ང་ཚོའི་གི་ད་ལྟ་ཨོ་ཕི་སར་དེ་ལ་ཞུས་པ་ཡིན། ཁོང་ཚོས་གི་འདི་འདྲས་འདི་འདྲས་ཟེར་ནས་ང་ཚོ་ལ་ཐི་རེ་ཊ་ནིང་ཡང་སེ་ཡང་སེ་འདི་འདྲས་སྤྲད་སོང་། ཨ་ནི་འདི་འདྲས་ཁོ་གི་འདི་འདྲས་ཡིན་གྱི་མ་རེད་ལབ། ཨ་ནི་འདི་འདྲས་ཡིན་གྱི་མ་ལབ་དེ་ངས་གི་འདི་འདྲས་སེ་སྟོན་ག་ཕྱིན་པ་ཡིན། Okay, I trust you ལབ་ས་ར། ཡིན་ནའི་འདི་ཁོ་རང་ཚོ་གི་ནོར་འཁྲུལ་རེད་ལབ་ས་ར། ཁོ་རང་ཚོ་གི་ཡང་བསྐྱར་ག་རེ་ད་ག་ཚོད་ག་རེ། ཁོ་རང་ཚོ་གི་CCTV་དེ་ད་ག་ཚོད་ཉེན་རྟོག་གི་ཆོག་མཆན་རག་ན་སྟོན་གྱི་ཡིན་ལབ་ཤག་ར། ང་ཚོས་གི་ད་ག་རེ་ཉེན་རྟོག་གི་ད་ཆོག་མཆན་ག་རེ་ཁོ་རང་ཚོ་ལ་CCTV་ག་རེ་རག་ཡོད་མེད་དེ་གི་ཚང་མ་ང་ཚོས་ག་ལ་གང་འཚམ་ཅིག་ཧ་གོ་སོང་ར། ཡིན་ནའི་ཁོ་རང་ཚོ་ཐི་རེ་ཊ་ནིང་ཁོ་རང་ཚོ་སོ་ཤལ་མི་ཌི་ཡ་བྱས་སོང་། དེ་ང་ཚོས་གི་ད་མི་མང་གི་སྐད་ཤུགས་དེ་ཁོ་རང་ཚོ་མར་བཅག་ཡས་གི་ད་ང་ཚོས་གི་ག་རེ་ད་མི་མང་ག་ལ་ཨི་ནོ་སེན་ཚོགས་མི་དེ་ཚོ་ལ་བྱས། ང་ཚོ་རྒྱུན་ལས་དེ་ཚོས་གི་ག་རེ་ད་སྐད་ཤུགས་དེ་ཚོ་མར་བཅག་ཡས་འདྲ་བོ་ཅིག་གི་ད་ཐབས་ཤེས་རང་རེད་ཤག་ཁོ་རང་ཚོ་གི་ཉེན་རྟོག་པ་གི་ག་རེ་ལབ་སོང་ན་དེ་གན་གན་མ་རེད་ལབ། དེ་ཚོ་འདྲས་དེ་ཚོ་ཁྱེད་རང་ཊེ་རེ་སི་པ་སིང་དེ་ནི་གན་གན་མ་རེད། གལ་སྲིད་སྒོ་ཕྱེ་འདུག་ན། སྒོ་ཕྱེ་ག་རེ་ག་ཚོད་ཨོ་པན་ལ་ནི་བྲིས་འདུག་ན་ཁྱེད་རང་ཚོ་ཡར་འཛུལ་ནས་འགྲོ་ན་འགྲིག་གི་རེད། གློག་སྤར་འདུག་ན་ཡར་འཛུལ་ནས་འགྲོ་ན་འགྲིག་གི་རེད། གལ་སྲིད་སྒོ་བརྒྱབ་འདུག་ན་ཨ་ནི་ཁྱེད་རང་ཚོ་ཡར་མ་འཛུལ་ལ། ཨིན་དེ་སྐད་ཆ་ལབ་སོང་། ཊེ་རེ་སི་པ་སིང་དེ་ནི་གན་གན་མ་རེད། ཨ་ནི་ང་ཚོ་ཁྲི་སི་མས་སྐབས་དུ་ལས་ང་ཚོ་ཞུས་པ་ཡིན། ང་ཚོས་ཀྱི་དེ་ལ་ག་རེ་བྱས་ནས་སླེབས་རེད་ལ། ང་ཚོ་དེ་ལ་ད་མི་མང་མང་པོ་ཅིག་ཕེབས་ཤག་ར། ང་ཚོ་དེ་ལ་ག་རེ་བྱས་ནས་སླེབས་རེད། ང་ཚོ་ཁྱེད་རང་ཚོ་གིས་ད་ཐག་གཅོད་བྱེད་ཀྱི་ཡིན་ལབ་ཡ་དེ་ད་ལྟ་བར་དུ་ཐག་གཅོད་བྱེད་མ་སོང་། འདི་ཐག་གཅོད་གནང་རོགས་གནང་ལ་དང་པོ་ང་ཚོ་དེ་སླེབས་པ་ཡིན། ཨ་ནི་མི་མང་འགའ་ཤས་ནི་ང་ཚོ་ཁྱེད་རང་ཚོ་གིས་འདི་ད་ཐག་གཅོད་བྱེད་རྒྱུ་འདི་ཨ་ནི་འགྲིག་མ་སོང་། དེ་ཕྱིར་འཐེན་བྱེད་དགོས་ཡོད། ག་རེ་ཟེར་ན་ཁོ་རང་ཚོ་དེ་བོད་མི་ད་སྤྱི་ཁང་དེ་ལ་སེམས་འཚབ་ཡོད་རེད། ང་ཚོས་ཀྱི་ད་ལྟ་ང་ཚོ་ཚོགས་གཙོ་ནོར་བུ་ལྷ་མོ་ལགས་ཀྱིས་གསུངས་ཟེར། Bad to worse. ཁོ་རང་ཁོང་ཚོའི་གི་བསམ་པ་ལ་ང་ཚོ་སྤྱི་ཁང་གི་ད་ལྟའི་གི་རྒྱུན་ལས་ཀྱི bad to worse ཟེར་ན་ང་ཚོའི་གི་ད་གཏོར་བཤིག་བཏང་གི་རེད་ལ། ཀླད་པ་ལ་ཁོ་རང་ཚོ་ཀླད་པ་ན་སྡུག་ཅག་རྐྱང་བསམ་ནས་ད་གཏོར་བཤིག་བཏང་གི་རེད་ལ། ནི་ག་འདྲས་སེ་གཏོར་བཤིག་བཏང་གི་རེད། འདི་ང་རང་ཚོའི་གི་ཚོགས་ཁང་རེད། འདི་ང་ཚོ་ཚང་མའི་གི་ཚོགས་ཁང་རེད། དེ་ལ་གཏོར་བཤིག་བཏང་ཡས་ད་དེ་འདྲས་གི་བསམ་བློ་ཁོ་རང་མེད། ཡིན་ནའི་ཁྱེད་རང་ཚོ་ཡང་སེ་ཡང་སེ་ང་ཚོ་ལ་ད་ག་ལ་རེད། སྡིགས་ར་སྐུལ་དང་མང་པོ་ཅིག་བྱས་སོང་། ད་ལྟ་ཚོགས་གཙོ་ནོར་བུ་ལྷ་མོ་ལགས་ཀྱིས་གསུངས་སོང་། ད་ང་ཚོ་ཀོར་ཊི་ལ་ཁྲིད་ཀྱི་ཡིན་ལ་ནི། ད་ང་ཚོ་ཀོར་ཊི་ལ་ཁྲིད་ཐག་གཅོད་ཁྲིད་ཀྱི་ཡིན། ང་ཚོ་ད་ལྟ་ང་ཚོ་ཞུ་ཡས་གཅིག་ལ། གང་གི་བཀའ་ཤག་ནས་ཕྱི་ནས་བ་གི་ད་ང་ཚོའི་གི་སྤྱི་ག་རེ་ཟེར་དགོས་རེད། སྐྱིད་སྡུག་ཁང་དང་ཚང་མ་ལ་ང་ཚོའི་གི་ད་ཞུ་ཡས་མེད་རྒྱུ་ཚང་མ་ལ་ཞུ་བ་ཡིན། བབ་ས་མེད་རྒྱུ་ཚང་མ་བབ་པ་ཡིན། ཞུ་གཏུག་ཚང་མ་ལ་བྱས་པ་ཡིན། ད་ད་ལྟའི་དེ་ལ་གལ་སྲིད་ད་ཁྱེད་རང་ཚོ་ད་དུང་ང་ཚོའི་གི་ཕུན་ཚོགས་སྡེ་བཞི་དེ་ལ་ཁྱེད་རང་ཚོ་སུ་ཡིན་པ་ར་ཅིག་ནས་སེམས་འཚབ་ད་དེ་ལ་སྒོ་རྒྱབ་ཀྱི་རེད་སེམས་འཚབ་ཡོད་ན། ད་ལྟ་ང་ཚོ་སྤྱི་མཐུན་ཚོགས་པ་ལ་ཁྱེད་རང་ཚོ་གི་འབྲེལ་བ་གནང་ནས། ང་ཚོ་འགན་འཛིན་ལྷན་ཚོགས་དང་སྤྱི་འཐུས་ག་རེ་ད་ཚང་མ་འབྲེལ་བ་བླངས་ནས་ང་ཚོས་ཁྱེད་རང་ཚོ་གི་ཐག་གཅོད་བྱེད་རྒྱུ་དེ་ལ་ཕྱིར་འཐེན་གནང་རོགས་གནང་། ང་ཚོ་དེ་ལ་མོས་མཐུན་ནམ་ཡང་མེད། ང་ཚོ་སྐབས་17་རེད། 18། 19། ཁྱེད་རང་ཚོ་གིས་ང་ཚོ་ལ་ཕྱིར་འཐེན་མ་བྱེད་པ་དང་ཁྱེད་རང་ཚོ་ང་ཚོ་ལ་ད་དབུས་ནས་བྱས་ནས་ང་ཚོ་ལ་དགོངས་དག་མ་ཞུས་བར་དུ་ང་ཚོ་ཕྱིར་འཐེན་རྩ་བ་ཉིད་ནས་བྱེད་ཀྱི་མེད། ད་གལ་སྲིད་ད་དེ་ལ་གལ་སྲིད་ད་གཏོར་བཅོམ་བོ་ཅོ་ག་རེ་ཆགས་ང་ཚོས་ཞུས། ང་ཚོས་ཀྱི་དེ་ང་ཚོ་ཉེན་རྟོག་པ་ལ་ང་ཚོས་ལབ་པ་ཡིན། ང་ཚོ་དེ་ལ་ང་རང་ཚོ་མ་གི་ལ་ཨ་ནི་ཁྲི་སི་མ་སི་ཚོགས་ཀྱི་ཡོད། གལ་སྲིད་དེ་ལ་བཏང་ཚོ་ཁོ་རང་ཚོ་བསམ་ཤེས་མི་དྲན་དགུ་དྲན་བསམ་བློ་མང་པོ་རེད་ཤག་ར། གལ་སྲིད་དེ་ལ་ཟིང་ཆ་མང་ཆ་བྱུང་སོང་ན་དེ་ང་ཚོ་འགན་བྱེད་ཀྱི་མེད་ད་ཟེར་ནས་ང་ཚོ་གི་ཉེན་རྟོག་པ་ལ་ཞུ་ཡས་བྱུང་སོང་། ད་གལ་སྲིད་ཁྱེད་རང་ཚོ་ད་སྤྱི་ཚོགས་ཚང་མར་དང་ང་ཚོ་སུ་ཡིན་པ་ཞིག་གལ་སྲིད་སྤྱི་ཁང་འདི་སེབ་བྱེད་དགོས་འདུག་ན་ཨ་ནི་ཁྱེད་རང་ཚོ་ད་ལྟ་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ད་ལྟ་ད་ཕྱོགས་གཅིག་ལ་ལྷུང་སྟེ་བསྡད་མཁན་དོན་དག་ག་ཅིག་ནས་ལངས་མེད། ཟླ་བ་5་ནང་ལོགས་ལ་སྤྱི་ཚོགས་ཚང་མ་བརྡ་སེང་བཏང་སོང་། ཁོང་ཚོ་ལ་བཀག་རོགས་གྱིས། ང་ཚོ་སྐབས་17་ད་ང་ཚོའི་གི་ཚོགས་གཙོ་ནོར་བུ་ལྷ་མོ་ལ་གཙོས་པའི་ང་ཚོ་ཚང་མ་འདི་གི་ནང་ལ་ང་ཚོའི་གི་ཚོགས་མི་ཚང་མ་མུ་མཐུད་ནས་འགྲོ་ཡས་ཡིན། ད་ངེད་ཀྱི་ཆ་ནས་ད་འདི་འགན་འདི་དབུས་ཁྱེད་རང་ཚོ་ལ་བུད་མེད་ལྷན་ཚོགས་དབུས་ཁྱེད་རང་ཚོ་ལ་ཡོད་ལབ་ནས་ཞུ་ཡས་ཡིན། འོ་དེ་ཞུ་ཡས་ཡིན། ད་ལྟ་དེ་ཚོགས་གཞོན་ལགས་ཀྱིས་ད་ལྟ་ཁྲི་སི་མ་སི་སྐོར་གསུང་འདུག་ར། ཨོ། ད་འདི་མི་གཞན་དག་ལ་སྤྲད་བྱས་ཁ་སང་དེ་རིང་འདི་ལ་ང་རེ་ངང་ཕུལ་ཅིག་ད་མི་འདི་ད་སུས་ཀྱི་ནང་ལོགས་ཡིན་ན་ད་ཅིག་གཏོར་བཅོམ་པ་ཞིག་ད་ང་ཚོ་རྩ་བ་རང་བྱེད་ཀྱི་མ་རེད་དེ། ཡིན་པ་ཡིན་ན་གལ་སྲིད་ཕྱི་ལོགས་ལ་སུན་ཅིག་གིས་སྐད་འབོད་བརྒྱབ་ཡིན་ན་རོ། ཁོང་ཚོ་ལ་freedom of speech ཡོད་རེད་ས། ང་ཚོས་ཀྱི་ད་ནང་ལོགས་ཡོད་ན་འདྲ་ཕྱི་ལོགས་ཡོད་ན་ཚང་མ་ལོག་ལ་ང་ཚོ་གཅིག་པ་བྱེད་ཀྱི་རེད་ས་རོ། ཚང་མ་ལོག་སོ་སོ་སོ་འགྲིག་འདུག་ལྟ་རྟོག་བྱེད་ཡ་སོགས་པ་ད་ཅིག་ཡོད་རེད་བ། དེ་འདྲས་བྱེད་ཐོག་ནས་སྡིགས་སྒྲ་བཀོད་ཡ་དེ་དཔེ་ནོར་ཤག་ཨ་ནི་རྩ་བ་རང་ནས་བྱེད་དགོས་ཡ་འདི་མི་འདུག་བྱེད་མེད། ཡང་གལ་སྲིད་མི་མང་ཁོང་ཚོ་གིས་ཨོ་ད་ཁོང་ཚོ་སུ་སྙིང་རྗེ། ད་ལྟ་དེ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་ཚང་མ་ལ་དེ་འདྲའི་སྐུ་ལས་ཞུ་སྐྱོང་འདུག་ད་སྙིང་རྗེ་ཁོང་ཚོ་དཀའ་ངལ་ཆེ། དཀའ་ངལ་རྩ་བ་རང་འཕྲད་འདི་གས་རེད་མི་འདུག་དཀའ་ངལ་འཕྲད་པ་ན་ཚང་མ་དཀའ་ངལ་འཕྲད་རེད་ཤག་དྲང་པོ་བཤད་པ་ཡིན་ན་རོ། ཨ་ནི་འདི་བྱས་བྱེད་ཐོག་ནས་ལྷན་རྒྱས་ཚང་མ་ལོ། ག་ས་ཐུགས་ལྷོད་ལྷོད་བྱས་ཞུ་རོགས་གནང་། ཐུགས་ཁྲལ་མ་གནང་རོགས་གནང་། དེ་འདྲས་བྱས་ཞར་དང་ཞོར་ལ་འབོད་སྐུལ་ཞུ་འདོད་བྱུང་སོང་། ཨ་ནི་ད་ང་ཚོ་གི་ད་ལྟ་དེ། ལྷན་རྒྱས་ཚོ་བཀའ་མོལ་གནང་མཁན་འདི་སུ་ཡིན་པས། བཀའ་མོལ་གནང་མཁན་འདི་ན་སུ་སུ་ཨ་ཡུ། ད་ལྟ་ཚེ་རིང་ག་ཨོ་དེ་ཤོ། ཡ། ཨ་ཅེ་དེ་ཚུར། ད་དགོངས་དག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཤོག་ད་ནི་ནམ་རྒྱུན་རྒྱུན་ནས་ཁོ་རང་ཐད་གཏོང་སྒང་ལ་ཐོན་གྱི་མེད། ད་ཁ་སང་ཐེངས་མ་གཅིག་ཐོན་པ་ཡིན། ཨོ་རྨོ་མགོ་དཀར་པོ་དང་རྨོ་མགོ་དཀར་པོ་དང་རྨོ་མགོ་དཀར་པོ་དེ་སླེབས་ཡོད་དོ། རྨོ། སེམས་ཤུགས་ནམ་ཡང་དྲང་བདེན་ཐོག་ནས། དྲང་བདེན་ཐོག་ནས་སེམས་ཤུགས་ནམ་ཡང་ཆག་གི་མེད་རེད་བ། ང་ཚོ་མདུན་ལ་མ་ཐོན་པ་ར་བྱས་ནས་སློབ་སྦྱོང་མེད། ཡིན་ནས་སུ་དྲང་པོ་ཡིན་སུ། ང་རང་ཚོ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་ཤ་ཁ་ཕུལ་མཁན་ཅིག་རེད། དྲང་པོ་འདི་ད་ང་ཚོའི་ཤ་རུས་ནང་ལ་ཡོད་རེད་རོ། ཡིན་ནས་དེང་སང་ད་ད་ལྟ་ཁ་སང་དེ་བཅར་བ་ཡིན། བཅར་དགོས་ཡི་རྒྱུ་མཚན་དེ། སྐུ་མཁྱེན་ཁྱེད་རང་ཚོ་གི་ཐག་གཅོད་གནང་རྒྱུ་དེ་ཕྱོགས་གཅིག་ལ་གནང་འདུག་འདི་རྦད་པྲི་པི་ལན་རེད་འདུག་ད་ཡང་བསྐྱར་ཞུ་གི་ཡོད། པྲི་པི་ལན་རེད་འདུག་ལབ་དུས་ཁོ་རང་ཚོ་གི་པྲི་པི་ལན་མེད། པྲི་པི་ལན་མེད་པ་ར་བྱས་ན་ཁོ་ཚོ་ད་ལྟ་བར་དུ་ས་ཆ་ག་རེ་གང་བཏོན་ཡོད་མ་རེད་བ། ཁོ་ཚོས་ད་རེས་ཐག་གཅོད་པ་ད་སང་ཉིན་ལམ་སང་ཁོ་རང་པོ་སི་ཊར་སྦྱར་ནས་རྦད་དགའ་དགའ་སྤྲོ་སྤྲོ་བྱས་ནས། སྤྱི་བཏང་གི་ཁྱོད་རང་ཚོ་དེ་ཆ་ངོ་དགོས་ཀྱི་ཡོད་རེད་བ། ང་ཚོ་འདྲ་བོ་བྱས་ནས་སྤུ་གུ་སྐྱེ་ག་བཏང་དགོས་བྱུང་ནས་ཟླ་བ་2-3་སྔོན་ནས་ཚོགས་ཁང་དེ་ཚོ་བཙལ་ག་འགྲོ་གི་འདུག་ཐབས་ཤེས་བཏང་གི་འདུག་ཨ་ནི་ཁྱོད་རང་ཚོ་གནང་བ་དེ་ག་ཡིན་ཟེར་ན་ཕྱོགས་གཅིག་ལ་ལྷུང་ནས་ཕར་ཕྱོགས་རང་ལ་རྒྱབ་སྐྱོར་བྱས་ནས་སྐབས་17། སྐབས་16། 17་ཁོ་རང་ཚོ་གི་ཐག་གཅོད་གང་ཡོད་གནང་རེད་བ། གནང་ནས་སུས་འཐེན་ཤག་རྒྱག་འདུག་སུས་ཀྱི་འགྲིག་མི་འདུག་འདི་གཟིགས་གནང་དགོས་རེད་ད་མི་མང་ཚོ་གིས། ཁོ་རང་ཚོ་གིས་ང་ཚོ་གིས་ག་རེ་ཁོ་ཚོ་གསུངས་པ་འདི་རང་ང་ཚོ་གིས་ཁོ་རང་ཚོ་གིས་འགྲོ་ཡོད་རེད། འགྲོ་གི་འདི་ལ་དངོས་གནས་བྱས་ན་ཕར་ཕྱོགས་རྒྱལ་བ་ད་ཁྱེད་ཚོ་ཉན་མ་སོང་། ང་ཚོ་འདི་ལ་འདི་ངོས་ལེན་བྱེད་ཀྱི་ཡིན་ཟེར་བྱས་གསུངས་ཡོད་མ་རེད་ད། དཀྱིལ་ལ་བཞུགས་ནས་ད་གཉིས་ཀ་ལ་ངོས་ལེན་མེད་བྱས་བྱས་གསུངས་རེད། འདི་འདི་རང་བཞག་ཡོད་ན་འགྲིག་ཡོད་རེད། ཁྱོད་རང་ཚོ་དངོས་གནས་འདི་བཅར་གནང་མཁན་ཡིན་ན་གཉིས་ཀ་སྐོང་། ད་ལྟ་འདི་དུས་ཚོད་ཐུང་ཐུང་འདི་ག་རེ་རེད་ད། ང་ཚོ་ཡིན་ནའི་ཁ་སང་ཁོང་ཚོ་གི་དེ་ལ་བཅར་ནས་གནང་རོགས་བྱེད་ཅིག་གནང་རོགས་བྱེད་ལབ་ནས་ཞུས་ཡོད་རེད། ཡིན་ནའི་ཡོང་གི་མེད། གཉིས་ཀ་ལ་མེད་ཟེར་གྱི་གསུངས། ད་དེ་རང་རང་ལ་མུ་མཐུད་ནས་བཞག་ཡོད་རེད། ཁ་སང་ཞུས་པ་ཡིན། མེ་དེ་མ་གཏོགས་འཇམ་འགྲོ་དུས་ཁྱོད་རང་ཚོ་ས་སྣུམ་བླུགས་ཡོང་རྒྱབ། བོད་མི་མང་ཕྱོགས་མཐའ་ཁག་གང་ས་ག་ནས་གཟིགས་ཡོད་རེད། ཁྱོད་རང་ཚོ་ཐུགས་ཁག་ཡོད་མ་རེད། སྐད་ཆ་ཁ་ཤས་ཀྱིས་ནི་ཧ་གོ་གི་རེད། ཁ་ཤས་ཀྱིས་ནི་ཧ་མ་གོ་གི་ཡོད་གི་མ་རེད། ཡིན་ནའི་དེ་མེ་དེ་ག་ནས་འབར་ཏོ་ཟེར་རོགས་གནང་། འོ་འདི་རང་ལ་འགྲོ་ནས་འདི་མ་སེལ་ཐུབ་ཡ་ཐབས་ཤེས་བཏང་དགོས་རེད་མ་གཞི། ང་རང་ཚོ་ནང་ཁུལ་གཅིག་གཅིག་ལ་ཐུབ་ཚོད་བཏང་། གཅིག་གཅིག་ལ་མར་ལེན། ང་ཚོ་དེ་བུད་མེད་ནུས་སྟོབས་བཙུགས་དགོས་ཡ་དེ་བུད་མེད་ཀྱིས་བུད་མེད་ལ་རྦད་ཁོ་ར། དེ་ཚོགས་ཁང་འདི་རང་ནང་ལ་རེད་ད། གཟིགས་ཡོད་གི་རེད་ཁྱོད་རང་ཚོ། ག་ཚོད་འདི་བྱེད་ཀྱི་འདུག་རྦད་ཁོ་ར། རྒྱལ་བ་རིན་པོ་ཆེ་སྐུ་པར་མདུན་ལ་བཞག་ཡོད་རེད། མར་ལྷིང་འཇགས་ནས་སྐད་ཆ་བཤད་ཡ་ཡོད་རེད་བ། འོ་འདི་ཡིན། ད་འདི་ནས་བསྐྱར་དུ་ག་རེ་ཞུ་ཡ་ཡིན་ལབ་ན། སྐབས་16་17་སྒང་ལ་ཁྱོད་རང་ཚོ་ཚོགས་པ་སྐྱིད་སྡུག་ཚང་མ་གི་མཚན་རྟགས་བརྒྱབ་ཡོད་རེད། ད་རེས་ཐག་གཅོད་བྱས། ཁོ་རང་ཚོ་སྐུ་པར་སྒྲོན་ཚང་མ་བྱས། སང་ཉིན་དེ་ལ་པུ་ར་མར་འཐེན་རེད། ད་ད་རེས་ཁྱོད་རང་ཚོ་གི་ཐག་གཅོད་གནང་ཡོད་རེད། མི་ལ་ནོར་འཁྲུལ་ཡོང་གི་རེད། ད་ལྟ་དུས་ཚོད་འདུག་འདི་ལྷིང་འཇགས་ཡས་ཡིན་ན། ཨ་ནི་ད་རེས་རང་མར་འཐེན་རོགས་གནང་། ཁྱོད་རང་ཚོ་ཐག་གཅོད་གནང་བ་དེ་ལ་མོས་མཐུན་རྒྱུ་ནས་ཁོ་རང་མེད། འོ་ཕྱོགས་གཅིག་ལ་ལྷུང་ནས་ཁྱོད་རང་ཚོ་གིས་བྱས་སོང་། ང་ཚོ་དེ་ལ་ཡོང་ཡ་དེ་སྐད་འབོད་རྒྱག་ག་དང་གཏོར་བཤིག་བཏང་ཡ་དང་དེ་འདྲའི་རྒྱུ་ནས་ཁོ་རང་མེད། གང་འགྲིག་ཐུབ་ཐུབ་བྱས་ནས་མར་ལྷིང་འཇགས་ནས་ད་ལྟའི་དེ་ཁྱོད་རང་ཚོ་རང་གི་རྦད་དེ་ཁོ་རང་དེ་ལ་ང་ཚོ་སྐྱིད་སྡུག་ནམ་རྒྱུན་ནས་ཁྱོད་རང་ཚོ་གསུང་གི་དང་སྐྱིད་སྡུག་ལྔ་དྲུག་བདུན་ཡོད་རེད་ཟེར་བྱས། ཁོ་རང་ཚོ་ལས་ག་རེ་གང་ཐེ་གཏོགས་མེད་རྒྱུ་དཔེར་བ། ཁྱོད་རང་ཚོ་མི་11་དེ། ཁ་སང་11་ཡིན་ནའི་13་ཡིན་ནའི། འདི་གི་རྦད་དེ་ཁོ་རང་ཐག་གཅོད་ཡིན། དང་པོ་ཁོ་རང་ནི་ཡ་ནས་མ་རྦད་དེ་ཁོ་རང་དཔེ་མ་རེད་དེ་ཚོ། ག་རེ་བྱས་ཐག་གཅོད་ཡིན་ལབ་དགོས་རེད། ཨོ། དཔེར་བ་འདི། འདི་ཐག་གཅོད་མ་བཏང་ཁྱོད་ཚོ་བཙོན་པ་དབང་ཡོད་བཏང་དགོས་རེད། ཧ་གོ་གི་འདུག་ཨ། ཐག་གཅོད་མ་བཏང་། མི་འདི་ཚོ་དེ་ལ་དུས་ཚོད་སྤྲད་ནས་དུས་ཚོད་གཅིག་སྤྲད་ཡ་ཡོད་རེད། གཉིས་སྤྲད་ཡ་ཡོད་རེད། དེ་རང་དབང་ལུང་པ་ལ་སླེབས་ཡོད་རེད་བ། ང་ཚོ་རང་དབང་ལུང་པ་ལ་སླེབས་ཡོད་དུས་བོད་དོན་སྐོར་ལ་ང་ཚོ་འཐབ་རྩོད་བྱེད་དགོས་ཀྱི་རེད། ད་བོད་དོན་སྐོར་འཐབ་རྩོད་ད་ག་རེད་ད་འདི། མི་དུམ་བུ་གཉིས་ལ་མར་བཏང་ནས། ཁ་སང་ནོར་བུ་ཚེ་རིང་ཁྱེད་རང་གིས་གསུངས་སོང་ཕ་གི་ལ། ནོ་བེལ་གཟེངས་རྟགས་སྒང་ལ། རྦད་དེ་ཁོ་རང་ང་བུད་མེད་ཡ་དེ་ང་རང་ཚོ་ནང་ཁུལ་དེ་ཡ་སྒྲིག་འཇགས་དང་མཐུན་སྒྲིལ་བཟོ་ཡ་ཡིན། ད་མཐུན་སྒྲིལ་འདི་རེད་པས། མཐུན་སྒྲིལ་འདི་རེད་པས། ང་སློབ་སྦྱོང་དང་ག་རེ་མེད་ནའི་ཉམས་མྱོང་བསགས་ཏེ། དཔེ་རེད་ཁྱོད་རང་ཚོ། རྒྱལ་བ་རིན་པོ་ཆེ་མཚན་གྱིས་ཁ་སང་རང་ཁྱོད་རང་ཚོ་ཕ་གི་ལ་འདི་བྱེད་ག་ག་རེ་བརྟན་བཞུགས་ཕུལ་ག་མི་མང་གི་བོད་རིགས་སྤྱི་འཐུས་ནིའུ་ཡོག་ནིའུ་ཇར་སི། སྤྱི་བཏང་གི་ག་རེ་ཨ་རི་ཚང་མའི་ངོས་ནས་སྤྱི་འཐུས་ཚོགས་པ་ཚང་མ་ཕེབས་འདུག་ཁྱོད་རང་ཚོ་དམ་བཅའ་ག་རེ་ཕུལ་ཡོད་ན་ངས་ཡང་མགོ་ཚོས་མ་སོང་། མི་མང་གཏོར་བཤིག་བཏང་གི་ཡིན་ལབ་ནས་དམ་བཅའ་ཕུལ་ཡིན་པ་འདྲ་ད་ཁྱོད་ཚོ། འདི་རེད་པས་ད་ཁྱོད་ཚོ་དམ་བཅའ། སེམས་པ་སྐྱོ་གི་འདུག་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ཚང་མ་ལ་མར་ཞི་བདེ། ལྷིང་འཇགས། བྱས་ནས་བཀའ་སློབ་གནང་གི་ཡོད་རེད། ད་ལྟ་རྡོ་རྗེ་གདན་ལ་ཕེབས་དུས་ང་སེམས་པ་སྐྱོ་ཁ་སང་སློབ་གྲྭ་ལ་མི་ཕྱིའི་མི་གཏོང་ན་འདི་གི་རྦད་དེ་ཁོ་ར། འདི་ཆུ་ད་ང་རང་ཚོ་དེ་ལ་ཡིན་དེ་རེད་པས། ད་ལྟའི་སྤྱི་མཐུན་ཚོགས་པ་ཁྱོད་རང་ཚོ། མི་མང་ཆེད་དུ་དེ་ལ་བཀོད་རྒྱུ་རེད། འཇོན་ནའི་མ་འཇོན་ནའི་ང་ཚོས་བརྩི་གི་ཡོད་ཁྱོད་ཚོ་ལ། ཁ་ཤས་ཀྱིས་འདི་ན་བྲིས་གི་ད་ཁྱོད་ཚོས་ཀྱི་ཝོ་ཊི་བླུགས་ཡོད་མ་རེད། ཨ་ནི་ཁྱོད་རང་ཚོ་ཤོར་རེད་ལྡོག་སྐྱོར་ག་རེ་ལབ་དགོས་རེད་ད་འདི་སྐད་ཆ་འདི། ཡོང་སྲིད་ཀྱི་རེད། ཕ་དགའ་མ་དགའ་འོས་ཤོག་བླུགས་ཡ་འདི་རྒྱུ་མཚན་ཡོད་རེད་བ། འོ་ད་འདི་འབོད་སྐུལ་ཞུ་ཡ་ཡིན་ཁྱོད་རང་ཚོ། ད་ལྟ་ཆུ་ཚོད། ཁ་སང་ང་དེ་བཅར་དུས་ང་ཚོ་ད་ལྟ་རང་ཚོགས་འདུ་ཚུགས་ཀྱི་ཡོད། ཨ་ནི་སང་ཉིན་ཁྱོད་རང་ཚོ་ནས། ད་སང་ཉིན་ཁ་སང་དེ་ལ་ཁོ་རང་ཚོ་ཕེབས་འདུག་ད་ད་རེས་དེ་མི་མང་དེ། མི་གྲངས་ཀ་བརྒྱབ་ནས་རྒྱབ་མ་ཐུབ་ཡ་འདུག་དེ་གཟིགས་རོགས་གནང་ཁྱོད་རང་ཚོ་ཚང་མ། མི་མང་རེད་ད་མི་མང་། འོ་ད་འབོད་སྐུལ་རང་། ལག་པ་ཐལ་མོ་གཉིས་སྦྱར་ནས་འབོད་སྐུལ་རང་ཞུ་གི་ཡོད། ཁྱོད་རང་ཚོ་གི་ཐག་གཅོད་འདི་མི་ལ་ནོར་འཁྲུལ་ཡོང་སྲིད་ཀྱི་རེད། མར་འཐེན་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། གང་བྱས་འདིའི་ནང་ལ། ཁོང་ཚོ་ད་ལྟ་གནངས་ཉིན་ཀ་འདི་ནང་ལ་ཚུགས་པ་ར་བྱས་ན་ཏག་ཏག་རྒྱུན་ནས་ཁོ་རང་བསྡད་ཀྱི་མི་འདུག་འདི་ཁྱོད་རང་ཚོ་གཡས་གཡས་ག་རེ་ཕྱོགས་གཅིག་རང་ལ་ལྷུང་ནས་ཁྱོད་རང་ཚོ་རྦད་དེ་ཁོ་རང་སྤོབས་པ་བྱས་ནས་སྤྲད་འདུག་ འོ་འདི་ལ་ངོས་ལེན་ཁྱོན་ནས་ཁོ་རང་མེད། འོ་འདི་ཞུ་ཡ་ཡིན། སང་ཉིན་ཐེ་རོགས་གནང་། ང་མོ་མགོ་དཀར་པོ་འདི་སང་ཉིན་དེ་ལ་བཅར་དགོས་བྱུང་ནས་བཅར་གི་ཡིན། ད་དུང་ཁ་སང་དེ་ལ་ཡོང་ནས་ང་ཚོའི་དེ་ལ་ཞེ་པོ་ཅིག་བྱེད་དུ་ལ་ད་རང་ངོ་དེབ་ནང་ལ་ཡི་གེ་བཀྲམ་པ་གཤམ་དེ་རེད། ཁྱོད་ཚོ་རྫིག་རྫིག་འདྲ་བོ་ཅིག་བསྐུར་ནས་སུ་ལ་རྫིག་རྫིག་བསྐུར་གི་ཡོད། ཐོན་ཤོག་ད་ཕ་གིར་རྒྱ་མིའི་གཞུང་ཚབ་མདུན་ལ་རྫིག་རྫིག་བསྐུར་ག་ལ། ངོ་ཚ་ཡ་མེད་སྐྱོ་དེ་ཚོ། སྐྱོ་ཨ་ཉེ། ང་རེད། འདི་ང་ཚོ་བོད་པའི་སྤྱི་མཐུན་ཚོགས་པ་ང་ཚོ་བོད་མི་ཚང་མ་གི་རེད་ད། ཧ་གོ་གི་འདུག་ནིའུ་ཡོག་ནིའུ་ཇར་སི་ནང་ལ་ཡོད་སྐྱོ་གི་ཚང་མ་གི་རེད། ཧ་གོ་གི་འདུག་ངོ་ཚ་ཡ་མེད་སྐྱོ། ད་ལྟའི་ལི་ཌར་ཤིབ་ཡིན་ན་ཅི། ག་རེ་ལི་ཌར་ཤིབ། ལི་ཌར་ཤིབ་མི་མ་ཤེས་ཐུག་ས་ལ་ཉན་ཐུབ་པ་དགོས་ཀྱི་རེད། དམར་ཤོག་ཧི་ཊ་ལར་འདྲ་བོ་ཡིན་ན་ཨ་ནི་མ་ཡར་བཤད་ཆོག་གི་མ་རེད། དེ་རང་དབང་ལུང་པ་རེད། ཧ་གོ་གི་འདུག་པས། ཧི་ཊ་ལར་ཐོན་མ་ཡོང་ཨ། ངོ་ཚ་ཡ་མེད་སྐྱོ། ཁོ་རང་ཚོ་གང་ཡོང་ཆེད་དར་ལྕོག་ནག་པོ་ཁྱེར་ནས་རྦད་དེ་ཁོ་རང་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཕ་གི་གི་ཡིག་ཚང་མདུན་ལ་འགྲོ་དུས་ངོ་ཚ་གི་ཡོད་མ་རེད། ང་ཚོས་ག་རེ་བྱེད་ཀྱི་འདུག་སེམས་པ་ཕམ་གྱི་འདུག་ད་ལྟ་སེམས་པ་ཕམ་ནས་འདིར་ཐོན་ནས་ཡོང་ཡིན། མི་བཤད་མཁན་མང་པོ་དཔེ་འདུག་ད་ཨ་ཅག་གཡུག་ཤིག་གཡུག་ཤིག་མི་ཁ་བཏང་གི་རེད། གཡུག་ཤིག་ཡ་བྱེད་དགོས་མ་རེད། ད་དྲང་པོའི་སྒང་ལ་ལངས་དགོས་རེད། ང་ཚོ་བོད་པ་རེ་རེ་གཉིས། རྒྱལ་བ་རིན་པོ་ཆེ་གི་བུ་མོ་ས་ཡ་དྲུག་ལ་ནི་མཉམ་དུ་ཕེབས་འགྲོ་གི་འདུག་ད་ང་ཚོ་ཚང་མ། བཞག་གི་མི་འདུག་ད་སུ་གང་། ཚང་མ་ལ་ང་ཚོ་ལས་འགན་ཡོད་རེད། ཧ་གོ་གི་འདུག་ཨ། རྡོག་རྩ་གཅིག་སྒྲིལ་བྱེད་ཡ་ལ། ད་ལྟའི་མདང་དགོང་དེ་རྐུ་མ་ཡིན་ན་ཅིག་ཅིག་ཅིག་གཉིས་གཉིས་གཉིས་སུས་བྱེད་ཀྱི་འདུག་ཁྱོད་རང་ཚོ་ང་ཚོ་ལ་ཚུར་ཡར་ལ་སྤྲད་ཡ་ཆེད་དུ་དེ་ཚོ་མགོ་དཔེ་བཞག་ཡོད་གི་ར། ང་མདང་དགོང་དེ་བཅར་ཡ་རག་མ་སོང་། ཁོ་ཚོ་ལ་ལབ་ཡིན། ཁྱོད་རང་ཚོ་ལ་ཡར་ལ་སྤྲད་ཡ་འདི་བྱས་ད་རྫུན་མ་གོ་ནས་མ་རྫུན་ཨ་ཟེར་ལབ་ནས་དེ་འདི་ནང་ལ་བཞག་ཡོད། སྐད་འཕྲིན་ནང་ལ། ཡར་ལ་ཏག་ཏག་བརྩིས་འདུག་ཨ། དཔེ་རེད་དཔེ། འོ་ད་ད་རེས་མ་ཁྱོད་རང་ཚོ་གི་ཐག་གཅོད་གནང་རྒྱུ་དེ་མ་འཐེན་རོགས་གནང་། ཁྱོད་རང་ཚོ་ནང་ལ་ཡོད་ནའི་རེད། ཁྱོད་རང་ཚོ་སྐད་འཕྲིན་ནང་ལ་འཛོམས་ཀྱི་ཡིན་ནའི་རེད། མ་ད་རེས་རང་འཐེན་རོགས་གནང་ཐག་གཅོད་བྱས་ནས། ཨོ་ད་འབོད་སྐུལ་ད་ལྟ་བར་དུ་འབོད་སྐུལ་རང་ཞུས་ཡིན། ཨ་ནི་མི་མང་ཚང་མ་དེ་ལ་ཕེབས་འདུག་ཚང་མ་ལ་ང་རང་ཚོ་ཚང་མ་ལ་ཡོད་རེད་ད། ཚང་མ་ལ་ད་ལྟ་མ་འཐེན་ཤག་རྒྱབ་པ་ར་བྱས་ནས་འགྲིག་གི་མ་རེད། ང་རང་ཚོ་བོད་ནས་རྦད་དེ་ཁོ་རང་སྔོན་མ་ནས་ཐུབ་ཚོད་མང་པོ་བཏང་ནས་ང་ཚོ་ཚང་མ་བོད་པ་ལ་ནས་ཚུར་སླེབས་ཀྱི་ཡོད་རེད་ད། ཧ་གོ་གི་འདུག་ཨ། ཁྱོད་ཁམས་པ་རེད། ཁྱོད་དབུས་གཙང་རེད། ཁྱོད་ཕ་རྒྱུད་ལ་ནས་རྒྱ་མི་གི་སུ་གང་ལ་འདི་བྱེད་ཡོད་མ་ད། ཚང་མ་མཉམ་དུ་བསྡད་ནས་ཚུར་མེ་མདའ་བརྒྱབ་ནས་བྲོས་བསྡད་ཀྱི་ཡོད་རེད། འོ་འདི་སེམས་ལ་བཞག་བོད་པ་ཡིན་ན་རྡོག་རྩ་གཅིག་སྒྲིལ་བྱེད་ཤོག་གོ་གི་འདུག་བ། མི་ཁ་རི་ཁ་ཐུག་བཤད་མཁན་དེ་ཚོ་ལ་མ་འཐེན་ཤག་རྒྱབ། ཁོ་ལ་རྒྱ་མིའི་པེ་ཤ་རག་གོ། ཁོ་ལ་ཅིག་ཅིག་ཅིག་པེ་ཤ་རག་གོ། ག་རེ་རྒྱ་མིའི་པེ་ཤ། ཁྱོད་ཚོ་ལ་རྒྱ་མིའི་པེ་ཤ་རག་གོ་ཡོད་གི་ར། ངོ་ཚ་ཡ་མེད་སྐྱོ། འདི་གི་ད་དཀྲུག་ཡ་ཐབས་ཤེས་བཏང་གོ་ད། ད་དགོངས་དག་དཔེ་འདི་ཆགས། ཨ་ནི་གཟིགས་མོ་གཟིགས་མཁན་ལྷན་རྒྱས་ཚང་མ་ལ། ཁྱོད་རང་ཚོ་བཀའ་མོལ་གནང་ཡ་བྲིས་ཡ་ཡོད་པ་ར་བྱས་ན་བྲིས་རོགས་གནང་། མཆན་རྒྱབ་དུས་མི་ཐོག་ཐོག་བརྒྱུད་ནས་ཁོ་རང་བཏང་མ་གནང་རོགས་གནང་། ད་ལྟ་བར་དུ་ང་རང་ཡིན་ནའི་འདི་འདྲ་བྱེད་མ་མྱོང་། ཨ་ནི་ཚང་མ་ལྷན་རྒྱས་ཨ་ནི་ཐུགས་ཅག་གནང་རོགས་གནང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ནས་ཞབས་པད་བརྟན་པར་ཤོག་ད་དགོངས་དག་ཐུགས་བདེན་ཞུ་ཡ་ཡིན། དགོངས་དག། འདི་ཁྱོད་ཨ་ཅག་འདི་ཁྱོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་ལབ་ཀྱི་ཡོད། ང་སེམས་འཚབ་ཞེ་པོ་བྱུང་སོང་། ད་རིང་ཞོགས་ཀས་ཕེས་བུག་ནང་ལ་བཀྲམ་བཞག་རོགས། ང་བོད་ཡིག་ད་ཀློག་ཤེས་ཀྱི་ཡོད་མ་རེད། ཡིན་ན་ཨིན་ཇི་ནང་ལ་བྲིས་བཞག Norbu Lhamo and Party ཟེར་བྲིས་འདུག་རོགས། ཡག་པོ་ཅིག་ཀློག་ཡིན། དཀོན་མཆོག་གསུམ། ནོར་བུ་ལྷ་མོ་ལ་པར་ཊི་ཡོད་པ་འདི་ངས་ད་རིང་མ་གཞི་ཧ་གོ་མ་སོང་། དངོས་གནས་དྲང་གནས་ཡིན་ད། ནོར་བུ་ལྷ་མོ་འདྲ་པོ་ཅིག་ལ་མཛུབ་གུ་བཙུགས་དུས་སྒང་ལ་དཔེ་བློ་ཕམ་བྱུང་སོང་། གྲོགས་མོ་རེད་ང་ཚོ། ངའི་གི་སྐྱེ་དམན་འདི་གི་བྱེད་སྟངས་དངོས་གནས་1998ནས་ད་ལྟ་བར་དུ་ངས་མཐོང་བ་རེད། ངོས་ཀྱི་སྤྱི་ཚོགས་ནང་ལས་ཀ་བྱས་པ་དེ། ད་ལྟ་འདི་ལ་མི་13འདུག་བ། མི་13གི་ཉམས་མྱོང་འདི་མོ་གི་ཉམས་མྱོང་འདི་ཡོད་རེད་པས། I doubt. I doubt. ག་རེ་ཟེར་ན་ང་མི་རྙིང་པ་རེད་བ། ངས་གྲོགས་མོ་ཡིན་ཙང་མོ་སྐྱག་གི་ཡོད་མ་རེད་ད། འདི་དང་གཅིག་བྱས། ཨ་ཅག་བཟང་མོ་ལགས་དང་གཅིག་བྱས། ཡང་གཅིག་ཡོད་རེད། ང་ཚོ་རྒན་དབང་རྒྱལ་ལགས་དང་དེ་ཚོ་མི་ཁ་ཤས་ཅིག་ཡོད་རེད། ང་མིང་དྲན་གྱི་མི་འདུག་རེད་བ། དེ་གའི་དེ་ཚོ་ལ་མཛུབ་གུ་བཙུགས་པ་ཡིན་ན་དངོས་གནས་བློ་ཕམ་རེད། དེ་ཚོ་གི་ལས་ཀ་བྱེད་ཡོད་རེད། མོ་གི་ལས་ཀ་བཀྱག་ཐུབ་ཀྱི་མ་རེད། བརྡབ་ཐུབ་ཀྱི་མ་རེད། མོས་ཡི་གེ་འབྲི་ཤེས་ཀྱི་རེད། གོ་ཤེས་ཀྱི་རེད། སྐད་ཆ་ཧ་གོ་གི་རེད། ཚོགས་ཁང་ཉོ་དུས་ག་ནས་པེ་ཤ་ག་འདྲས་ཅིག་སླེབས་ཡོད། ག་ནས་སླེབས་ཡོད། འདི་ང་ཚོ་ཧ་གོ་ར། མོས་ཀྱི་མཛུ་གུ་གཡུག་ནས་སླེབས་ཀྱི་ཡོད་རེད་བ། འདི་ལ་ཨིན་ཌི་བི་ཇུ་ལི་དེ་འདྲའི་ལབ་དུས་ག་ལ་བློ་ཕམ་བྱུང་སོང་། ང་བུད་མེད་ཡིན་པ་ཆ་ནས། ལྟ་བ་མ་མཐུན་པ་ཡོང་སྲིད་ཀྱི་རེད། ལངས་ཕྱོགས་མ་མཐུན་པ་ཡོང་སྲིད་ཀྱི་རེད། འདི་གའི་ཚང་མ་ཁྱེད་རང་ཚོ་སུ་ཚང་མ་ང་ཚོ་ཌེ་མོ་ཀི་རེ་སི་ལུང་པ་ལ་སླེབས་རེད་རོ། དམངས་གཙོ་ལུང་པ་ལ་བྱེད་ཆོག་གི་རེད། ཁོང་ཚོ་གི་སྐད་ཆ་ཡག་པོ་ཉན་དུས་ག་ལ་གཅིག་གཉིས་དེ་གཅིག་བཟོ་རོགས་བྱེད་ལབ་གི་འདུག་མ་གཞི་དུམ་བུ་བཏང་རོགས་བྱེད་ལབ་པ་དེ་ང་གོ་མ་སོང་རེད་བ། ཡང་ཟུར་ལ་ལབ་ཀྱི་ཡོད་ན་ནི་ཁྱེད་རང་ཚོ་གསལ་བཤད་གནང་རོགས་གནང་། ཧིས་ཊི་རི་ཇོ་གྷ་ར་ཕི་ཞེ་པོ་ཞེ་པོ་ང་གི་དྲང་ཐུག་མ་རེད། ཤེས་ཀྱི་མེད། ཡོན་ཏན་མེད། བཤད་པ་ཡི་དང་པོ་ཡིན། སྐུ་མཁྱེན། ནོར་བུ་ལྷ་མོ་ཨེན་པར་ཊི་ཟེར་ནས་འདི་འདྲས་ཟེར་ནས་མ་གསུང་རོགས་བྱེད། ཨ་ནི་འདི་སྤུ་གུ་གཉིས་གསུམ་བཞི་ཡོད་མ་རེད། སྤུ་གུ་གཅིག་གྲོངས་དུས་སྒང་ལ་ངུ་ལོང་བྱུང་ཡོད་མ་རེད། མྱ་ངན་འཁྱེར་ཡ་བྱུང་ཡོད་མ་རེད། དེ་ག་ཟིག་གི་བི་ཟི་བྱུང་ཡོད་རེད། སྐྱེ་དམན་འདི་ལ་རོ་ཨ། དེ་གི་སྡུག་བསྔལ་འདི་ངས་ཧ་གོ་གི་རེད་རོ་ཨ། ཨིན་ཌི་བི་ཇུ་ལི་ཊར་གེ་ཊི་བྱས་པ་དེ་ལ་དཔེ་བློ་ཕམ་བྱུང་སོང་རོ་ཨ། ཁྱེད་རང་ཚོ་ཚང་མ་ལོ་ཐུགས་སེམས་ཡག་པོ་བཟོ་རོགས་བྱེད། ད་རིང་མོ་ལ་འདི་འདྲའི་དཀའ་ངལ་བྱུང་བ་རེད། སང་ཉིན་ཁྱེད་རང་ལ་ཡོང་སྲིད་རེད། གནངས་ཉིན་ཁྱེད་རང་ལ་ཡོང་སྲིད་རེད་བ། སྤྱི་ཚོགས་ནང་ལ་ལས་ཀ་སུས་ཡག་པོ་བྱེད་ཀྱི་འདུག་མི་འདུག་བླ་མའི་གི་ལས་ཀ་བྱས་ཡོད་རེད། ད་ལོ་20ཙམ་བར་དུ་ལས་ཀ་བྱས་ཡོད་རེད་མོས། ཡག་ན་སྡུག་ན། འོ་འདི་རེད། ངས་རྒྱབ་སྐྱོར་བྱས་དེ་མོ་ལ་འདི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་ཁྱེད་རང་ཚོ་མ་འོངས་པ་གསར་པ་འདི་ཚོ་གིས་ང་ཚོ་གི་ལྟ་འདི་ཡོད། སུ་ཡིས་ལས་ཀ་ཡག་པོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ང་ཚོ་གི་དཀྲུག་གི་ཡོད་རེད། ད་ཚང་མ་ལོ། ང་ཚོ་ཡོན་ཏན་ཡོད་མ་དཀྲུག་གི་ཡོད་རེད། ང་ཚོ་དཀའ་ལས་བརྒྱབ་ནས་ཁྲ་ས་ན་ས་བྱས་ནས་འདི་ཉོས་ཡོད་རེད། ང་ཚོ་ནོར་བུ་ལྷ་མོ་གིས་འདི་གཏོར་གི་རེད་པས་ཟེར་ན་ནམ་ཡང་གཏོར་གི་མ་རེད། འཛུགས་གི་རེད། རྐུ་མ་རྐུ་གི་རེད། རྐུ་མ་རྐུ་ན་རྐུ་རོགས་བྱེད་ལབ་ན་རྐུ་གི་མ་རེད། འདི་གི་དེ་འདྲས་ཀྱི་བྷི་ལེམ་ཆེན་པོ་ཅིག་གནང་ཤག་འདི་ལ་བློ་ཕམ་བྱུང་སོང་། འདི་གི་དོན་དག་ལ་ཡོང་བ་ཡིན་རེད་བ། བཀྲ་ཤིས་བདེ་ལེགས། ད་ཁྱེད་རང་ཚོ་ཚང་མ་གཅིག་བཟོ་རོགས་བྱེད། གཉིས་མིན་པ་གཅིག་བཟོ་རོགས་བྱེད། ཚང་མ་ལོ། ད་ལྟ་ཨ་ཅག་བསྟན་ཆོས་ལགས་ཀྱིས་གསུངས་པ་ནང་བཞིན་རེད། གཉིས་དེ་གཅིག་བཟོ་རོགས་བྱས་པ་ཡིན་ན་ཨམ་བྷྲེ་ལ་ཨོར་ག་ནའི་ཛེ་ཤན་རེད། ང་ཚོ་གི་པ་ཕ་ཨ་མ་ལབ་ན་ཡང་ང་ཚོ་གི་བོད་པ་གི་གཅིག་སྒྲིལ་བཟོ་ཡ་གི་དོན་དག་ལ་འདི་བཟོ་ཡོད་རེད། ད་ཁྱེད་རང་ཚོ་མི་13གི་སྒང་ལ་ལས་ཀ་འདི་ཡོད་རེད། འདི་ཁྱེད་རང་ཚོ་གནང་རོགས་གནང་། ཐུགས་རྗེ་གཟིགས། Thank you. བཀྲ་ཤིས་བདེ་ལེགས། དེ་ལ་ཡང་ག་རེ་བྱེད་དུ་ཚང་མ་ལོ་མཉམ་དུ་སྐྱོར་རོགས་གནང་། གངས་རིའི་ར་བའི་མཉམ་དུ་ལ་སྐད་ཆེ་སྐྱོར་རོགས་གནང་། གངས་རིའི་ར་བས་བསྐོར་བའི་ཞིང་ཁམས་སུ། ཧེ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་བ། དང་པོ་དེ་ལ་འདི་ཞུ་ཡས་ཡིན། ང་ཚོས་ཀྱི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་འདི་ཡང་ཆོས་ཐུགས་རྗེ་བཀའ་དྲིན་རེད། གཉིས་དེ་ནི་ང་རང་ཚོས་ཀྱི་ད་ལྟ་ནིའུ་ཡོག་ལ་ནིའུ་ཇེར་སི་ཡོད་པའི་གི་ས་ཕག་འདི་གཅིག་གཅིག་ཁྲིད་ནས་ཁྲག་དང་རྣག་སོགས་བསགས་ནས་གང་ལྟར་འདི་མི་མང་གི་དཀའ་ལས་རྒྱག་བཞག་པ་ཅིག་རེད། ད་ལྟ་བར་དུ་ང་འདི་འདྲ་ཡོང་མ་མྱོང་ཁྱོན་ནས། ད་ད་ལན་འདི་སླེབས་དགོས་པའི་རྒྱུ་མཚན་འདི། སེམས་གཏིང་ནས་སེམས་འཚབ། སེམས་ཁྲལ། ད་ལྟ་འདི་བུད་མེད་གཉིས་ཆགས་བསྡད་ཡོད་རེད། གང་ལྟར་གཉིས་ཆ་ལ་གུས་ཞབས་ཡོད། ང་རང་ཚོ་གི་བསམ་ཚུལ་ག་རེ། ད་ག་ལ་བར་སྤྱི་བོ་ལ་བསམ་བློ་བཏང་ནས་གཅིག་བྱུང་ན་བསམ་ནས་འདི་ལ་སླེབས་པ་ཡིན། ད་ལྟ་བར་དུ་ཁྱོན་ནས་རང་ཅིག་ག་ལ་དགོས་རེད་ཨ། ལས་ཀ་སྡུག་ཅག་བྱེད་བྱ་བ་ཁྱོན་ནས་མེད། འདི་ལ་སླེབས་དགོས་པའི་རྒྱུ་མཚན་འདི། བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ནོར་བུ་ཚེ་རིང་ལགས་གཙོས་པའི་དེ་ལ་ཡང་ང་ཚོའི་གི་བདེ་སྡུག་ཞུ་བར་སླེབས་པ་ཡིན། ཁ་སང་དེ་ལ་ཡང་མི་མང་པོ་ཅིག་འཛོམས་ཤག་ཁྱོན་ནས་ག་རེ་ཆགས་ཀྱི་ཡོད། གནད་དོན་ག་རེ་ཆགས་ཀྱི་ཡོད་མེད་མགོ་ཚོས་མེད། གང་ལྟར་ཕེས་བུག་ནང་ལ་ཡང་རྙོག་དྲ་མང་པོ་ཅིག་གླེང་ཤག་དེ་ནོར་བུ་ཚེ་རིང་ལགས་ལ་ཡང་ཁ་སང་ཆུ་ཚོད་ག་ཚོད་རེད་ཅེ་ན་ལ་ངེད་ཀྱིས་ཁོ་རང་ལ་ཡང་ཡི་གེ་བཏང་པ་ཡིན། ཁོ་རང་གིས་ལན་འབྱོར་སོང་། དེ་ལ་ཡང་ཁོ་རང་གིས་ད་གང་ལྟར་ལས་དགོངས་འཆར་འབྱོར་སོང་། ཁོ་རང་གསུངས་སོང་། ལན་འབྱོར་སོང་། ལན་འབྱོར་བ་གི་རྗེས་ལ་ཡང་བུད་མེད་ཚོགས་པའི་ད་ལྟའི་སྐབས་དེ་ལ་ཡང་ཁོ་རང་ཚོས་ཀྱི་ཐད་གཏོང་བཏང་ཤག་ལའིབ་གང་ཚ་ཉན་པ་ཡིན། ཉན་པ་མ་ཚད་མཐའ་མའི་ཐག་གཅོད་དེ་ལ་ག་རེ་གསུངས་སོང་ལབ་ན། འདི་གི་འགན་འདི་ཚོགས་གཙོ་ཡིན་པའི་ཆ་ནས་ང་རང་ལ་འགན་ཡོད་གསུང་གི་འདུག་བྱས་ཙང་ཀ་མཐའ་མའི་ཐག་གཅོད་འདི་ད་ལྟ་ཚོགས་གཙོ་བུད་མེད་ཚོགས་པའི་གི་འདི་སྐབས་10པའི་གི་ཚོགས་གཙོ་ནོར་བུ་ལྷ་མོ་ལགས་ཀྱིས་ག་རེ་གསུངས་སོང་ན། ག་དུས་འདི་བྱེད་ཀྱིན་པས། ད་རེས་ང་ཚོ་དགོང་དག་ཚོགས་འདུ་ཚོགས་ཀྱི་ཡིན་གསུང་གི་འདུག་དཔེ་དགའ་པོ་བྱུང་། ནོར་བུ་ཚེ་རིང་ལགས་ཐུགས་རྗེ་ཆེ་གནང་། ཐུགས་འགན་བཞེས་པ་དེ། ཆུ་ཚོད་24ཕྱིན་སོང་། ང་དང་ང་འདྲ་བ་མི་མང་མང་པོ་ཅིག་སེམས་ཁྲལ་ཡོད་རེད། བཤད་ཐུབ་མཁན་ཡོད་རེད། བཤད་མ་ཐུབ་མཁན་ཡོད་རེད། བྱས་ཙང་ང་ཚོགས་གཙོ་ལགས་ཞུས་པ་ཡིན། ད་འདི་གནད་དོན་འདི་ག་རེ་བབས་སོང་ཞུ་དུས་ཙམ་པ་ལ་ད་ལྟ་གས་ཅིག་ལན་ལེན་མཁན་མི་འདུག་གསུང་གི་འདུག་ཡིན་ནའི་ལས་ ཁོ་རང་གིས་བསམ་བློ་བཏང་གི་ཡིན་གསུང་གི་འདུག་ཆུ་ཚོད་24ནང་ལོགས་ལ་ཡ་ད་ཁ་སང་དེ་སླེབས་དུས་ཙམ་པ་ལ་ད་ལྟ་བར་དུ་དེ་དགོང་དག་དེ་འདྲ་སླེབས་མ་མྱོང་། སེམས་འཚབ་བྱས་ནས་སོ་སོའི་གི་ད་ལྟའི་ནིའུ་ཡོག་གི་དེ་ལ་ཡ་ཨ་མ་དེ་སུ་རེད། བོད་རིགས་སྤྱི་མཐུན་ཚོགས་པ་གི་ཁོ་རང་ཚོ་གི་ཚོགས་གཙོ་དེ་ང་ཚོའི་གི་ད་ལྟའི་ནིའུ་ཡོག་ནང་ལ་ཨ་མ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཕྲུ་གུ་གཉིས་ཏག་ཏག་ཡོད་མ་རེད། འདི་རྙོག་དྲ་དེ་གསར་པ་མ་རེད། ཚོགས་གཙོ་ནོར་བུ་ཚེ་ལགས་ཁོ་རང་ཡིན་ནའི་གི་ད་ད་ལྟ་དེ་ནིའུ་ཡོག་ལ་སླེབས་ལོ་མང་པོ་ཅིག་རྙོག་དྲ་མང་པོ་ཅིག་ཆགས་བསྡད་ཡོད་རེད། རྙོག་དྲ་དེ་ཁོ་རང་ཧ་གོ་གི་ཡོད་རེད། སྤྱི་མཐུན་ཚོགས་པ་གི་ཟུར་པ་ད་ལྟ་ལྷ་དབང་དངོས་གྲུབ་ལགས་རེད། ད་འདི་ནང་ལོགས་ལ་ཡ་རྙོག་དྲ་གཉིས་ཆགས་བསྡད་ཡོད་རེད། ཁོ་རང་ཚོ་གི་འཆམ་མཐུན་བྱེད་ལ་ཡ་ཐབས་ཤེས་མང་པོ་གནང་ཡོད་རེད། དབུས་ཚོགས་གཙོ་སླེབས་རེད། བྱུང་ཡོད་མ་རེད། གཉིས་ཆར་ཡ་ལག་པ་འཆང་མ་འཆང་ནས་བསྡད་བཞག་ཡོད་རེད། ད་ད་ལྟའི་གི་ནོར་བུ་ཚེ་ལགས་གཙོས་པའི་གི་མཉམ་དུ་ལ་ཡ་ད་ག་འདྲ་ཟླ་བ་5མ་ཞིག་ཕྱིན་ཡོད་མ་རེད། ཕྱག་ལས་གནང་ནས་ཕྱག་ལས་ཡག་པོ་ཞེ་དྲག་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཟླ་བ་5གི་རྗེས་ལ་ཡ་ད་དེ་ད་ཁི་རི་སི་མཱས་དེ་རྙོག་གླེང་ཡོད་པ་ཚང་མ་ལོག་གི་མཁྱེན་གསལ་རེད། དེ་ཁི་རི་སི་མཱས་ཀྱི་པར་ཊི་དེ་རྙོག་གླེང་དེ་ཁོ་རང་ཚོ་གིས་བཟོས་པ་རེད། དེ་འགན་དེ་ནོར་བུ་ཚེ་ལགས་དང་ཁོ་རང་ཚོ་གི་རྒྱུན་ལས་རྣམ་པ་ལ་ཡོད་དོ། ད་ད་ལྟའི་ང་ཚོ་ག་རེ་ཡིན་གྱི་ད་དུང་ད་རིང་ང་ཚོ་དེ་ང་མི་སྒེར་གཅིག་སུ་གཅིག་ལ་ང་ལ་ཆོ་མེད། གཉིས་ཆ་ལོག་ཡ་གུས་ཞབས་ཡོད། དེ་སླེབས་དགོས་རྒྱུ་མཚན་དེ་དངོས་གནས་ཀྱི་སྤྱི་པའི་དོན་ལ་སླེབས་ནས་སླེབས་ཡིན་རོ། ཚང་མས་རྡོག་རྩ་གཅིག་བྱེད་ཅིག་འཁྲུལ་སྣང་བསམ་ནས་སླེབས་ཡིན། སེམས་པ་ནང་ལ་སེམས་འཚབ་འདུག་འོ་ད་མཚན་ལ་གཉིད་ཁུག་མི་འདུག་སེམས་འཚབ་འདི་གམ་སུ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཨ་རི་ནང་ལ་སླེབས་ཀྱི་གོ་སྐབས་རག་སོང་། དེ་འདྲ་མ་རེད། ཐུགས་རྗེ་གཟིགས། བསམ་བློ་ཡག་པོ་བཏང་ནས་མི་མང་ལ་ཡང་བརྡབ་གསིག་མ་གཏོང་རོགས་གནང་། ཞབས་འདྲེན་ཆེན་པོ་བཞག་གི་འདུག་ད་ལྟ་བར་དུ་ད་ལྟ་སྤྱི་མཐུན་ཚོགས་པའི་གང་ལྟར་ཟུར་པའི་ཚང་མ་ལོག་ཡང་རྙོག་དྲ་དེ་པོ་ཆེན་པོ་མེད། ད་ལན་ནོར་བུ་ཚེ་ལགས་གཙོས་པའི་གི་རྒྱུན་ལས་ད་ལྟ་ལས་ཀ་བྱས་ནས་ལོ་5མ་ཞིག་འགྲོ་གི་ཡོད་མ་རེད། ཕྱག་ལས་ཧ་ལས་ཡག་པོ་གནང་སོང་། ད་ལྟའི་གི་ཐག་གཅོད་འདི་ང་ཚོ་བློ་ཕམ་ཡོད། ང་གཅིག་པུ་མ་རེད་རོ། མི་མང་ཚང་མ་ལོག་བློ་ཕམ་འདུག་གཟིགས་རོགས་གནང་། དངོས་གནས་ལ་ཡིན་ཏེ། མི་མང་ཚང་མ་རྣམ་ཤེས་བདེ་བདེ་སྐྱིད་ལ་སླེབས་དགོས་པའི་རྒྱུ་མཚན་འདི་སེམས་པ་ནང་ལ་སེམས་ཁྲལ་ཡོད། སེམས་འཚབ་ཡོད་ནས་སླེབས་རོ། དེ་ཚེ་མར་ད། མཐའ་གཅིག་ཏུ་ལ་བློ་ཕམ་ཡོད། སྐུ་མཁྱེན་ཐུགས་རྗེ་གཟིགས། ཁྱེད་རང་ཚོ་བསམ་བློ་དགོངས་བཞེས་ཡག་པོ་བྱས་ནས་བསམ་བློ་དངོས་གནས་ཁོ་རང་ད་དང་པོ་ང་སླེབས་པ་ཡིན། ཕེ་སི་བུག་ཐད་གཏོང་འགྲོ་གི་འདུག་ར། སེམས་འཚབ་བྱས་ནས་སླེབས་པ་ཡིན། ད་ལྟ་བར་དུ་འདི་ནང་ལོགས་ལ་ཡ་དགོང་དག་མཚན་ལ་སླེབས་མ་མྱོང་། ཁ་སང་དེ་སླེབས་དུས་ཙམ་པ་ལ་ཁྱེད་རང་ཚོ་གི་ཀེམ་ར་གཅིག་གཅིག་གཅིག་མཐོང་གི་ཡོད་ཀྱི་རེད། རྒྱབ་ལོགས་དེ་ལ་ལྟ་ཡི། ཨོ་དེ་སྒོ་ཕྱེ་ཤག་གསུང་གི་འདུག་ལག་པ་ཆག་མེད། རྒྱབ་ལོགས་དེ་ལ་ཕྱིན་སྒོ་ཕྱེ། མི་མང་གིས་ཡང་སྐད་ཆ་ཁ་ཤས་ཕྱེད་ཀ་ཕར་འགྲོ་སྲིད་ཀྱི་རེད། ཕྱེད་ཀ་ཚུར་རེད། ང་འདྲ་བོ་བྱས་ན་ཕྱེད་ཀ་ཕར་མེད། ཕྱེད་ཀ་ཚུར་མེད། གང་ལྟར་མི་མང་བརྡབ་གསིག་མ་ཡོང་བའི་ཆེད་དུ། སེམས་ནང་ལ་འགན་འཁུར་ཆེད་དུ། དངོས་གནས་ཁོ་རང་བདེ་སྡུག་བསམ་བློ་བཏང་ནས་སླེབས་པ་ཡིན། དེ་རྒྱབ་ལོགས་དེ་སྒོ་ཕྱེ་ཤག་ཁྱེད་རང་ཚོ་གིས་ད་ལྟ་དེ་ཁ་ས་ད་རིང་ཞོགས་ཀས་ང་མིག་གདངས་ནས་ག་རེ་གསུངས་འདུག་ཟེར་བ་རེད་ཞེ་ན། ད་ལྟ་དེ་ཁ་ས་ནིའུ་ཡོག་དང་ནིའུ་ཇར་སི་གི་དེ་ནང་ལོགས་ལ་ཡང་སྒོ་བརྒྱབ་ཡོད་གསུང་གི་འདུག་ཨ། ང་གལ་སྲིད་ཁྱེད་རང་ཚོ་ཀེམ་ར་བལྟ་བ་རེད་ཞེ་ན། གདོང་པའི་གི་དབྱིབས། སྐད། ཨ་ནི་ག་ལ་བར་ད་གདོང་པའི་གི་བཟོ་ལྟ་ཚང་མ་ཀེམ་ར་ནས་མཐོང་གི་རེད། ངེད་ཀྱི་ཕ་གིའི་མགོ་ལག་པ་འཆང་མཁན་ང་ཡི་རྒྱབ་ལོགས་ནས། ག་རེ་བྱས་ན། ད་ལྟ་འདི་ནང་ལ་སྤྱི་པའི་གི་བདེ་སྡུག་འཁྱེར་ནས་སྤྱི་པ་ལ་བདེ་སྡུག་ཞུ་དགོས་སླེབས་པ་ཡིན། དེ་སླེབས་དུས་ཙམ་པར་སྤྱི་པའི་གི་ཅ་ལག་འདི་ཚོ་ཏག་ཏག་འདུག་མི་འདུག་ད་རེས་མ་ཞིག་མཐོང་མ་སོང་། ཕ་གི་དེ་ལ་སྒོ་རྒྱབ་ལོགས་ནས་སྒོ་ཕྱེ་ཤག་ད་འདི་སྒོ་རྒྱབ་སྒོ་ཕྱེ་དེ་སེན་སར་ཡིན་སྲིད་ཀྱི་རེད། ཕ་གི་རྒྱབ་ལོགས་དེ་སེན་སར་ཡིན་མིན་ངས་ཧ་གོ་མེད་དེ། ཡིན་ནའི་ལས་སྒོ་ཕྱེ་ཤག་ཁྱེད་རང་ཚོ་གིས་གཟིགས། ཕ་གི་ལ་ཀེམ་ར་མཐོང་སྲིད་ཀྱི་རེད་རོ། ད་རང་ཞོགས་ཀས་དངོས་གནས་བྱས་ན། ཁྱེད་རང་ཚོ་གིས་ད་ལྟ་འདི་སྒོ་ཕྱེ་མེད་ད། སྒོ་ཕྱེ་ཡོད། ང་ཚོ་འདི་བ་ལ་ལས་ཀ་བྱེད་ཀྱི་ཡོད་ལབ་ན། ཐ་དད་རེད། ང་ཚོ་འགོ་ཚུགས་མ་རེད། སྒོ་བརྒྱབ་ཡོད་གསུང་གི་འདུག་ཨ། འདི་ང་ད་ལྟ་བར་དུ་མི་ཚེ་ནང་ལ་ང་འདིར་སླེབས་མ་མྱོང་། མདང་དགོང་དག་སེམས་འཚབ་བྱས་ནས། བོད་མི་རིགས་ལ་བསམ་བློ་བཏང་ནས་ང་འདིར་སླེབས་པ་ཡིན། རྒྱབ་ལོགས་འདི་སྒོ་ཕྱེ་ཤག་ད་གང་ལྟར་ག་རེ་དཔང་པོ་ག་རེ་ལབ་ན་ཀེམ་ར་ཡོད་རེད། ཀེམ་ར་ནང་མཐོང་གི་རེད། གལ་སྲིད་ཀེམ་ར་འགྲོ་གི་མི་འདུག་ལབ་པ་ར་བྱས་ན་འདི་འགན་དུ་སུ་ལ་ཡོད་རེད། ཚོགས་པ་ལ་འགན་ཡོད་དོ། རེད་མ་རེད། མི་མང་ལ་གསུང་རོགས་གནང་། དངོས་གནས་ལ་ཡིན། ང་འདིར་སླེབས་དགོས་རྒྱུ་མཚན་དེ་དངོས་གནས་ཁོ་རང་ལས་ལག་པ་གཉིས་ཐལ་མོ་སྦྱར་ནས་རོ། སྐབས་17གྱི་ཁག་གཉིས་ཡིན་ནའི་གི་ང་ལ་ཁྱད་པར་མི་འདུག་སྐབས་ད་ལྟ་ཁྱེད་རང་ཚོ་ལག་པ་འཆང་བའི་ཞོར་ལ་སྐབས་18ཡར་བླངས་རོགས་གནང་། གང་ལྟར་སླེབས་པའི་ཞོར་ལ་གཙང་མ་ཅིག་གནང་རོགས་གནང་། དངོས་གནས་རེད། ང་ཚོ་སྤྱི་མཐུན་ཚོགས་པ་གཉིས་མི་འདུག་དགོས་ཡས་མི་འདུག་གཞོན་ནུ་གཉིས་དགོས་ཡས་མི་འདུག་བུད་མེད་གཉིས་དགོས་ཡས་མི་འདུག་ང་ཚོ་ལ་ག་རེ་དགོས་འདུག་གཅིག་གཅིག་དགོས་འདུག་ད་གཅིག་གཅིག་དེ་རང་རང་ཡིན། དངོས་གནས་ཁོ་རང་བསམ་ཤེས་གནང་རོགས་གནང་། སེམས་པ་གཏིང་གི་སྐད་ཆ་ཡིན། དངོས་གནས་ཁོ་རང་ལས་མིག་ནས་མིག་ཆུ་བཏང་ནས་ཆོ་མི་འདུག་དངོས་གནས་རྩོད་པ་བརྒྱབ་ནས་ཆོ་མི་འདུག་སེམས་ཀྱི་ད་ལྟའི་གི་24/7 should go with the dialogue. Yes or no? དངོས་གནས་ལ་ཡིན། ཁྱེད་རང་ཚོ་ཐུགས་བསམ་ཡག་པོ་བཞེས། ང་ད་དེ་ལ་ཡང་དངོས་གནས་ལག་པ་གཉིས་ཐལ་མོ་སྦྱར་ནས་ར་ཁྱེད་རང་ཚོ་ལ་རེ་བ་ཞུ་གི་ཡོད། ང་ཚོ་ལ་གཅིག་སྒྲིལ་དགོས་འདུག་ང་ཚོ་དངོས་གནས་ལ་ཡིན་དཔེ་ངོ་ཚ་གི་འདུག་ད། དངོས་གནས་ངོ་ཚ་གི་འདུག་དཀོན་མཆོག་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ར་དྲང་པོ་བཤད་སོ་སོ་ལ་སློབ་སྦྱོང་ཁྲ་ལེབ་ཁྲ་ལེབ་བྱུང་སོང་། ད་ག་ལ་བ་ར་ཞེ་གཅིག་ག་ལ་བ་ད་སྙིང་པོ་ཡོད་ནའི་རེད། སྙིང་པོ་མེད་ནའི་རེད། གང་ལྟར་འདི་ནང་ལོགས་སྡིངས་ཆའི་སྒང་ལ་ར་མི་མང་ལ་གོ་རྟོགས་སྤེལ་ཆེད་དུ་དངོས་གནས་ཁོ་རང་ད་ ཐབས་ཤེས་ཞེ་དྲག་བྱེད་ཀྱི་ཡོད་ར། ཁྱེད་རང་ཚོ་ངོས་ནས་སོ་སོའི་གི་སློབ་སྦྱོང་དང་འབྲེལ་ནས་དངོས་གནས་ཁོ་རང་སུ་གཅིག་ལ་བསམ་བློ་མ་བཏང་ནས་སྤྱི་བ་རང་བསམ་བློ་བཏང་ནས་ཕྱག་ལས་གནང་རོགས་གནང་ཞུ་ཡས་ཡིན། ཚང་མ་ལོ། རེད་མ་རེད་གསུང་རོགས་གནང་། དངོས་གནས་ཁོ་རང་ལས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ལས་དོན་ག་རེ་བྱེད་ཀྱི་ཡོད་ནའི་རེད། ད་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་ག་ཚོད་ལ་ཕེབས་རེད་བསམ་བློ་བཏང་ན་ད། ང་ཚོ་དངོས་གནས་དམ་ལ་ཡིན་ད་ལྟ་དེ་གནས་ཚུལ་དེ་དངོས་གནས་བློ་ཕམ་པོ་སྐད་ཆ་དང་། རྒྱ་མི་ལ་ཡ་དངོས་གནས་ཁོ་རང་ང་ཚོའི་གི་ད་ག་ལབ་དགོས་རེད། ཁོ་ཚོ་ལ་རྒྱ་མི་གི་ཁོ་ཚོ་དགའ་གི་ཡོད་ད། ང་ཚོའི་གི་ད་ལྟ་བྱེད་སྟངས་དེ་ད་ད་ལྟ་དེ་འདྲ་མ་རེད། ང་རང་ཚོ་ག་རེ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་དུས་ཚོད་རེད། དངོས་གནས་ལ་ལག་པ་གཉིས་ཐལ་མོ་སྦྱར་ནས་ར་ཁྱེད་རང་ཚོ་གི་བསམ་ཤེས་གནང་རོགས་གནང་། དངོས་གནས་ཁོ་རང་ད་ལྟའི་འདི་ལ་ཡ་ལས་ཀ་འདི་འདྲ་བྱེད་སྟངས་འདི་མ་རེད་ཤག་ད་ད་ལྟ་འདི་རེ་བ་ཆེ་ཤོས་དེ། ནོར་བུ་ཚེ་རིང་ལགས་དང་རྒྱུན་ལས་རྣམ་པ་ཚོ་གིས་ལག་པ་གཉིས་ཐལ་མོ་སྦྱར་ནས་ཁྱེད་རང་ཚོ་གི་ད་ཕྱག་ལས་གང་ག་ལ་འོ་ད་ལས་ཀ་ལས་དོན་ག་རེ་བྱེད་ནས་ཀྱི་བསམ་བློ་བཏང་ནས་བྱེད་རོགས་གནང་། ལག་པ་གཉིས་ཐལ་མོ་སྦྱར་གྱི་དངོས་གནས་ལ་དེ་མེད་ན་སྤྱི་མཐུན་ཚོགས་པ་གཉིས་ཆགས་ཡས་ཀྱི་ཆགས་ན་འགན་འདི་ཁྱེད་རང་ཚོ་ལ་ཡོད་ད། དེ་མ་ཆགས་སྔོན་ནས་བསམ་བློ་བཏང་རོགས་གནང་ཞུ་ཡས། སྤྱི་ཁང་དུམ་བུ་གཉིས་ལ་འགྲོ་ས་ད། སྤྱི་མཐུན་ཚོགས་པ་གཉིས་ཆགས་ན་དཔེ་ཞབས་འདྲེན་རེད། དངོས་གནས་ལ་ལག་པ་གཉིས་ཐལ་མོ་སྦྱར་ནས་ཁྱེད་རང་ཚོ་ལ་ད་ལས་དོན་འདི་དངོས་གནས་བསམ་བློ་བཏང་ནས་བསམ་བློ་བཏང་རོགས་གནང་ཞུ་ཡས། དངོས་གནས་ཁོ་རང་ཐུགས་རྗེ་ཆེ། བོད་རྒྱལ་ལོ། You did very well. Thank you, thank you, thank you, thank you. ད་ཅིག་རྟག་པར་ཅིག་བཤད་བསྡད་ནས་ལས། ཅིག་རྟག་པར་ཅིག་བཤད་བསྡད་ནས་བདེ་པོ་མི་འདུག་རེད་བ། ཡིན་ནའི་ང་ནིའུ་ཡོག་ས་གནས་ཀྱི་མི་མང་ཅིག་ཡིན་དུས་སེམས་འཚབ་ཡོང་གི་འདུག་ང་ད་རེས་གཉིས་ལ་ཞུ་ཡ་ཡོད་རེད་བ། གཉིས། སྤྱིར་བཏང་ངེད་ཀྱི་སྔོན་མ་ནས་ང་རང་གི་སེམས་ནང་ལ་ག་རེ་ཞུ་སོང་ན། ང་ཚོ་ཆོལ་ཁ་གསུམ་དེ་གཅིག་གཅིག་དེ་ཤ་ཏག་ཏག་ཅིག་དགོས་ཀྱི་འདུག་སྔོན་མ་ནས་དེ་ཞུ་མྱོང་རེད་བ། ཡིན་ནའི་ག་དུས་ཡིན་ན་ང་ཚོ་བཙན་བྱོལ་ནང་གསུམ་དེ་གཅིག་མ་བཟོས་ཏེ་གཅིག་དེ་གཉིས་བཟོ་གི་འདུག་དེ་གའི་གསུམ་དེ་སྒང་གཅིག་བསྡོམས་ན་བཞི་རེད་བ། བཞི་སྒང་གཉིས་བཏང་ན་དྲུག་རེད་བ། དེ་བོད་མི་ས་ཡ་6་གི་སེམས་ཁྲལ་དང་བཙན་བྱོལ་གཞུང་ལ་རེ་བ་བྱེད་དུས་བཙན་བྱོལ་གཞུང་ཡོད་པའི་མི་གིས་གསུམ་དེ་གཅིག་མ་བཟོས་ནས་གཅིག་དེ་གཉིས་རྐྱང་རྐྱང་བཟོས་བསྡད་ན་དངོས་གནས་བོད་ནང་ཡོད་མཁན་ལ་སྙིང་རྗེ། ད་ག་དུས་ནས་ངས་སྐད་ཆ་བཤད་དེ་བོད་ནང་བཤད་ཀྱི་ཁ་སང་དེ་བསྟན་ཆོས་ཟ་མ་རེད། ཁྱོད་ག་རེ་ཟ་རྒྱ་མི་དང་གཅིག་གཅིག་བཤད་སོང་། ད་དེ་ཐུག་རེད་པ། ད་ད་རེས་དེ་ངས་ཁ་སང་ལབ་ཡིན། ཁྱོད་ཚོ་དགེ་རྒན་ཕ་རྒན་བྱེད་ཀྱི་ཡོད་པས། བྱས་ད་ད་དང་པོ་དེ་ཡར་ལ་བཙུགས་སོང་ཨ། ཨོ་བྱས་ད་ད་འདི་བཤད་མི་དགོས་རེད་པ། ངས་དོན་ཚན་དང་པོ་དེ་ག་རེ་བྱས་སོང་། དབུས་ཀྱི་ག་རེ་དེ་བུད་མེད་ཚོགས་པ་ཡིན་ན་གང་ལྟར་འོ་དེ་ཞུ་གི་ཡོད་རེད་པ། སྔོན་མ་དང་པོ་རྙོག་དྲ་དང་པོ་ཡོང་དུས་ངས་ཁ་པར་བཏང་ཡིན། དེ་རྗེས་ལ་གདོང་དང་གདོང་བསྟན་འདུག་ཟེར་བས་ཚེ་བསྟན་གྱི་ཡིན་ལབ། ནིའུ་ཇར་སི་ལ་བཅར་ཡིན། གནས་སྟངས་ཞུས་པ་ཡིན། ང་ཚོ་གི་ཁ་ལ་མ་བལྟ་རོགས་གྱིས། གཉིས་ཆར་སྐད་བཏང་མི་མང་ཚང་མ་སྐད་བཏང་རོགས་གྱིས་ཞུས་ཡིན་རེད་པ། འོ་མཐའ་མའི་བྱང་ཕྲུག་དེ་ལ་ཚོགས་འདུ་གཅིག་ཚོགས་ཁས་གཅིག་ལེན། ཚོགས་འདུ་གཅིག་ཚོགས་ཁས་གཅིག་ལེན། དེ་འདྲས་བྱས་རྙོག་དྲ་ཆགས་བསྡད། ད་ཁ་སང་དེ་རྙོག་དྲ་དེ་ཅིག་ཡོང་དུས་ངས་དབུས་ལ་ཁ་པར་བཏང་བྱས་སྐུ་མཁྱེན་འདྲ་མ་བྱེད་རོགས་གྱིས་ལབ་ཡིན། ད་ཡོང་རྒྱུ་དེ་དེ་འདྲས་བྱུང་སོང་ང་། ད་གང་ལྟར་བུད་མེད་ཚོགས་པའི་རྙོག་དྲ་ཚང་མ་དབུས་ལ་ཡོད་ལབ་ཡིན། ད་དབུས་ཀྱིས་འགོ་བཙུགས་སོང་། ཁྱེད་རང་ཚོ་གི་བསྡད་ས་ལ་བསྡད་ཨ་མ་གཅིག་གིས་འགན་འཁྱེར་མ་སོང་། ས་གནས་འདི་གི་བུད་མེད་ཚོགས་པའི་རྙོག་དྲ་དེ་ས་གནས་འདི་གིས་སེལ་དགོས་ཀྱི་རེད། ཁྱོད་ཚོ་དབུས་ཀྱིས་ས་གནས་འདི་གི་གནས་ཚུལ་ཧ་གོ་གི་མ་རེད། དེ་བྱེད་དུས་ཨ་མ་གཅིག་ཡིན་པའི་སྒང་ནས་སྤུ་གུ་ལ་བདག་སྐྱོང་ཡག་པོ་བྱས་ཐུབ་མ་སོང་རེད་བ། ད་དུང་བུད་མེད་ནུས་སྟོབས་སྤེལ་ཡག་ན་དེ་འོ་དེ་ཁ་གྲག་ན་ངོ་ཚ་ས་རེད་ཞུ་ཡ་ཡིན། གཉིས་པ་དེ་ལ་ག་རེ་ཞུ་ཡ་ཡིན་ཟེར་ན། ད་སྤྱི་མཐུན་ཚོགས་པ་དེ་ང་ཚོ་ཆོལ་ཁ་གསུམ་གྱི་རེད་རེད་བ། ད་ལྟ་ས་གནས་དེ་གི་མི་མང་ཚང་མ་གི་རེད། རེ་བ་རྒྱབ་ས། ཁྱེད་རང་ཚོ་ལ་ཁ་སང་ཐལ་མོ་སྦྱར་ནས་སྐུ་མཁྱེན་ཟེར་ཞུས་ཡིན། དེ་ལས་ད་ད་རེས་བར་དུ་ད་མདང་དགོང་མི་མང་སླེབས་རེད། དོ་དགོང་མི་མང་སླེབས་རེད། ཁྱེད་རང་ཚོ་ཨ་ཅེ་དེ་ཅི་མི་འདུག་རེད་བ། དེ་འདྲས་བྱེད་སྟངས་དེ་བྱས་པ་ཡིན་ན་མར་རྒྱབ་བཤིག་ལོག་བྱས་རེད་བ། རྒྱབ་བཤིག་ལོག་བྱས། སྔོན་མ་རིག་གནས་གསར་བརྗེའི་སྐོར་དུ་རྫོང་ཚོ་དང་མཉམ་འབྲེལ་ཟེར་ཚོགས་པ་གཉིས་བྱུང་རེད། དེ་དེ་བཙུགས་ཡོང་གི་འདུག་ད་དེ། དངོས་གནས། དེ་དེ་བཙུགས་ཡོང་གི་འདུག་སྔོན་མ་བོད་ལ་འོ་འདི་གི་དཀའ་ངལ་གྱིས་བཟའ་ཚང་ཁ་བྲལ་རེད། ཕ་མ་སྤུ་གུ་བསད་རེས་བཏང་རེད། དགེ་རྒན་དགེ་ཕྲུག་བསད་རེས་བཏང་རེད། ད་དེ་བྱེད་ཡོང་གི་འདུག་ད་དེ། དུས་རབས་21་པའི་རིག་གནས་གསར་བརྗེ་དེ་དེ་ཟིན་ཡོང་གི་འདུག་ད་ཐུགས་རྗེ་གཟིགས། སྐུ་མཁྱེན་ངས་ཁ་སང་ལག་པ་བཅངས་ནས་ཞུས་པ་ཡིན། ཐུགས་རྗེ་གཟིགས། རེད་བ། ང་ཚོ་གཅིག་སྒྲིལ་བཟོ་རོགས་གྱིས། ད་ དངོས་གནས་བྱས་པ་ཡིན་པ་ཡིན་ན་བུད་མེད་ཚོགས་པའི་དབུས་བུད་མེད་ཚོགས་པ་ཡིན་ནའི་དེ་ཁ་ས་རེད། སྤྱི་མཐུན་ཚོགས་པ་ཡིན་པ་ཡིན་ནའི་ང་ཚོ་འདིར་ཡོང་པ་ཚང་མ་ནིའུ་ཡོག་ས་གནས་ཀྱི་མི་མང་ཡིན་ད། ཁྱེད་རང་ཚོ་ང་ཚོ་འདི་ལ་བཤད་ཡག་གི་དབང་ཆ་ཡོད་རེད་ཡོད་མ་རེད། ཁྱེད་རང་ཚོ་གིས་ང་ཚོ་ས་གནས་འདི་གི་མི་མང་ལ་ངོས་ལེན་ཞུ་གི་ཡོད་ཞུ་གི་མེད། པེ་ཤག་ལེན་དུས་ཀྱི་ངོས་ལེན་བྱེད། ལས་སྒོ་བསྐུལ་སའི་གི་ངོས་ལེན་བྱེད། གཞན་པའི་ང་ཚོ་ལ་ངོས་ལེན་མེད་པ་རེད་པས། བདེ་སྡུག་ཞུ་བྱ་ལ། བྱས་ཙང་ང་ཚོ་འདི་གའི་ཚང་མ་ལ་ས་གནས་འདི་གི་མི་མང་ཡིན་ད། ས་གནས་མི་འདི་གི་མི་མང་གིས་ས་གནས་འདི་གི་བདེ་སྡུག་ཞུ་ས་དེ་ང་ཚོ་ནང་ཁུལ་ཞུ་དགོས་ཀྱི་ཡོད་རེད་པ། འདི་གི་ཐག་གཅོད་ནི་དབུས་ཀྱི་ཡིན་ནའི་སློབ་གསོ་རྒྱག་དགོས་ཀྱི་ཡོད་རེད་པ། བྱེད་སྟངས་འདི་འདྲ་བྱས་ན་ང་ཚོ་བཙན་བྱོལ་གཞུང་ལ་ད་ད་ལྟ་ངས་ཀྱི་ཞུ་ཡ་ལ་བཙན་བྱོལ་གཞུང་ནང་ལོགས་ལ་ཁ་བྲལ་རིང་ལུགས་ཟེར་རྒྱ་མིས་ང་ཚོ་མཛུབ་གུ་བཙུགས་ཀྱི་འདུག་ག་ཁ་བྲལ་རིང་ལུགས་ཏཱ་ལའི་རུ་ཚོགས་ཟེར་ལབ་ཡོང་དུས་ང་སེམས་ལ་ན་གི་འདུག་འདི་བྱེད་དུས་ད་ལྟའི་འདི་གི་ཡར་ལ་བཙུགས་ཡ་དེ་ཁྱེད་རང་ཚོ་ལ་ཡིན་ད། ཕར་རྒྱ་མི་ལ་སྤྲད་ཡ་དེ་ཁྱེད་རང་ཚོ་བྱེད་ཀྱི་འདུག་ཟེར་གི་ཁ་བྲལ་བཏང་ཡ། ད་ལྟ་བར་དུ་ཁ་བྲལ་བཏང་བྱས་བསྡད་ཀྱི་འདུག་ད། རྒྱ་མིས་ང་ཚོ་ཚུར་ཡར་ལ་བཙུགས་ཏེ་ཕར་མཛུབ་གུ་བཙུགས་དགོས་ཡ་དེ་བཟོ་གི་མི་འདུག་ག་ཚུར་བཙུགས་ཡ་བཟོ་གི། ང་ཡིན་ནའི་ནི་ནང་མི་སྤུན་ཀྱག་ཡོད་མཁན་ཡིན། དཀའ་ངལ་འཕྲད་ཀྱི་འདུག་དངོས་གནས་མ་འཆམ་པ་ཡོང་ཡ་ད་ཚུགས་པ་ཤོར་འདུག་ད་བཟོ་མཁན་ཚང་མ་ཁྱེད་རང་ཚོ་ཡིན་ད། རིག་གནས་གསར་བརྗེ་གི་དུས་རབས་བཟོ་མཁན་ཁྱེད་རང་ཚོ་ཡིན། ཁྱེད་རང་ཚོ་གི་ད་དབུས་དང་དེ་གི་སྤྱི་མཐུན་ཚོགས་པ་ཁྱེད་རང་ཚོ་གི་གཉིས་ཚོགས་ཀྱི་བསམ་བློ་ཡག་པོ་ཅིག་བཏང་བྱས་ལས་ཀ་བྱེད་རོགས་བྱེད། མི་ཤེས་གཞན་པའི་གལ་ཤེས་ཡ་གལ་མེད། ད་ད་ལྟ་བར་དུ་བཤད་བྱས་པ་དེ་ཡིན། ཨོ་དེ་བསམ་བློ་བཏང་རོགས་གྱིས། ད་ཐལ་མོ་སྦྱར་ནས་ཞུ་གི་ཡོད། ཁ་སང་ཐལ་མོ་སྦྱར་ནས་ཞུས་གི་ཡོད། ད་རེས་ཐལ་མོ་སྦྱར་ནས་ཞུ་གི་ཡོད། ཐུགས་རྗེ་ཆེ། ད་ཡང་། ནིའུ་ཡོག་དང་ནིའུ་ཇར་སི་ད་ག་ནང་བཞིན་གྱི་ཡ་ཐད་གཏོང་གཟིགས་མཁན་གྱི་ཡ་བོད་རིགས་སྤུན་ཟླ་ཚང་མ། ད་ག་ནང་བཞིན་བོད་རིགས་སྤུན་ཟླ་ལ་ཡ་རྒྱབ་སྐྱོར་བྱེད་མཁན་ཆ་ཚང་ལ་ཡ་ཨ་ནི་དང་པོ་ངེད་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་དགའ་བསུ་ཞུ་ཡ་ཡིན། ཨ་ནི་ང་ག་ལབ་དགོས་རེད། ངོ་དེབ་ནང་ལ་ཡ་ཏེས་ཏེས་ལྟ་གི་ཡོད། དུས་ཚོད་རག་དུས་རེད་བ། མདང་དགོང་ཅིག་ལྟ་བསྡད་དུས་ཐད་གཏོང་འགྲོ་བསྡད་ཤག་ཐད་གཏོང་འགྲོ། ཨ་ནི་ད་ད་ལྟ་དགུན་ཁ་རེད། སྤྱི་ཟླ་12ཀྱི་ཡ་ཏ་རིག་21་22སླེབས་ཚར་རེད། གནམ་གཤིས་གྲང་མོ་དངོས་གནས་ག་ཡིན་འདི་ཡིན་གྱི་དཀའ་ངལ་འདི་འདྲས་ཅིག་སྒང་ལ་ཡ་ཐད་གཏོང་དེ་ཕེབས་བྱས་ནས་ཡ། ངས་ཐད་གཏོང་དེ་ལ་ཡ་ཅིག་ཉན་བྱས་ལྟ་ཡིན་དེ་དངོས་གནས་ཅིག་དཀའ་ངལ་འཕྲད་བསྡད་པ་དང་ཐུགས་མ་བདེ་བ་འདྲ་བོ་ཞིག་དང་ཅིག་ག་ལབ་དགོས་རེད། བློ་མ་བདེ་མཁན་བཟོ་འདྲ་ཞིག་དང་ཨ་ནི་ཅིག་དྲང་པོ་མ་བྱུང་བའི་གི་ཡ་བཀའ་མོལ་ཅིག་འདི་ནས་གནང་བསྡད་ཀྱི་འདུག་ད་རིང་ང་འདིར་ཡོང་དགོས་རྒྱུ་མཚན་དེ་ག་ཡིན་ཟེར་ན། ཅིག་ད་རིང་འདིར་ཕེབས་མཁན་ཚོ་ལ་ཡ་རྒྱབ་སྐྱོར་བྱེད་དགོས་ཡ་འདྲ་པོ་དང་མ་ཕེབས་མཁན་ལ་ཡ་ད་ཁ་གཏད་ལབ་དགོས་རེད་པས། ཡང་ཁག་གཉིས་ཆགས་རྒྱུ་དེ་ལ་ཡ་ཅིག་མ་དགའ་བའི་རྣམ་འགྱུར་ཐོག་ནས་ངས་སླེབས་མེད། གང་ཡིན་ཟེར་ན་བུད་མེད་ཚང་མ་ང་ཚོ་ལ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ང་ཚོ་སྐྱེས་པ་སྐྱེས་པ་ལབ་ནས་ཡ་ཁྱོ་ག་དེ་ཚོ་གལ་ཆེན་པོ་ད་ཡིན་པའི་བཟོ་འདྲ་ཞིག་རེད་བ། ནང་གི་པ་ཕ་ཟེར་ཡ་འདྲ་པོ་དང་དེ་ཟེར་དེ་གལ་ཆེན་པོ་ཡིན་པ་ནང་བཞིན་ནང་གི་ཨ་མ། ནང་གི་བུ་མོ། ནང་གི་ད་ག་ལབ་དགོས་རེད། སྤོ་བོ་རྨོ་མོ། ཨ་མ་ལགས་པཱ་ལགས་ཚང་མ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཨ་ནི་ད་དེ་ལ་མང་པོ་ཅིག་འཛོམས་ཡོང་དུས་ཅིག་ཏན་ཏན་ཅིག་སྒྲ་དྲང་པོ་བྱུང་མེད་པའི་གི་ཡ་རྣམ་པ་འདྲ་ཅིག་ང་རང་མཐོང་བསྡད་ཀྱི་འདུག་རེད་བ། འདི་ཡིན་དུས་ད་ང་རང་གི་ཚོར་བ་ནང་ལོགས་ལ་ག་འདྲ་འདྲ་ཅིག་སླེབས་སོང་ན། ཨོ་ངའི་མིང་འོད་ཟེར་ཡིན། ཚང་མ་ཧ་གོ་གི་ཡོད་ན། ཧ་གོ་དགོས་ཀྱི་ཡོད་ན་ངའི་མིང་འོད་ཟེར་ཡིན། ང་སྦེལ་ཀོབ་ནས་ཡིན། གཞིས་ཆགས་རྙིང་པ་ཀེམ་གཉིས་པའི་ཁང་ཀླད་64ནས་ཡིན་རེད་བ། ཨ་ནི་སྐུ་མདུན་ག་དུས་ཡིན་ནའི་གསུང་གི་ཡོད་རེད། ཨ་ནི་གཞོན་སྐྱེས་ཚོ་ཡ་ཨ་ནི་འཛུགས་སྐྲུན་བྱེད་དགོས་རེད། འཛུགས་སྐྲུན་བྱེད་དགོས་རེད་ཟེར། ད་དངོས་གནས་སྤྱི་ཚོགས་ནང་ལ་ཡ་ཕྱག་ལས་གནང་མཁན་མང་པོ་ཡོད་རེད། ང་ཡིན་ནའི་སྤྱི་ཚོགས་ནང་ལ་ཡ་ལས་ཀ་བྱས་མྱོང་། དགེ་རྒན་བྱས་མྱོང་། ཨ་ནི་དགེ་རྒན་མ་བྱས་པའི་སྐབས་ལ་ཡ་ད་ཅིག་སྒེར་དོན་ཟེར་ནའི་མི་འདུག་ཡང་སྤྱི་པ་ལ་ཡ་གཞོན་སྐྱེས་ཚོ་ལ་ཡ་མིག་དཔེ་ཟེར་ནའི་མི་འདུག་ད་སྦེལ་ཀོབ་ནང་ལོགས་ལ་ཡ་ཨོ་ཙི་བྱས་བཞག་ཡོད། ཅིག་ཕན་ཐོགས་ཀྱི་ལས་ཀ་དེ་བྱས་ཡོད་བསམ་ནས་ང་རང་གི་སེམས་པའི་ནང་ལོགས་དེ་འདྲ་ཅིག་བསམ་གྱི་ཡོད་རེད་བ། ད་རིང་ང་འདིར་སླེབས་དགོས་རྒྱུ་མཚན་གང་ཡིན་ཟེར་ན། ངས་ད་ལྟ་འདི་གོང་ལ་ལབ་པ་ནང་བཞིན་རེད། ཅིག་ཕྱོགས་གཅིག་ལ་ཡ་རྒྱབ་སྐྱོར་བྱས། ཕྱོགས་གཞན་དག་དེ་ལ་རྒྱབ་སྐྱོར་མེད་པའི་ཐོག་ནས་ང་སླེབས་མེད། འདི་ང་རང་གི་འཚོ་བའི་ནང་ལ་ག་རེ་བྱུང་ཟེར་ན། ད་ལྟ་སྔོན་མ་ང་ཚོ་འདི་བྱུང་སོང་ཨ། ཁ་མཆུ་ཨང་20། ཁ་མཆུ་ཨང་20འི་ནང་ལོགས་ལ་ཡ། ཨ་ནི་སྲིད་སྐྱོང་གཙོས་པའི་གི་ཡ་བཀའ་ཤག་ཚང་མ་ཀླད་ཀོར་བྱས། ཨ་ནི་ཕར་ཕྱོགས་དེ་ཡ་ཨ་ནི་100%ཐམ་པ་བཟོས་སོང་ཨ། འདི་འདྲ་པོ་ཅིག་ངས་གི་ད་རིང་འདི་ཡ་འདི་འདྲ་འདྲ་པོ་ཅིག་མཐོང་བསྡད་ཀྱི་འདུག་རེད་བ། གང་ཡིན་ཟེར་ན་རེད་བ། ང་ཚོ་ཡིག་ཚད་ལྐུགས་པ་ལྐུགས་མ་ག་འདྲས་ཅིག་ཡིག་ཚད་བཏང་ནས་བརྒྱ་ཆ་100་ཐམ་པ་ནས་ཀླད་ཀོར་ད་རག་གི་མ་རེད་པ། 10 15 20 30 40་དེ་འདྲས་རག་གི་རེད་པ། ཨ་ནི་པ་སིང་མཱག་ཟེར་ཡ་བརྒྱ་ཆ་33་ཡིན་ན་33་རག་གི་རེད། མང་ཆེ་པཱ་སི་ཆོད་ཀྱི་འདུག་བ། འཛིན་གྲྭ་གཅིག་ནང་ལོགས་ལ་ཡ་བལྟས་པ་ཡིན་ནས་བརྒྱ་ཆ་90 98 99་པཱ་སི་ཆོད་འགྲོ་གི་འདུག་བ། ཨ་ནི་གཅིག་དེ་ཡ་ཀླད་ཀོར་བཞག་ཨ་ནི་གཅིག་དེ་ལ་བརྒྱ་ཆ་100་ཐམ་པ་སྤྲད་དེ་ངས་ཀྱི་ཕལ་ཆེར་མི་མང་དེ་ཕལ་ལ་བལྟས་པ་ཡིན་ན་ཨ་ནི་བརྒྱ་ཆ་100་ཀླད་ཀོར་སྤྲད་དེ་ངས་ནོར་འཁྲུལ་ཏན་ཏན་རེད་བསམ་གྱི་འདུག་ཨ་ནི་ད་ལྟ་དེ་བཀའ་མོལ་གནང་བའི་སྐབས་ལ་ཡ་ང་རང་གི་ཉན་བསྡད་དུས་ཨ་ང་རང་ག་རེ་བསམ་གྱི་འདུག་ཟེར་ན། དེ་ད་ལྟ་དེ་ད་བུད་མེད་ཚོགས་པ་གཉིས་ཆགས་ཡ་དེ་ངས་ཀྱི་ཡུན་རིང་པོ་ཅིག་ནས་ངས་གོ་སོང་སྟེ་ང་ཡང་དེ་ཚོགས་པ་དེ་འདྲའི་ནང་ལ་ཡ་འཛུལ་ཡ་དགའ་པོ་མེད། སྔོན་མ་ནས་ངས་འཛུལ་མེད། ད་དུང་ཡིན་ནས་འཛུལ་གི་མེད། དེ་ཡིན་ནས་བོད་པ་གཅིག་བོད་པ་གཅིག་ཡིན་ཕྱིན་ཆད་ང་རང་གི་སེམས་པའི་ནང་ལོགས་ཚོར་བ་ཞིག་སླེབས་དུས་རུ་བ་ཁ་ཁ་བསྡད་བསྡད་ན་འགྲིག་གི་མི་འདུག་བོད་པ་གཅིག་གི་ཡ་ལས་འགན་འདི་ཨ་ནི་མ་འཁྱེར་བའི་གི་ཨ་ནི་སོ་སོ་ལ་ཡ་གནོང་འདྲ་པོ་ཞིག་ད་འདི་ཡོང་གི་འདུག་འདི་ཡིན་ཙང་ང་ད་རིང་འདིར་ཡོང་ཡིན། དང་པོ་ཐད་གཏོང་ཡོང་བའི་སྐབས་ལ་ཡ་ཐད་གཏོང་ནང་ལ་ད་སྐད་ཆ་བཤད་ཡོད་མ་རེད། རྣམ་པ་ཚོ་ཐད་གཏོང་ནང་ཡོང་མཁན་ཚོ་གིས་བཀའ་མོལ་གནང་གི་རེད། དེ་ཡིན་ནས་ངས་ཀོ་མེན་ཊི་ནང་བྲིས་ཡོད། ང་ད་རིང་ཡོང་གི་ཡིན། ད་རིང་ང་ཡོང་གི་ཡིན་ཟེར་ཀོ་མེན་ཊི་ནང་བྲིས་ཡོད། ཡོང་གི་ཡིན་ལབ་པ་ནང་བཞིན་ང་ཡང་ང་ད་ལྟ་བར་དུ་ཁ་དན་ཚིག་ལ་གནས་མཁན་མི་ཅིག་ཡིན། ཧ་ལམ་བརྒྱ་ཆ་100་ཐམ་པ་ནང་བརྒྱ་ཆ་100་ཐམ་པ་ང་ཁ་དན་ཚིག་ནང་གནས་ཡོད་ཟེར་ལབ་མེད་མ་འགྲིག་གང་མེད། ད་འདི་ཡིན་དུས་རེད་བ། ཨ་ནི་སྔོན་མ་འདི་ད་ལྟ་འདི་ཁ་མཆུ་ཨང་20་འདི་ད་ཁྲིམས་ཞིབ་པ་དབུས་ཁྲིམས་ཞིབ་ཁང་ནས་ཡ་ཚད་ལྡན་གྱི་ཐག་གཅོད་གནང་ཡོད་ན་ཐག་གཅོད་གནང་ཡས་ཀྱི་ཡ་འོས་པ་ཡོད་ན་མེད་ན་འདི་ངས་ཧ་གོ་གི་མེད། ཡིན་ནས་མིང་འདི་ཡ་ཁྲིམས་ཞིབ་ཁང་ཟེར་བཏགས་ཡོད་རེད་བ། ད་རིང་འདི་ནང་ལ་ཡ་འདི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་གི་ཡ་འདི་ཐག་གཅོད་གནང་ཡས་ཀྱི་ཁོང་ཚོ་ལ་དབང་ཚད་འདྲ་ཅིག་སུས་གནང་ཡིན་ན་མེད་ན་ང་ཧ་གོ་གི་མེད། ཨ་ནི་དབང་ཚད་གནང་ཡས་ཀྱི་ཐག་གཅོད་འདི་ཡ་མི་མང་གིས་གནང་ཡོད་ན་ནི་ང་ཧ་གོ་གི་མེད། གལ་སྲིད་མི་མང་གིས་གནང་མེད་པ་ཡིན་ན་འདི་ཐག་གཅོད་གནང་ཡས་འདི་ཏོག་ཙམ་ནོར་རེད་དྲན་གྱི་འདུག་གལ་སྲིད་ཐག་གཅོད་གནང་དགོས་ཀྱི་ཡོད་ན་མི་མང་སྐོང་བྱས་ནས་ཡ་ད་བུད་མེད་ཚོགས་པ་གི་རྙོག་དྲ་འདི་ཡུན་རིང་པོ་ཞེ་པོ་བྱས་ནས་ཡ་རྙོག་དྲ་འདི་ཆགས་བསྡད་ཤག་ད་འདི་གི་ད་འགན་འདི་ཧ་ལམ་ང་ཚོའི་སྒང་ལ་ཡ་ཤུགས་ཆེན་པོ་འཕྲད་ཀྱི་འདུག་གང་ཡིན་ཟེར་ན་བུད་མེད་གཉིས་དེ་ཁོ་རང་ཚོའི་ནང་ཁུལ་ལ་ཡ་རྒྱུན་ནས་ཐག་ཆོད་ཐུབ་ཀྱི་མི་འདུག་འདི་ཡིན་ཙང་བར་མ་ལ་ཡ་གསུམ་པ་ཅིག་སླེབས་དགོས་ཀྱི་འདུག་ཐར་ཌི་པར་ཊི་ཅིག་ཐར་ཌི་པར་ཊི་སླེབས་དུས་ཨ་ནི་འདི་འགན་འདི་ང་ཚོ་ལ་འཕྲད་མཁན་བཟོ་འདྲ་ཅིག་ང་ཚོས་ཀྱི་འདི་འདྲའི་འདྲ་ཞིག་མཐོང་གི་འདུག་ཨ་ནི་མི་མང་རྣམ་པ་ཚོ་གི་ཡ་དགོངས་ཚུལ་ག་ཡོད། ཨོ་མི་མང་གི་མི་མང་རྣམ་པ་གི་ཚང་མས་ཀྱི་རེད་བ། ཨོ་ཁྱེད་རང་ཚོས་ཐག་གཅོད་གནང་རོགས་ཞེས་ལབ་པ་ཡིན་ན། ད་ད་རིང་འདི་ཐག་གཅོད་གནང་ཡོད་པ་ཡིན་ནས་ད་འདི་ཁས་ལེན་མ་བྱེད་ཀ་མེད་བཟོ་འདྲ་ཞིག་རེད། རེད་བ། ཁས་ལེན་མ་བྱེད་ཀ་མེད། གང་ཡིན་ཟེར་ན་མི་མང་གིས་ཐག་གཅོད་གནང་ཟེར་བ་ཡིན་ན་ད་ཁོང་ཚོས་ཐག་གཅོད་གནང་རེད། ད་འདི་ལས་ཁས་ལེན་ནས་རེད་མ་ལེན་རེད་ལྟོ་གྱོང་རེད་བ། ཡིན་ནས་མི་མང་གིས་ཡ་ཐག་གཅོད་གནང་ཟེར་ནས་ཡ་བཀའ་ཕེབས་ཡོད་ན་མེད་ན་གང་ཤེས་རེད་བ། ཨ་ནི་བཀའ་ཕེབས་མི་འདུག་ཨ། ཨ་ནི་བཀའ་ཕེབས་མེད་པ་ཡིན་ན། ད་འདི་ནས་རེད་བ། ཁོང་རྣམ་པ་ཚོ་གིས་དངོས་གནས་འགྲིག་ཐབས་ཀྱི་ཐབས་ཤེས་མང་པོ་གནང་ཤག་ད་ང་ཚོ་གཉིས་མ་བྱེད་དགོས། ང་ཚོ་གཅིག་བྱེད་དགོས། འཐུས་མི་ཡིན་ནའི་རེད། ད་དེ་ལ་ཡ་ཚོགས་གཙོ་ཚོགས་གཞོན་ཨ་ནི་ད་ག་ནང་བཞིན་དངུལ་གཉེར་ཨ་ནི་དྲུང་ཆེ་དྲུང་གཞོན་ཟེར་འདུག་བ། འདི་ཡིན་དུས་གཅིག་རྒྱབ་སྐྱོར་མང་ཉུང་ལ་དཔག་པའི་གི་རེད་བ། བརྒྱ་ཆ་60 40་ཡིན་ནའི་རེད་རེད་བ། 65 35་ཡིན་ནའི་རེད། འདི་ལ་དཔག་པའི་གི་ག་ལ་འོ་རེད། བུད་མེད་ནང་ལོགས་ལ་ཡ་འགན་འཁྱེར་མཁན་ཅིག་བསྐོས་བཞག་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལ་ལྷིང་འཇགས་དང་འདི་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་བ། འདི་ཡིན་དུས་རེད་བ། ད་དེ་དཀོན་མཆོག་ད་ཕྱི་རྒྱལ་ནང་ལ་གྱར་བསྡད་པའི་ནང་ལ་ཡ། ཕྱི་རྒྱལ་ནང་གྱར་བསྡད་པ་ལབ་ནའི་རེད། འབྱོར་བསྡད་པའི་ནང་ལོགས་ན་ཡ་བོད་མི་ད་མི་འབོར་ཤུགས་ཆེ་ཤོས་དེ་ད་ནིའུ་ཡོག་དང་ནིའུ་ཇར་སི་ཆགས་ཀྱི་ཡོད་རེད། ཨ་ནི་འདི་ཡིན་ཙང་ད་ང་ཚོ་གི་དངོས་གནས་བྱས་ན་རྡོག་རྩ་གཅིག་སྒྲིལ་བྱས་ནས་ཡ། ཕྱི་རྒྱལ་ནང་ལ་ཡོད་མཁན་མི་མང་རེད། ད་ག་ནང་བཞིན་གྱི་ཡ་ཨ་ནི་རྒྱ་བོད་འབྲུག་གསུམ་ནང་ལ་ཡ་ཡོད་མཁན་མི་མང་ཚོ་ལ་ཡ་མིག་དཔེ་བཟང་པོ་ཞིག་བསྟན་དགོས་རེད། དེ་ད་ད་རེས་མིག་དཔེ་དེ་ཡག་པོ་རེད་མེད་མཁན་བཟོ་འདྲ་ཞིག་མཐོང་བསྡད་ཀྱི་འདུག་འདི་ཡིན་ཙང་ད་གང་ཞིག་ད་ལྟ་གི་ངེད་ཀྱི་འདི་ང་ཞེ་པོ་ཅིག་ནམ་རྒྱུན་ནས་ཇུས་གཏོགས་བྱེད་ཀྱི་མེད། འདི་ཡིན་ཙང་ངས་ཏན་ཏན་ཆགས་དགོས་མ་སོང་། ད་ཕལ་ཆེར་ཁོང་ཚོས་ཀྱི་ཡ་ཚོགས་ཁང་དེ་གཡར་ཡས་དེ་ཁྲི་སི་མ་སི་ཨིབ་ལ་གཡར་ཡས་དེ་ད་ཕར་ཕྱིར་འཐེན་འདྲ་བྱས་ཡིན་ས་རེད། ཨ་ནི་ཕྱིར་འཐེན་བྱས་ན་ཡག་པོ་འདུག་ཨ་ནི་འདི་ཡག་པོ་རྒྱུན་ནས་མི་འདུག་ཕྱོགས་གཅིག་ལ་ཡ་རྒྱབ་སྐྱོར་བྱས། ཕྱོགས་གཅིག་དེ་ཡ་ཨ་ནི་རྒྱུན་ནས་སྣང་མེད་བཏང་བཞག་ན་ཡག་པོ་རྒྱུན་ནས་མི་འདུག་ཨ་ནི་འདི་ཡིན་ཙང་ད་འགྲིག་ཐབས་གཅིག་གི་ཐབས་ཤེས་ཤིག་གནང་རོགས་གནང་། འགྲིག་ཐབས་གཅིག་གི་ཐབས་ཤེས་ཤིག་གནང་རོགས་གནང་། ཁ་མ་སྤྲད་རོགས་གནང་། འདི་ཞུ་ཡས་ཡིན། འདི་ཡིན་ཙང་ངས་ད་ལྟ་སྔོན་ལབ་པ་ནང་བཞིན་རེད། ང་ནམ་རྒྱུན་ནས་ཡ་ཚོགས་པའི་ནང་འཛུལ་གི་མེད། སྔོན་མ་ང་སློབ་གྲྭའི་སྐབས་ལ་ཡ་ད་ག་མགོ་ཚོས་ལ་མ་ཚོས་ལ་གཞོན་ནུ་ནང་འཛུལ་ཡིན་རེད་བ། ད་གཞོན་ནུ་བུད་མེད་ལབ་ན་རེད་བ། ང་བོད་པ་ཡིན་རེད་བ། གཞོན་ནུ་ཡིན་ནའི་གཞོན་ནུ་ལབ་པ་ཡིན་ནའི་ང་ཡིན། བུད་མེད་ལབ་པ་ཡིན་ནའི་ང་ཡིན། གང་ཡིན་ཟེར་ན་ང་བུད་མེད་ཅིག་ཁོག་པ་ནང་སྐྱེས་རེད། རེད་བ། འདི་ཡིན་ཙང་གཞོན་ནུ་ལབ་ནའི་ང་ཡིན། བུད་མེད་ལབ་ནའི་ང་ཡིན་རེད་བ། འདི་ཡིན་ཙང་བུད་མེད་ལ་དཀའ་ངལ་འཕྲད་ནའི་ང་ལ་བདེ་པོ་མི་འདུག་གཞོན་ནུ་ལ་དཀའ་ངལ་འཕྲད་ནའི་ང་ལ་བདེ་པོ་མི་འདུག་ཡིན་ནའི་ང་ཚོགས་པའི་ནང་ལ་འཛུལ་གི་མེད། ཚོགས་པའི་ནང་འཛུལ་གི་མེད་དེ། ཡིན་ནའི་བུད་མེད་གཅིག་ལ་དཀའ་ངལ་འཕྲད་དུས། བུད་མེད་ཟེར་དུས་བུད་མེད་དང་སྐྱེས་པ་གཉིས་ཀ་ཚུད་ཀྱི་ཡོད་རེད། དཀའ་ངལ་འཕྲད་དུས་སེམས་ལ་བདེ་པོ་མི་འདུག་འདི་ཡིན་ཙང་ང་ད་རིང་སླེབས་ཡིན། ད་འདི་འདྲ་ཞིག་རྙོག་དྲ་མེད་པ་བྱས་ནས་ཡ་ཐག་གཅོད་དྲང་བདེན་གྱི་ཐག་གཅོད་ཞིག་གནང་རོགས་གནང་། ཨ་ནི་ཐག་གཅོད་དེ་གནང་པའི་སྐབས་ལ་ག་དུས་ཡིན་ནའི་ང་རྒྱ་གར་གྱི་ཡང་གསར་འགྱུར་དེ་ག་ལ་བར་རྒྱ་གར་གྱི་ཨ་ནི་སྲིད་ཀྱི་ཡ་གསར་འགྱུར་དེ་ངས་མང་པོ་ཞུ་ཉན་གྱི་ཡོད། ཇན་ཏཱ་ཇ་ནར་དན་ལབ་འདུག་ཇན་ཏཱ་ཇ་ནར་དན་ལབ་ན་རེད་བ། ཨ་ནི་མི་མང་འདི་ཡ་དབང་ཆེ་ཤོས་ཡིན། ཨ་ནི་མི་མང་གི་ཡ་མི་མང་གི་བསམ་ཚུལ་དེ་བསྡུས་བྱས་ནས་རེད་བ། མི་མང་གི་བསམ་ཚུལ་ག་རེ་འདུག་མི་མང་གི་བསམ་ཚུལ་ག་རེ་འདུག་མི་མང་གི་བསམ་ཚུལ་གྱི་ཡ་ཨ་ནི་མང་མོས་ཀྱི་ཐག་གཅོད་དེ་སྒང་ལ་ཡ་ཐག་གཅོད་གནང་རོགས་གནང་། ཐག་གཅོད་གནང་ཡས་ཀྱི་དབང་ཚད་དེ་གནང་པ་ཡིན་ན། འདི་ཡིན་ཙང་ག་དུས་ཡིན་ནའི་ཐག་གཅོད་གནང་དུས་རེད་བ། གཅིག་ཀླད་ཀོར་བཟོས། གཅིག་བརྒྱ་ཆ་100་ཐམ་པ་མ་གནང་རོགས་གནང་། རེད་བ། ངས་ལབ་པ་ནང་བཞིན་རེད། ད་ལྟ་བར་དུ་ང་རེད་བ། སློབ་གྲྭ་འགྲིམ། མཐོ་སློབ་འགྲིམ། ཚང་མ་འགྲིམ་ཡིན་རེད་བ། ངེད་ཀྱི་འཛིན་གྲྭ་དང་པོ་ནས་ཕྱིན་ནས་འཛིན་གྲྭ་12་ཀོ་ལེཇ་འགྲོ་བའི་སྐབས་ལ་ཀླད་ཀོར་རག་མཁན་སུ་གང་མི་འདུག་ཀླད་ཀོར་རག་མཁན་སུ་གང་མི་འདུག་རེད་བ། འདི་ཡིན་ད་གཅིག་ལ་ཀླད་ཀོར་རག་གཅིག་ལ་བརྒྱ་ཆ་100་ཐམ་པ་རག་ཡ་དེ་ང་འདི་མོས་མཐུན་རྒྱུ་ནི་མི་འདུག་ག་འདྲ་མོ་ག་འདྲ་སྐྱོ་པོ་ཞིག་ནས་རེད་བ། ཀླད་ཀོར་རྒྱུ་ནི་རག་གི་མ་རེད། ཨོ་འདི་ཅིག་ལབ་པ་ཡིན། ཨ་ནི་ཨོ་ད་ལྟ་ཡང་ང་སུ་གང་ལ་སྐྲག་གི་མི་འདུག་སུ་གང་ལ་ཞེད་ཀྱི་མི་འདུག་ད་ཡིན་ན་ང་སུ་ལ་རྒྱབ་སྐྱོར་བྱེད་ག་སླེབས་མེད། ཡིན་ན་ང་དྲང་པོ་ལ་རྒྱབ་སྐྱོར་བྱེད་ག་སླེབས་ཡིན། དེ་ལ་ཡང་དངོས་གནས་འདི་འདྲའི་གནམ་གཤིས་གྲང་མོ་ཡོད་དུས་རེད་བ། གནམ་གཤིས་གྲང་མོ་ཡོད་དུས་འདི་མི་མང་པོ་ཅིག་ཡ་འདོད་བློ་མ་ཁེངས་ཏེ་དེ་སླེབས་དུས་དོན་དག་ཅིག་ཡོད་རྒྱུ་རེད་བ། དོན་དག་མེད་ན་ད་ག་དེ་ལ་ཡ་སོ་སོ་འཁྱག་རི་ཐག་པ་སླེབས་གི་མ་རེད་བ། ང་ནང་ལ་བསྡད་བསྡད་ཡོད་རེད་བ། མདང་དགོང་ཐད་གཏོང་འགྲོ་བའི་སྐབས་ལ་ཡ་ང་ཡོང་གི་ཟེར་ངས་ཀོ་མེན་བྲིས། ཡོང་གི་ཡིན་ལབ་ནས་ཀོ་མེན་བྲིས་དུས་རེད་བ། ག་དུས་ཡིན་ནའི་ལབ་གི་ཡོད། སྐྱེ་དམན་ཚོ་དཔེ་ངན་པ་ཡོད་རེད། ད་དེ་རིང་ཁ་སང་སྐྱེ་དམན་ཚོ་ངན་པ་ཡོད་རེད་དེ། ཕོ་ཁྱོ་ག་གི་རེད་བ། ཁ་དན་ཚིག་ལ་གནས་དགོས་ཟེར་ཡོད་རེད་བ། ངས་ཀོ་མེན་ནང་ལ་ང་ད་རིང་ཡོང་གི་ཡིན་བྲིས་ཡིན་རེད་བ། ང་སླེབས་ཡིན་རེད་བ། དྲང་པོ་བྱེད་རོགས་བྱེད་ལབ་ཡིན། དྲང་པོ། ཨོ་ཁྱོ་ག་ཡིན་ནའི་རེད། སྐྱེ་དམན་ཡིན་ནའི་རེད། ག་རེ་ཡིན་ནའི་དྲང་པོ་བྱེད་དགོས་འདུག་མ་གཏོགས་དྲང་པོ་མ་བྱེད་ན་རེད་བ། བོད་པ་ཅིག་ཡིན་པའི་ཆ་ནས་ཡ་ཁ་ཁ་བསྡད་བསྡད་ན་ཡ་ཨ་ནི་འགྲིག་གི་མི་འདུག་ཨོ་འདི་ཞུ་ཡ་ཡིན། ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ལབ་ཡ་ཡིན། ཨོ་ཡ་ད་ག་རང་ཨ་ནི་བཀྲ་ཤིས་ལོ་ལེགས་ཡོང་ཡ་གི་སྨོན་ལམ་ཡོད། ཨ་ནི་འདི་སྒང་ལ་ཡ་རྒྱབ་སྐྱོར་རེ་བྱེད་ཀྱི་ཡིན། ཧ་ལོ། ད་ལྟ་ཐད་གཏོང་ལ་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་ཐོག་མར་བཀྲ་ཤིས་བདེ་ལེགས་ལབ་ཡ་ཡིན། ད་དེ་རིང་ང་ཚོ་དེ་སྤྱི་ཁང་སྒོ་འགྲམ་ལ་འཛོམས་མེད་དེ་ད་ཉི་མ་གཉིས་པ་འདྲ་བོ་ཆགས་ཀྱི་ཡོད་རེད། མདང་དགོང་ཆུ་ཚོད་7་པ་ལ་འདུག་སེ་སླེབས་ཡོད་རེད་དེ། ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་སུ་གཅིག་ཐུག་ཐུབ་ཡོད་མ་རེད། ཡིན་པ་ཡིན་ན་མདང་དགོང་དགོང་དག་འདུག་བཀའ་མོལ་བྱུང་ཡོད་ས་རེད། ཚོགས་གཙོ་མཉམ་དུ། ད་རིང་དགོང་དག་ཆུ་ཚོད་7་པ་ལ་ད་བསྐྱར་དུ་ཡང་བསྐྱར་སླེབས་ཀྱི་ཡོད། ང་རང་ཚོ་མི་མང་ཚོ། དེ་ཡིན་དུས་ད་རིང་ཡིན་པ་ཡིན་ནའི་རྒྱུན་ལས་སུ་གཅིག་ཕེབས་མི་འདུག་དེ་ཡིན་དུས་སོ་སོ་འདྲ་བོ་ཡིན་པ་ཡིན་ན་ད་རིང་འདིར་སླེབས་བྱས་ཨ་ནི་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་རྣམ་པ་ཚོ་གིས་ཐག་གཅོད་གནང་བཞག་པ་འདི་ཕྱིར་བསྡུ་བྱེད་རོགས་གནང་ཟེར་འབོད་སྐུལ་ཞུ་བ་ཅིག་འདུག་ཞུ་དགོས་བསམ་པའི་ཐོག་འདུག་སླེབས་བསྡད་པ་ཅིག་ཡིན། འདི་ཡིན་དུས་ཙམ་པ་ལ། ཁ་སང་ནས་ད་ཐད་གཏོང་རེ་ལྟ་བའི་བརྒྱུད་རིམ་ཐོག་ནས་ཡིན་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པའི་གི་ངོས་ནས་ཨ་ནི་ཁོ་རང་ཚོ་གི་ཚོགས་འདུ་ཞིག་ཚོགས་བྱས་ཨ་ནི་ཐག་གཅོད་བྱེད་ཀྱི་ཡིན། བསྐྱར་དུ་བསྐྱར་ཞིབ་ཀྱི་ཐོག་ནས་གསལ་བསྒྲགས་ཕུལ་ཡོང་སོང་ཙང་ད་ལྟ་བར་དུ་དམིགས་བསལ་གྱི་གྲུབ་འབྲས་གང་ཡང་ཐོན་ཡོད་ས་མ་རེད། འདི་ཡིན་དུས་ཙམ་པ་ལ་འདིའི་སྒང་ལ་ད་མདང་དགོང་དེ་ལ་སླེབས་པའི་གནས་ཚུལ་རྐྱེན་པས་ཡང་ད་རེས་ཞོགས་ཀས་ཡང་བོད་རིགས་སྤྱི་མཐུན་ཚོགས་པའི་ངོ་དེབ་ལ་ཡང་ང་ཚོ་སྤྱི་ཁང་ནང་ལ་ཨ་ནི་དཀོན་མཆོག་ང་རང་ཚོ་དེ་སླེབས་བསྡད་རྒྱུ་དེ་ཚོ་གི་ཡང་ཅིག་ཧམ་བཤད་ཐོག་འདུག་འཛུལ་བཞག་ཡ་གི་ཅིག་ཉེན་རྟོག་པ་ལ་ཨ་ནི་སྙན་སེང་ཞུ་གི་ཡིན་ལབ་ཡ་གི་བཀའ་མོལ་ཅིག་འདུག་ཟེར་ཡང་ངོ་དེབ་ནང་འདུག་མཐོང་སོང་། འདི་ཚོ་དངོས་གནས་དཔེ་བློ་ཕམ་བྱུང་། དྲང་པོ་བཤད། ད་ལྟའི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཀྱི་ཕྱག་ལས་གནང་སྟངས་འདི། སྤྱི་ཚོགས་ལ་ལྷིང་འཇགས་ཡོང་ཡའི་ཚབ་ལ་སྤྱི་ཚོགས་ལ་རྙོག་དྲ་བཟོ་ཡས་ཀྱི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ཙམ་པ་དང་པོ་དེ་ལ་ཐག་གཅོད་དེ་ཡིན་པ་ཡིན་ནའི་ཕྱོགས་ལྷུང་ཅིག་གི་ཐག་གཅོད་ཅིག་ཆགས་བསྡད་ཀྱི་ཡོད་རེད། ཐག་གཅོད་དེ་བྱེད་བཞག་པ་དེ་ཡིན་པ་ཡིན་ནའི་ལག་པ་འཆང་མ་དགོས་ཅིག་བོད་རིགས་སྤྱི་མཐུན་ཚོགས་པ་གི་བུད་མེད་ཚོགས་པའི་རྙོག་དྲ་དེ་ལག་པ་འཆང་དགོས་ཡོད་མ་རེད་དེ། ཡིན་པ་ཡིན་ནའི་འཆང་བའི་རྒྱུ་རྐྱེན་ལ་བལྟས་བྱས་མདང་དགོང་མི་འཛོམས་དེ། དེ་ལ་སྤྱི་ཁང་སྒོ་འགྲམ་ལ་ད་མི་མང་མང་པོ་ཅིག་དངོས་གནས་སྐོར་དུ་སླེབས་དེ་གི་གནས་སྟངས་ཆགས་བསྡད་ཡོད་རེད། ཡིན་པ་ཡིན་དེ་འདིའི་སྒང་ལ་ཡང་ད་རེས་ཞོགས་ཀས་ཅིག་ག་ལ་བར་ཡང་གསལ་བསྒྲགས་ཅིག་སྤེལ་བྱས་ད་མདང་དགོང་དགོང་དག་དེ་སྤྱི་ཁང་ དོན་དག་ཡང་ངས་བཤད་པ་ཡིན་ན་སྤྱི་ཁང་སྒོ་ཕྱེ་བཞག་ཡོད་རེད་དེ། མི་མང་གི་དེ་ལ་དངོས་གནས་ཁོ་རང་དེ་སྤྱི་ཁང་གཏོར་བཅོམ་བྱེད་ག་སླེབས་ཡོད་མ་རེད་བ། དྲང་པོ་བཤད་ན་འདིའི་ནང་ལ་ཡོད་བསྡད་རྒྱུ་མི་མང་ཚང་མས་ཀྱི་དཀའ་ལས་བརྒྱབ་བྱས་དངོས་གནས་ཁོ་རང་འདི་སྤྱི་ཁང་འདི་ཡ་ད་ལྟ་བར་དུ་ཚགས་ཚུད་པོ་ཆགས་བསྡད་དེ་མི་མང་གི་དཀའ་ལས་བརྒྱབ་པའི་སྐུ་དྲིན་དེ་ནི་ཆགས་བཞག་རྒྱུ་མ་གཏོགས་རྒྱུན་ལས་མི་11གི་དཀའ་ལས་བརྒྱབ་ནས་ཨ་ནི་འདི་སྤྱི་ཁང་གྲུབ་ཐུབ་ཡ་ཁོ་རང་ཡོད་མ་རེད། འདི་ཡིན་དུས་ཙམ་འདི་འདྲས་ཀྱི་ད་མི་མང་ལ་མ་ཉེས་ཁ་གཡོག་བྱས་ནས་དངོས་གནས་ཁོ་རང་གཉའ་གནོན་བྱེད་ཀྱི་ཐོག་ནས་ཨ་ནི་འདུག་གསལ་བསྒྲགས་བཀྲམ་མེད་དེ་དངོས་གནས་དཔེ་བློ་ཕམ་བྱུང་། འདིས་ག་རེ་སྟོན་གྱི་འདུག་ཟེར་བ་ཡིན་ན་ང་རང་ཚོ་སྤྱི་ཚོགས་དུམ་བུ་ཆགས་ཡ་དང་། སྤྱི་ཚོགས་དེ་དུམ་བུ་ཆགས་འགྲོ་ཡ་ཅིག་དང་ཨ་ནི་ད་ལྟ་ཁོ་རང་ཚོ་གི་ཕྱག་ལས་གནང་སྟངས་འདི་དངོས་གནས་ཁོ་རང་མེ་འབར་དེ་ག་སྣུམ་བཞུ་ཡ། འདི་འདྲས་ཀྱི་གནས་ཚུལ་ཆེ་རུ་བཏང་ཡ་ཅིག་མ་གཏོགས་ར། གནས་ཚུལ་ང་རང་ཚོ་གི་ད་ལྟའི་གི་ནིའུ་ཡོག་གི་གནས་སྟངས་འདི་ལྷིང་འཇགས་ཡོང་ཡས་ཀྱི་ཕྱག་ལས་རྩ་བ་ཉིད་གནང་གི་མི་འདུག་འདི་དངོས་གནས་ཀྱི་བློ་ཕམ་ཡོད། འདི་ཡིན་དུས་ཙམ་པ་ལ་རྣམ་པ་ཚོ་གི་དགོངས་པ་རྒྱ་ཆེན་པོ་བཞེས་ཡོད་ཐོག་ནས་དངོས་གནས་ང་རང་ཚོ་སྤྱི་མཐུན་ཚོགས་པ་འདི་ལ་དཀའ་ངལ་ག་རེ་ཡོད་པ་འདི་རྣམ་པ་ཚོ་གི་ཁ་སང་རང་ད་ཕྱི་ཟླ་12ཀྱི་ཏ་རིག་10ལ་ཞི་བདེ་གཟེངས་རྟགས་ཉིན་མོ་གསུངས་བསྡད་འདུག་ང་རང་ཚོ་གི་འདི་མོར་གེཇ་ལ་དཀའ་ངལ་ག་ཚོད་ཡོད་མེད། འདི་འདུག་འདི་དཀའ་ངལ་འདི་ལ་བསམ་བློ་བཏང་བའི་ཐོག་ནས་དངོས་གནས་ཁོ་རང་ང་རང་ཚོ་གི་འདི་ནིའུ་ཡོག་འདི་བོད་མི་ཚང་མ་དངོས་གནས་ཅིག་ག་ལ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཅིག་རུག་རུག་བྱས་ནས་ཁྲིད་ཐུབ་ཡོད་ག་ལ་དགོངས་པ་ཡག་པོ་ཅིག་བཞེས་དགོས་ཀྱི་འདུག་འོ་འདི་ཞུ་ཡས་ཡིན། ཡིན་དུས་ཙམ་པ་ལ་ད་རེས་རྣམ་པ་ཚོ་གི་ཐག་གཅོད་གནང་བཞག་རྒྱུ་འདི་ཕྱིར་བསྡུ་བྱེད་དགོས་འདི་དཔེ་གལ་ཆེ་བ་ཆེན་པོ་ཆགས་ཀྱི་འདུག་ལ། ཨ་ནི་རྣམ་པ་ཚོ་གི་ཐད་གཏོང་གི་བརྒྱུད་རིམ་ནང་ལ་བཀའ་མོལ་གསུང་སྟངས་ཁ་ཤས་ཅིག་གིས་རོགས་དངོས་གནས་འཁྲུག་བསྡད་ཀྱི་བཀའ་མོལ་འདི་འདྲ་མང་པོ་གསུང་གི་འདུག་ངས་དཔེ་མཚོན་ཞུ་བ་ཡིན་ན་ད་ལྟ་ཚོགས་གཞོན་གྱིས་བཀའ་མོལ་གསུང་བའི་ནང་ལ་ལི་ཌར་ཤིབ་ཀྱི་ཨ་ནི་ཌི་སི་ཤན་མེ་ཀིང་འདི་དཔེ་གལ་ཆེན་པོ་རེད་གསུངས་བཞག་རོགས། ཡིན་པ་ཡིན་ན་ཌི་སི་ཤན་མེ་ཀིང་འདི་ལི་ཌར་གྱི་ཌི་སི་ཤན་མེ་ཀིང་འདི་ལ་རིསྐ་ཡོད་རེད་དང་ཉེན་ཁ་ཡོད་རེད་དང་། ཐག་གཅོད་ཡག་པོ་མ་གནང་བ་ཡང་མེད་ན་གནས་དབྱུང་འགྲོ་ཡ་རེད། ཡང་མེད་ན་དགོངས་པ་ཞུ་དགོས་གནས་སྟངས་ཡོད་རེད། དེ་ཚོ་ར་ཌི་སི་ཤན་མེ་ཀིང་སི་མཱར་ཌི་སི་ཤན་བྱེད་དགོས་མ་གཏོགས། ཌི་སི་ཤན་མེ་ཀིང་ཡིན་ལབ་ར་གང་བྱུང་མང་བྱུང་ཌི་སི་ཤན་མེ་ཀིང་བྱེད་པ་ཡིན་པ་ཡིན་ན། འདི་གི་དངོས་གནས་ཁོ་རང་རྒྱུན་ལས་ཁོ་རང་དགོངས་པ་ཞུ་དགོས་ཡ་དང་། ཨ་ནི་རྒྱུན་ལས་ཁོ་རང་དངོས་གནས་ག་ལབ་དགོས་རེད། མི་མང་གི་ངོས་ནས་ཅིག་ངོ་རྒོལ་གྱི་རྣམ་འགྱུར་ཐོག་ནས་ག་ལབ་དགོས་རེད། མེད་པ་བཟོ་དགོས། ཕྱིར་བསྡུ་བྱེད་དགོས། འདི་འདྲས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཀ་རྣམ་པ་ཚོ་གི་ཐག་གཅོད་དེ་བ་ཡིན་པ་ཡིན་ནའི་དགོངས་པ་ཡག་པོ་བཞེས་དང་རོགས། འདི་ཐག་གཅོད་དེ་གི་བོད་རིགས་སྤྱི་མཐུན་ཚོགས་པ་ལ་ག་རེ་ཕན་གྱི་འདུག་དཔལ་འབྱོར་གྱི་ཐོག་ལ་ཕན་གྱི་འདུག་དང་། མཐུན་སྒྲིལ་གྱི་ཐོག་ལ་ཕན་གྱི་འདུག་དང་། དེ་ཚོ་ཚང་མ་དགོངས་པ་ཡག་པོ་བཞེས་དགོས་ཀྱི་ཡོད་རེད། ཐག་གཅོད་འདི་འདྲས་ཅིག་བྱས་ནས་མཐུན་སྒྲིལ་ལ་ཕན་གྱི་ཡོད་པ་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་སྤྱི་ཁང་ལ་ཕན་གྱི་ཡོད་པ་ཡིན་ན། མི་མང་གི་འདི་ད་རེས་ཀྱི་མི་མང་འདི་འདྲས་དེ་འཛོམས་དགོས་པའི་གནས་སྟངས་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་རྣམ་པ་ཚོ་གི་ཐག་གཅོད་འདི་དངོས་གནས་ག་འདྲས་ཅིག་ཐག་གཅོད་བྱེད་འདུག་འདི་རྣམ་པ་ཚོ་ཚང་མས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་ནས་བསྐྱར་དུ་དངོས་གནས་རྒྱུན་ལས་རྣམ་པ་ཚོ་འཛོམས་བྱས་རོགས། དངོས་གནས་འདི་ཐག་གཅོད་དེ་ལ་བསྐྱར་ཞིབ་བྱེད་བྱས་ངེས་པར་དུ་ཕྱིར་བསྡུ་བྱེད་རོགས་གྱིས། ཕྱིར་འཐེན་གནང་རོགས་གྱིས་ཟེར་འདི་འབོད་སྐུལ་ཞུ་ཡས་ཡིན་རོགས། གལ་སྲིད་རྣམ་པ་ཚོ་གིས་འདི་འདྲའི་ཕྱིར་བསྡུ་མ་གནང་བ་ཡིན་པ་ཡིན་ན་ང་རང་ཚོ་སྤྱི་ཚོགས་དུམ་བུ་འགྲོ་ཡས་ཡིན་པ་འདི་བརྒྱ་ཆ་100ད་ལྟ་བར་དུ་བྱུང་མ་མྱོང་བའི་འདི་རྟགས་མཚན་འདི་ད་ད་ལྟ་དེ་ང་རང་ཚོ་མི་འཛོམས་དེ་འདི་རང་བཞིན་གྱིས་མཐོང་བསྡད་ཀྱི་རོགས། རྣམ་པ་ཚོ་གི་ཐག་གཅོད་དེ་ཡག་པོ་ཅིག་ཆགས་ཡོད་ན་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། བོད་རིགས་བུད་མེད་ཚོགས་པའི་གི་རྙོག་དྲ་དེ་ལ་སྐབས་16པའི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཀྱི་ལག་པ་འཆང་ཡོད་རེད། མི་མང་དེ་འཛོམས་མེད་བ། ག་རེ། ཐག་གཅོད་དེ་རེད། དཀྱིལ་མ་གི་ཐག་གཅོད་བྱེད་ཀྱི་འབད་བརྩོན་བྱེད་རེད། ཐག་གཅོད་བྱེད་དུས་ག་ལ་ཐག་གཅོད་གྲུབ་འབྲས་མ་ཐོན་བ་གཉིས་ཆ་ལ་རྩིས་མེད་ཡིན་ཟེར་གྱི་རེད། ཕྱོགས་ལྷུང་གི་ཐག་གཅོད་མེད་ཙང་གནས་སྟངས་དེ་འདྲ་ཆགས་ཡོད་མ་རེད། དེ་དེ་བཞིན་གྱི་སྐབས་17པའི་རྒྱུན་ལས་ཀྱི་ཡིན་པ་ནས་ཐག་གཅོད་བྱེད་ཀྱི་འབད་བརྩོན་བྱེད་རེད། རོ། མཐུན་སྒྲིལ་གཅིག་བུད་མེད་ཚོགས་པ་གཅིག་བཟོ་ཡས་ཀྱི་འབད་བརྩོན་གནང་ཡོད་རེད་དེ། ཡིན་པ་ནས་འདི་མ་ཡོང་དུས་ཙམ་པ་ལ་གཉིས་ཆ་ལ་ངོས་ལེན་མེད་ལབ་དུས་ཙམ་པ་ལ་ང་ཚོ་དཀའ་ངལ་གང་འཕྲད་མ་སོང་། ཡིན་པ་ན་ད་ད་ལྟ་རྣམ་པ་ཚོ་གི་ཕྱོགས་ལྷུང་གི་ཐག་གཅོད་ཅིག་བྱེད་ཡས་རྒྱུ་རྐྱེན་ལ་བལྟས་བྱས་ད་ད་ལྟ་མི་དང་ཆར་པ་བརྒྱབ་བསྡད་ཀྱི་ཡོད་ན་མི་འཛོམས་བསྡད་ཀྱི་ཡོད་རེད། མི་དེ་ཚོ་གི་དེ་ལ་འཛོམས་བསྡད་མཁན་མི་མང་དེ་ཚོ་གི་སོ་སོ་གི་ཚོར་བ་ཅིག་བོད་སྤྱི་ལ་བསམ་བློ་བཏང་བྱས། མ་འོངས་པ་ང་རང་བོད་རིགས་སྤྱི་མཐུན་ཚོགས་པ་འདི་དཀའ་ངལ་འཕྲད་ས་རེད་བསམ་པའི་ཐོག་ནས་ཚོར་བ་ཅིག་གི་ཐོག་ནས་འཛོམས་བཞག་རྒྱུ་རེད་མ་གཏོགས་འདི་ག་མི་ག་ཐོག་དང་རྒྱུན་ལས་ལ་སྣང་བ་འགྲོ་མ་འགྲོ་དང་འདི་བསམ་བློ་རྩ་བ་ཉིད་ནས་མ་རེད། འདི་ཚོ་རྣམ་པ་ཚོ་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡ་འདི་དཔེ་གལ་ཆེན་པོ་རེད། གཉིས་པ་དེ་ལ་རྣམ་པ་ཚོ་གི་ཁ་སང་སྤྱི་ཁང་དེ་2026ཡི་སྤྱི་ཟླ་4པ་5པ་དུ་བ་ལ་སྒོ་རྒྱག་དགོས་ཡའི་གནས་སྟངས་ཆགས་ས་རེད། འདི་ལ་དཔལ་འབྱོར་བསྡུ་རུབ་ཀྱི་བྱེད་དགོས་ཡོད་ན། ཚོགས་གཙོ་ལགས་ཀྱིས་ག་རེ་གསུངས་ཟེར་བ་ཡིན་ན་མི་3500གིས་སྒོར་མོ་500་500བསྡུས་ན་ཨ་ནི་ང་རང་ཚོ་གི་འདི་བུ་ལོན་འདི་མོར་གེཇ་འདི་གསབ་འགྲོ་ས་རེད་ཟེར་ནས་བཀའ་མོལ་འདི་གསུང་གི་ཡོད་རེད། ཡིན་ནའི། ད་ལྟའི་གི་སྐབས་ཐོག་གི་རྒྱུན་ལས་ལ་འོས་ཤོག་བླུག་མཁན་མང་ཤོས་ཚད་བརྒྱབ་པ་ན་མི་500མི་600མ་ཞོག་མ་རེད། མང་ཤོས་དེ་ལ་བརྩིས་པ་ཡིན་ན། ཡིན་པ་ཡིན་ན་སྒོར་མོ་500བསྡུ་དགོས་དུས་མི་3500བསྡུ་ལོངས་དགོས་ཀྱི་འདུག་བ། འདི་ཡིན་དུས་ཀ་མི་2900ཅིག་ག་བ་ནས་ཁྱེར་སླེབས་ཡིན་པས། འདི་ཚོ་མི་མང་གི་འདོད་པ་བསྐང་དགོས་ཀྱི་ཡོད་རེད་བ། རེ་བ་རྒྱག་ས་དེ་མི་མང་རེད་དོ། འདི་ཡིན་དུས་འདི་ཚོ་རེ་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་འདི་ཡིན་དུས་གསུམ་པ་དེ། རྣམ་པ་ཚོ་གིས་ཐག་གཅོད་གནང་བའི་སྐབས་ལ། ད་ད་ལྟའི་གི་སྐབས་ཐོག་གི་རྒྱུན་ལས་རྣམ་པ་ཚོ་གིས་ག་རེ་གསུངས་ཡོད་ཟེར་བ་ཡིན་ན་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ་གིས། ཐག་གཅོད་ག་རེ་གནང་གི་ཡོད་པ་ཡིན་ན། སྐྱིད་སྡུག་ཁག་དང་དེ་ཚོ་ལ་འབྲེལ་བ་ད་ནས་ཁོ་རང་ཚོ་གི་ལོ་གཉིས་ཀྱི་ཕྱག་ལས་གནང་ཤུལ་རིང་སྒང་ལ་ཐག་གཅོད་ག་རེ་བྱེད་དགོས་ཡོད་ན་ཁོ་རང་ཚོ་རང་གིས་ཐག་གཅོད་བྱེད་ཀྱི་ཡིན་ཟེར་ནས་བཀའ་མོལ་ཞིག་གསུངས་པ་རེད། སྐྱིད་སྡུག་ཁག་ལ་འབྲེལ་བ་གང་ཡང་མེད་པ། འདི་འདྲའི་ཐག་གཅོད་བྱེད་ཀྱི་ཡོད་པ་ཡིན་ན། གལ་སྲིད་རྣམ་པ་ཚོ་གི་མོར་གེཇ་དེ་མོར་གེཇ་དེ་དུས་ཐོག་ལ་སྤྲད་མ་ཐུབ་པ་ཡིན་ན་སྤྱི་ཁང་རྣམ་པ་ཚོ་གི་བཙོང་ཡས་ཐག་གཅོད་བྱེད་ཐུབ་ཀྱི་རེད། དེ་བྱེད་ཡས་ཀྱི་དབང་ཆ་ཡོད་རེད་པས། དེ་ཚོ་རེད་དེ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད། ཐག་གཅོད་འདི་རིགས་འདི་བོད་རིགས་སྤྱི་མཐུན་ཚོགས་པ་གིས་ཐག་གཅོད་ག་རེ་གནང་གི་ཡོད་པ་ཡིན་ན། སྤྱི་པ་ལ་ཕན་ཡས་ཀྱི་ཐག་གཅོད་བྱས་པ་ཡིན་ན་འདི་ལ་མི་མང་གིས་ཀམ་པི་ལེན་གང་ཡང་རྙོག་དྲ་གང་ཡང་ཡོད་མ་རེད། འདི་ལ་རྗེས་སུ་ཡི་རང་ཞུ་གི་རེད། ཡིན་པ་ཡིན་ན་སྤྱི་ཚོགས་ལ་དཀའ་ངལ་འཕྲད་ཡས་ཀྱི་ཐག་གཅོད་ཡིན་པ་ཡིན་ན་འདི་ངེས་པར་དུ་སྐྱིད་སྡུག་ཁག་དང་འདི་ཚོ་ལ་གོ་བསྡུར་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། གང་ཅི་ཞུ་བ་ཡིན་ན། དེ་སྔ་སྤྱི་ཁང་འདི་ལ་དངུལ་གྱི་དཀའ་ངལ་འཕྲད་དུས་ག་ལ་སྐྱིད་སྡུག་ཁག་ལ་སློང་ཡོད་རེད་བ། འདི་ཚོ་རང་ཚོ་དྲན་པ་གསོ་དགོས་རེད་བ། ད་ད་ལྟའི་གི་སྤྱི་ཁང་འདི་ཨོ་ཡག་པོ་ཅིག་མོར་གེཇ་ཐོན་འདི་འདྲའི་གནས་སྟངས་ཅིག་ལ་ཨ་ནི་སྐྱིད་སྡུག་ཁག་ལ་འབྲེལ་བ་བྱེད་དགོས་ཀྱི་མེད། དུས་ཆེན་ཁག་ལ་ཨ་ནི་ལས་ཀ་བྱས་དེ་མ་གཏོགས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་ཐག་གཅོད་གཞན་པ་དེ་ཚོ་ལ་སྐྱིད་སྡུག་ཁག་འབྲེལ་བ་མེད་གསུངས་པ་ཡིན་པ་ན་དེ་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མ་རེད། ང་རང་ཚོ་གི་ད་ལྟའི་གི་གནས་སྟངས་ད་ག་རང་ལ་འགྲོ་བ་ཡིན་ན་རྣམ་པ་ཚོ་གི་མོར་གེཇ་འདི་མུ་མཐུད་དེ་སྤྲད་ཐུབ། ང་རང་ཚོ་སྤྱི་ཚོགས་འདི་དུམ་བུ་ཆགས་པ་ཡིན་པ་ཡིན་ན་མོར་གེཇ་སྤྲད་དཀའ་ངལ་དེ་དེ་འདྲའི་གི་དཀའ་ངལ་འཕྲད་པའི་མཁན་ཙམ་ལ་རྣམ་པ་ཚོ་གི་ཐག་གཅོད་བྱེད་ཀྱི་རེད། ད་སྤྱི་ཁང་བཙོང་ཡས་ཀྱི། འདི་ཡིན་དུས་འདི་ཚོ་དེ་ཉེན་ཁ་ཚ་བོ་རེད། བཀའ་མོལ་འདི་ཚོ་དེ་འདི་ཡིན་དུས། བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་རྣམ་པ་ཚོ་གི་ད་ལྟའི་གི་རྒྱུན་ལས་རྣམ་པ་ཚོ་གི་འདི་ཚོ་རིགས་དེ་ངེས་པར་དུ་དགོངས་པ་བཞེས་པའི་ཐོག་ནས་ད་ལྟའི་གི་ཐག་གཅོད་དེ་ལ་བསྐྱར་ཞིབ་ཀྱི་ཐོག་ནས་ཕྱིར་འཐེན་གནང་རོགས་གནང་ཟེར། འདི་ད་རིང་ང་ཚོ་མི་མང་དེ་སླེབས་རྒྱུ་དེ་སོ་སོ་འདྲ་བོ་ཞིག་ད་ག་རང་འབོད་སྐུལ་ཞུ་བ་སླེབས་ཀྱི་ཡོད། དང་པོ་ཡིན། ཐག་གཅོད་གནང་བཞག་རྒྱུ་ཕྱིར་བསྡུ་བྱེད་རོགས་བྱེད། ཕྱིར་བསྡུ་བྱས་ལ་ནོར་འཁྲུལ་ཡོང་སྲིད་ཀྱི་རེད། རོ། ནོར་འཁྲུལ་ཡོང་སྲིད་ཀྱི་རེད། འདི་ལ་ཕྱིར་བསྡུ་བྱས་ཡོད་ན་གཟི་བརྗིད་རེད། ནོར་འཁྲུལ་ལ་དགོངས་སེལ་ཞུས་ཡོད་ན་གཟི་བརྗིད་རེད། འདི་དུ་སོ་སོ་གི་ནོར་འཁྲུལ་བྱས་བཞག་པ་དེ་ལ་བཀའ་པའི་བསམ་བློ་བཏང་བ་ཡིན་པ་ན་འདི་ལྐུགས་པ་རེད། འདི་ཞབས་འདྲེན་རེད། འདི་སྤྱི་ཚོགས་ལ་སྙིང་རྗེ། ང་རང་ཚོ་སྤྱི་ཚོགས་ལ་དུམ་བུ་འགྲོ་ཡ་ལ་མ་གཏོགས་འདི་སྤྱི་ཚོགས་ལ་དགེ་ཕན་ཐོགས་ཀྱི་མ་རེད། འདི་ཡིན་དུས་མི་མང་གི་རྣམ་པ་ཚོ་ལ་ཅིག་ག་ལ་རྒྱུན་ལས་ལ་འོས་འདེམས་བྱས་དེ་ཡིན་པ་ན་སྤྱི་ཚོགས་ལ་ཕན་ན་བསམ་ནས་འོས་ཤོག་བླུག་དགོས་ཀྱི་རེད་མ་གཏོགས་སྤྱི་ཚོགས་དུམ་བུ་བཏང་ཡ་ཆེད་དུ་ད་འོས་ཤོག་བླུག་དགོས་ཀྱི་མ་རེད་བ། འདི་ཡིན་དུས་ག་འདི་འདྲ་ལ་དགོངས་པ་བཞེས་པའི་ཐོག་ནས་རྣམ་པ་ཚོ་གིས་ད་ད་རིང་དངོས་གནས་བྱས་ན་ཐུག་ན་སྐད་ཆ་བཤད་དགོས་བསམ་སོང་རེད་བ། སོ་སོ་གི་བསམ་ཚུལ་ག་རེ་ཡོད་བ་དེ་ཡིན་པ་ཡིན་ན་མདང་དགོང་ལས་ད་རིང་ལས་ཐུག་མ་སོང་། འདི་ཡིན་དུས་ཙམ་པ་ད་རིང་གི་ཐད་གཏོང་བརྒྱུད་ནས་རྣམ་པ་ཚོ་རྒྱུན་ལས་རྣམ་པ་ཚོ་གིས་གསན་གཟིགས་གནང་ཡ་གི་སོ་སོ་ཡིན་ནས་རེ་བ་བྱེད་ཀྱི་ཡོད། སོ་སོ་ཡིན་ནས་འབོད་སྐུལ་ད་ག་རང་ཡིན། རྣམ་པ་ཚོ་གི་ཐག་གཅོད་ག་རེ་ད་ལྟ་ཐག་གཅོད་གནང་བཞག་པ་འདི་དངོས་གནས་བོད་སྤྱི་བ་དང་ང་རང་ཚོ་གི་དམིགས་བསལ་གྱི་ནིའུ་ཡོག་གི་མཐུན་སྒྲིལ་ལ་བསམ་བློ་བཏང་སྟེ་སྤྱི་ཁང་ལ་བསམ་བློ་བཏང་སྟེ་ངེས་པར་དུ་ཕྱིར་བསྡུ་གནང་རོགས་གནང་ཟེར་འདི་འབོད་སྐུལ་ཞུ་ཡ། ཐུགས་རྗེ་གནང་། སུ་ཉིད་ལ་ཡོང་གི་ཡིན་ལབ་མ་ཐག་ཡ། འདི་ཁོས་ཡང་། མ་རེད། 13་ཡིན་གྱི་རེད། ཨོ་ཚང་མ་ལ་ཡང་འབོད་སྐུལ་ཞུ་ཡ་ཡིན། ད་ད་ལྟ་དེ་ཆར་པ་བཏང་ཚེ་ནང་ག་ཆགས། ཨ་ནི་མང་ཆེ་ས་བུད་མེད་རྐྱང་རྐྱང་། ད་ང་ཚོ་བཤད་ཡ་ལ་ཡ་བུད་མེད་ནུས་སྟོབས་ལ་ཡ། ཨ་ནི་རྒྱབ་སྐྱོར་བྱེད་གི་ཡིན། རོགས་པ་བྱེད་གི་ཡིན། བུད་མེད་ནུས་སྟོབས་སྤེལ་དགོས་ཀྱི་འདུག་ཟེར་ལ་རྡ་རམ་ས་ནས་བཤད་ལ། ད་ས་གནས་ཡོངས་རྫོགས་པ་རྟག་པར་རེ་བཤད་བསྡད་དགོས་རེད། ད་ད་ལྟ་དངོས་གནས་བཤད་ན་ད་ང་ཚོ་གི་ནུས་སྟོབས་སྤེལ་ནས་སྤྱི་མཐུན་ཚོགས་པ་གི་བུད་མེད་ཚོགས་པ་གཉིས་ཆགས་འདུག་དུས། དངོས་གནས་དྲང་གནས་ད་ཅིག་ཕར་འགྲིག་ཐབས་འཆམ་ཐབས་ནིའུ་ཡོག་ནིའུ་ཇེར་སི་བོད་རིགས་མི་མང་ཡོངས་སུ་རྫོགས་པ་ཨ་ནི་ཅིག་སེམས་འཚབ་ཡོད་ངེས་དེ་སེམས་འཚབ་མེད་པ་བཟོ་ཡག་གི་འོ་གོ་སྐབས་འདྲ་བོ་དེ་མ་སོང་ན་ད་ད་ལྟ་ཁོ་རང་ཚོ་ལ་ཡོད་བསྡད་ཡོད་རེད། ད་དེ་ནས་མ་བྱས་པ་བྱས་དེ་བས་གོ་སྐབས་གཞན་པ་ཅིག་བཙལ་ནས། ད་ཁོ་རང་ཚོ་ཕྱོགས་གཅིག་ལ་བསམ་བློ་རྐྱང་རྐྱང་བཏང་། ཕྱི་ནང་ཁོ་ཚོ་ཡར་ལངས་འོང་དུས་ནས་བསམ་བློ་དེ་འདྲའི་ཅིག་ཁས་ལེན་བྱས་ཡོད་ན་ཧ་མི་གོ། ཡོང་སྲིད་པ་རེད་ར། ཁོ་རང་ཚོ་ཕྱོགས་གཏོགས་དེ་ཚོ་གིས་ཁོ་རང་ཚོ་བླུགས་རེད། ད་ཁོ་རང་ཚོ་བླུགས་པ་ནང་བཞིན་གྱི་ཕྱག་ལས་གནང་ཡ་དེ་བྱེད་དགོས་ར། ད་གོ་སྐབས་ག་རེ་འདྲ་བོ་ཞིག་བཟུང་བསམ་བློ་ག་རེ་ཡོད་ཧ་གོ་མ་རེད། ད་དེ་ང་གི་ཡང་ང་རང་གི་བསམ་ཚུལ་ཅིག་རེད་ར། ད་གང་ཡིན་ན་མེད་ན་ནིའུ་ཡོག་ནིའུ་ཇེར་སི་བོད་རིགས་སྤྱི་མཐུན་ཚོགས་པ་གི་ལས་ཀ་དེ་ག་རེད། ངོ་བོ་དེ་ག་རེད། དམིགས་ཡུལ་དེ་ག་རེད། དེ་ག་རེད། དེ་ཁོ་རང་ཚོ་མགོ་ཚོས་དགོས་རེད། དང་པོ་ཨ་ལས། འཆམ་མཐུན་དང་མཉམ་གནས་ཅིག་ཡག་པོ་ཅིག་བྱེད་ཡག་གི་ཀུན་སློང་ཡོད་ན། ད་ག་རེ་ཡིན་ན་ག་བ་ཡིན་ན་ག་བ་ལག་པ་བརྐྱངས་ག་བ་སྦར་མོ་གི་མཉམ་ན་འགྲིག་གི་རེད། དེ་མ་ཡིན་ནས་མ་གཏོགས་ཡག་གི་ཨ་ནི་སྦར་ཉབ་བྱས་ནས་དབང་ཡོད་བྱས་ནས་བུད་མེད་ལ་ཡང་མཐོང་ཆུང་བྱས། བུད་མེད་གཅིག་ཡག་བ་གཅིག་སྡུག་བ་དེ་འདྲ་བྱས་བསྡད་ཡག་དེ་ལ་དངོས་གནས་དྲང་གནས་100%་དཔེ་ངོ་རྒོལ་ཡོད་ཟེར་བ། ངོ་རྒོལ་ཡོད། ང་ངོ་རྒོལ་མཐའ་གཅིག་ཡོད་ཟེར་བ། ད་དེ་ནིའུ་ཡོག་ནིའུ་ཇེར་སི་མི་མང་ལ་དབང་ཚད་མེད་མཁན། བུད་མེད་ཚོགས་པ་གཉིས་ཀ་ལ་དབང་ཚད་མེད་མཁན། ཨ་ནི་གཅིག་དེ་ཁོ་རང་གི་ཚོང་རང་ཁྲིད་འགྲོ་ཡ་དེ་ལ་ཨ་ནི་གཅིག་ཚང་མ་གི་མིག་གཉིས་ཀྱི་ལྟ་ཨ་མཆོག་གཉིས་ཀྱི་ཉན་དེ་ངས་ཀླད་པ་མགོ་ལ་ནང་ལ་ཡོད་ངེས་ཡིན་ན་ད་དངོས་གནས་དྲང་གནས་དྲང་པོ་སུ་རེད་ན་དེ་ལ་རྒྱབ་སྐྱོར་བྱེད་དགོས་རེད། ང་དྲང་པོ་ཡིན་ན་བུད་མེད་ཚོགས་པ་ལ་གེ་གེ་ཇུས་གཏོགས་བྱེད་མཁན་མེད། ནམ་རྒྱུན་བུད་མེད་ཚོགས་པ་ཡག་པོ་ཆགས་འདུག་པའི་སྐབས་དེ་ལ་ག་བ་ཤོར་ལབ་ན་མཉམ་ཞུགས་བྱེད་བསྡད་མཁན་བུད་མེད་ཚོགས་པ་ང་ཨ་མི་རི་ཀ་སླེབས་ནས་ཕལ་ཆེར་ལོ་16་17་ཅིག་འགྲོ་ཟེར་ར། དུག་ལོག་གོན་ནས་ཤོར་ལབ་ན་དུག་ལོག་གོན། རྒྱ་དར་འཁྱེར་ནས་ཤོར་ལབ་ན་རྒྱ་དར་འཁྱེར། བུད་མེད་ཚོགས་པ་མཉམ་འགྲོ། བུད་མེད་ཚོགས་པ་ཡ་འཆམ་པོ་བཟོ་ཡ་ལྟེ་བ་ཅིག་ང་དང་པོ་དེ་ཡོང་དུས་ཆུ་བཞི་སྒང་དྲུག་ཨེ་ཙི་ཁོ་ཚོ་རྙོག་དྲ་མང་པོ་ཞེ་པོ་བྱེད་བསྡད་ཀྱི་འདུག་ང་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཡིན། ད་དེ་འདྲའི་བྱེད་རྒྱུ་མ་རེད་ལབ་ཚུར་ང་ཚོ་རུག་རུག་བྱས་ནས་ག་བ་ཡིན་ན་རྒྱབ་སྐྱོར་ཞིག་དཔེ་འགྲོ་བསྡད་མཁན་ཡིན་མ་གཏོགས་གཅིག་ཕར་ཚུར་འདི་དབྱེ་འབྱེད་བྱེད་ཡ། ང་ཁམས་པ་ཡིན་ང་ཁོ་ཨ་མདོ་རེད་དེ་དབུས་གཙང་རེད་ལབ་མཁན་དེ་འདྲའི་བསམ་བློ་ཁོ་རང་མེད། ཡིན་ན་ད་རིམ་པས་རིམ་པས་འདི་བ་ལ་ཅིག་བྱེད་སྟངས་ལས་སྟངས། ད་ལྟ་བར་དུ་ལ་དཀའ་ངལ་སྤྲད་སྤྲད་ཉིན་ང་འདྲ་བོ་ཡིན་ན་རྒྱུན་ལས་ཟུར་པ་ཡིན་ཏེ། སྤྱི་མཐུན་ཚོགས་པ་རྒྱུན་ལས་ཡང་ད་བྱས་ནས་ལོ་2་བྱས། ཉིན་གི་མི་མཚན་ཆེ་བྱས་ཏེ་རྒྱུགས་ཏེ་དཀའ་ལས་བརྒྱབ་སྟེ། དེ་ནང་ལ་དངོས་གནས་དྲང་གནས་པེ་ཤག་གཡར་བཞག་ཡོད། ད་ལྟ་ལེན་ཡ་ཡོད་རེད་བ། ཞལ་འདེབས་སྤྲད་ཡ་ཡོད། ཆུ་བཞི་སྒང་དྲུག་རྒྱུན་ལས་བྱས་ཏེ་དེ་ཡོད། སྐྱིད་སྡུག་ས་ནས་སྒོར་མོ་500་བསྡུས་ང་རང་ཚོ་རྒྱུན་ལས་ཚོ་བསྡུས་ནས་སྤྱི་ཁང་དེ་ཞིག་ཁྱེར་དུ་ལ་ཡ། སྒོར་མོ་12000་སྤྲད་ཆུ་བཞི་སྒང་དྲུག་གི་མིང་ཐོག་ལ་ཞལ་འདེབས་དངུལ་རྐྱང་ཁོ་རང་མི་གའི་དོན་གཅོད་ཁང་མི་གའི་དོན་གཅོད་ཁང་ལ་འགྲོ་ང་ཚོ་འགྲོ་ག་ཡ་དཀའ་ལས་བྱས་དེ་འདྲ་ཞིག་འགྲོ་དེ། ད་མདོ་དབུས་ང་སེམས་ཚ་གྱི་བོད་པ་ཞིག་དེ་ནི་ཁོ་གཟིགས་སུ་ལ་ཁོ་རང་ཚོ་གི་ཨོ་པན་བྱས་སྒོ་ཕྱེ་རེད་བ། ཨ་ནི་ཆ་ཞིག་ག་རེ་རེད་ད་དེ། ད་མི་སྒོ་ཕྱེ་དུས་བོད་པ་ནང་ལོགས་འཛུལ་འགྲོ་གི་ར་རང་ཁང་པ་ནང་ལ་རང་འཛུལ་གི་རེད་བ། ནིའུ་ཡོག་ནིའུ་ཇེ་སི་གི་ཕོ་ཡིན་ན་འདྲ་མོ་ཡིན་ན་འདྲ་སྤྱི་ཁང་དེ་ལ་དབང་དེ་འཛུལ་ཆོག་དེ་འཛུལ་མི་ཆོག་ལ་ཁྲིམས་ཡོད་རེད་བས། དེ་སྒོ་ཕྱེ་ཨོ་པན་བྱེད་མཁན་དེ་ནང་ལ་འཛུལ་འགྲོ་གི་རེད་བ། ཡང་མིན་ན་ཁྱོད་རང་ཚོ་སྒོ་རྒྱག་གི་རེད། དེ་འཆར་གཞི་ངན་པ་རེད། ད་འཆར་གཞི་ངན་པ་ཇུས་ངན་པ་བཏིང་རེད། ཇུས་ངན་པ་རེད། ཁོང་ཚོ་ཁོ་ཚོ་འཛུལ་ཟིན་ན་དེ་འདྲའི་བྱེད་དགོས་ལ་ཁོ་ཚོ་འཆར་གཞི་བཏིང་ཡོད་རེད་ད། ཁྱོད་རང་ཚོ་ཚང་མ་ང་རང་ཚང་མ་མགོ་ཚོས་པ་བྱེད་དགོས་རེད་བ། དེ་ཐད་གཏོང་ཟིན་མཁན་ཚང་མ་ཡང་དངོས་གནས་དྲང་གནས་དྲང་པོ་དྲང་བཞག་བླ་མ་དཀོན་མཆོག་ཁ་ང་ཚོ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལ་ལས་དོན་དེ་རྦད་དེ་སྤོ་ཅོ་ལོ་སྡུག་པ་རྐྱང་རྐྱང་བྱེད་དེ་ན་ད་ག་ཚོད་བར་དུ་བྱེད་གི་ཡིན། ག་ཚོད་བར་དུ་བྱེད་སོང་། ལོ་ག་ཚོད་ལ་དཀའ་ངལ་སྤྲད་སོང་། ད་ནིའུ་ཇེ་སི་ལ་ག་ཚོད་ལ་སྐད་འབོད་བྱས་སོང་། ག་ཚོད་ལ་ངོ་རྒོལ་བྱས་སོང་། ད་ད་ལྟ་ཕར་མཚམས་མ་བཞག་ན་ད་ག་འདྲ་བྱེད་གི་ཡིན་ད། ད་དེ་ཕར་གཅིག་ཕར་གཅིག་འདྲ་དེ་གཅིག་ཚུར་རྙོག་དྲ་གཅིག་ཚུར་ཁེལ་འོང་། ཡང་མི་མང་ཚོ་ལ་དཀའ་ལས་སྤྲད། ད་མདོ་དབུས་དེ་རྒན་གོག་དེ་བ་ད་རྨོ་མོ་ཅིག་སླེབས་འདུག་བ། དེ་ནང་ལོགས་འགྲོ་ནས་སྙིང་རྗེ་རྨོ་མོ་གི་ཅིག་བློ་ཕམ་གི་ཐོག་ནས་ཡང་སྐད་ཤུགས་ཆེན་པོ་སྐད་བཤད་དུས་ཕམ་སྒྲོམ་དང་ཕམ་སྒྲོམ་ལབ་ནས་ཁོ་ག་འདྲས་ལབ་གི་འདུག་ད་དེ་འདྲས་ལབ་ཡ་ཡོད་རེད་པས་ད། ད་དོ་དགོང་ལྟ་དང་དོ་དགོང་ལྟ་དེ་དངོས་གནས་བཤད་ན་སྤྱི་མཐུན་ཚོགས་པ་རྒྱུན་ལས་དེ་ཡོང་དགོས་ཀྱི་རེད། སྤྱི་མཐུན་ཚོགས་པ་རྒྱུན་ལས་ཡོང་ནས་མི་མང་སྐྱིད་སྡུག་ལྟ་དགོས་ཀྱི་རེད། བསམ་ཤེས་བྱེད་དགོས་ཀྱི་རེད། སྐད་ཆ་བཤད་དགོས་རེད། སུ་གཅིག་གདུང་དགོས་མ་རེད། འཇལ་དགོས་མ་རེད། སུ་གཅིག་ཕར་འཇལ་གི་མ་རེད། ཚུར་ཟེར་གི་མ་རེད། དེ་ཁོ་རང་ཚོ་བུད་མེད་རྐྱང་རྐྱང་རེད། དེ་ནང་ལ་བུད་མེད་ལ་བསམ་ཤེས་བྱེད་དེ་ཡོང་དགོས་ཀྱི་རེད། ངོས་ལེན་བྱེད་དགོས་རེད། ནོར་འཁྲུལ་ཡོད་ན་ཕར་ཚུར་བསམ་ཤེས་བྱེད་སྐད་ཆ་བཤད་མེད་དོ་མེད། སུ་ལ་དེ་རྒྱ་མིའི་ལས་ན། རྒྱ་མི་ལ་སླེབས་ན་ད་བོད་འགྲོ་ཡ་རེད་བ། ད་ང་ཚོ་བོད་པ་སླེབས་དུས་བོད་དགོས་ཡ་མི་འདུག་བ། ང་རང་ཚོ་ནང་ལ་སླེབས་རེད། ང་རང་ཚོ་ག་རེ་ཡིན་ན་ཤེས། ཁོ་རང་ཚོ་དཔེ་ཆ་ཞིག་སྡུག་ཅག་རེད། བསམ་བློ་སྡུག་ཅག་ནིའུ་ཡོག་ནིའུ་ཇེ་སི་བོད་པ་བུད་མེད་ཚང་མར་མཐོང་ཆུང་བྱས་རེད། ད་མཐོང་ཆུང་ཁྱད་གསོད་བྱས་རེད། ཁྱད་གསོད་རེད། སྐད་བཤད་གི་རེད་བ། སྐད་བཤད་གི་རེད་བ་ཁོ་ཚོ་ཡ། གཞན་དག་རྒྱུན་ལས་ཚང་མ་མ་ཡོང་ན་ཚོགས་གཙོ་ཡོང་གི་རེད། ཚོགས་གཞོན་ཡོང་གི་རེད། ཡིན་གཅིག་མིན་གཉིས་ཡོང་གི་རེད། ཁོ་ཚོ་སྐད་ཆ་བཤད་གི་རེད་བ། ཡ་གཅིག་བ་ཛ་དྲག་ཐུག་རེད། ཛ་དྲག་ཐུག་རེད་ད། ད་སྤྱི་ཁང་ནང་ལ་ཅིག་རྐུ་མ་རྒྱག་ག་འཛུལ་ཡ་འདུག་ནང་འཛུལ་ཡ་འདུག་ཁ་འཇུ་བྱས་དེ་འདྲས་བྱས་དེ་ན། སུ་གང་གིས་སུ་གང་གིས་ལ་རྣ་བ་འགྲོ་གི་མ་རེད། ད་སུ་གང་གིས་ལ། སུ་གང་གིས། དུད་འགྲོ་རྩྭ་ཟ་མཁན་གྱི་ཧ་གོ་གི། རང་གི་ནང་། རང་ཕ་ཉི་མ་གང་རྩྭ་ཟ་ས་ཕར་འགྲོ་དགོང་དག་ཚུར་ཡོང་ས་དེ་དུད་འགྲོ་གི་ཧ་གོ་གི་རེད། མི་གི་ཧ་གོ་གི་རེད། དེ་སྤྱི་ཁང་དུ་སུ་གི། འོ་དེ་འདྲས་བྱས་ཏེ་ཁྱོད་རང་ཚོ་བསམ་བློ་བཏང་རོགས་བྱེད། ཐག་གཅོད་རྫུན་མ་མ་བྱེད་རོགས་བྱེད། རྒྱ་གར་འོས་འདོན་མ་བྱེད་རོགས་བྱེད། ད་ལྟ་བར་དུ་མང་དྲགས་སོང་ཟེར་བ། ད་ལྟ་བར་དུ་མང་དྲགས་སོང་ད་ཁོ་ཚོ་རང་གི། ད་ལྟ་དེ་འདྲས་བྱས་བསྡད་པ་ཡིན་ན། སྤྱི་ཁང་དེ་ཁག་གཉིས་ཆགས་ཀྱི་རེད་ད། སྤྱི་ཁང་སྒོ་འབྱེད་བྱེད་ཀྱི་རེད་ད། དེ་དུས་ང་ཚོ་ག་འདྲས་བྱེད་ཀྱི་ཡིན་དེ་ནི། རྒྱལ་བ་རིན་པོ་ཆེ་ལ་གདོང་ག་འདྲས་བསྟན་གྱི་ཡིན། བོད་ནང་ལོགས་གཡུག་ཤིག་ད་བོད་ནང་ལོགས་གཡུག་ཤིག་བོད་ནང་ལོགས་ཀྱི་རེ་བ་བྱེད་ཡ་ད་ང་ཚོ་ལོ་ཁ་ཤས་ནང་ལ་མི་འདུག་ཡིན་ན་དེ་བ་ལ་ཡོད་མཁན་བོད་པ་དེ་ཚོ་ལ་གཅིག་དངོས་གནས་ཉལ་ན་གཉིད་ཡོད་པ་ཞིག་དང་གཅིག་ཟ་ན་བྲོ་བ་ཡོད་པ་ཞིག་བྱས་ནས་བཞག་ན་ཡག་པོ་ཡོད་རེད་ཟེར། ཁྱོད་རང་ཚོ་གི་ལས་ཀ་དེ་ག་རེད། ཕྱག་ལས་དེ་ག་རེད། དེ་ལ་མོ་ཁེ་ཅིག་སྤྲད་ཡ། སྤྱི་ཁང་ལ་ཕྱི་ནང་གཉིས་ལ་ལྟ་རྟོག་བྱས་གཙང་མ་བཟོ་ཡ། པར་ཊི་བཏང་དུས་ཡག་པོ་དེ་བྱེད་ཡ། ཨ་ནི་སྤུ་གུ་སློབ་གྲྭ་ཚུགས་དུས་ལྟ་རྟོག་བྱེད་ཡ། སྤྱི་ཁང་བདག་པོ་བྱེད་ཡག་པོ་བྱེད་ར་མི་དེ་ཆབ་སྲིད་ཀྱི་ལས་ཀ་བྱེད་མཁན་མ་རེད་དོ། དེ་ཆབ་སྲིད་པོ་ལི་ཊི་ཤན་ནང་འཛུལ་ཡག་གི་དེ་ཡོད་མ་རེད་ད། དེ་འཛུལ་ག་ཞིག་དོ། ཉི་མ་གཅིག་དེ་ལ་སྒོ་ཐིག་རྒྱག་གི་རེད་ད། ཞོ་རིན་པོ་རྒྱག་གི་རེད། མང་དྲགས་ན་སྒོ་ཐིག་རྒྱག་གི་རེད། དེ་ང་ཚོ་སྤྱི་མཐུན་ཚོགས་པ་བྱས་ཚར་བ། པོ་ལི་ཊི་བྱེད་ས་ཡོད་མ་རེད་ད་དེ། ཁྱོད་རང་ང་རང་ཚོ་དེ། སྐྱིད་སྡུག་གི་ཡ་བདེ་སྡུག་བཏང་ངེས། བོད་པ་ནང་ལ་དེ་བ་ལ་མི་ཁྲི་གཅིག་ཡོད་ཁྲི་གཉིས་ག་རེ་ཡོད་ན་དེ་ལ་བདེ་སྡུག་ལྟ་ལས་ཀ་བྱེད་མཁན་རེད་མ་གཏོགས། པོ་ལི་ཊི་ཤན་འགྲོ་ཤོ་གཅིག་ལངས་ནས་འདི་གི་རྒྱལ་རྒྱུག་ཕར་རྒྱུག་ཚུར་རྒྱུག་བྱེད་ལས་ཀ་མང་དྲགས་ན། བྱས་ཀྱི་མེད་ན་འོང་གི་མེད་རེད་ད། ད་མང་དྲགས་ན་ལས་རྒྱུ་འབྲས་ཚེ་འདི་བཞིན་སྐུ་མདུན་སྐུ་པར་སྒོ་ལ་མ་བཞག་ཡི་དེ་འདྲ་ཡིན་ན། ནང་ལོགས་ཡར་ཁེལ་འགྲོ་ངོ་ཚ་རེད། ཇོ་བོ་རིན་པོ་སྐུ་མདུན་སྐུ་པར་དེ་དེ་ལ་བཞག་ལས་ཀ་སྡུག་རིང་ངེས་ཟེར་བཤད། མིང་དེ་ཤི་ཧོང་མཁན་དཔོན་པོ་མ་རེད་ད། ཁོ་ཚོ་དཔོན་པོ་མ་རེད་ད། ང་ཚོ་གཡོག་པོ་རེད་ད། ང་ཚོ་སྤྱི་མཐུན་ཚོགས་པ་རྒྱུན་ལས་བྱས་དུས་སྐུ་ཤག་ནས་ཞེས་ཤག་མ་རྒྱལ་ཁ་ལག་བཟོ། ཡ་ཆུང་མ་ཤེས་དཔོན་པོ་ཞིག་སུ་གང་གིས་བཀའ་བཏང་འགྲོ་མ་རེད་ད། དཔོན་པོ་ཞིག་བཀའ་བཏང་དགོས་ན་དཔོན་པོ་བྱེད་སྟངས་ཤེས་དགོས་རེད། དཔོན་པོའི་ལས་ཀ་བྱེད་དགོས་རེད། དཔོན་པོ་གི་བསམ་ཤེས་བྱེད་དགོས་རེད། ད་དོ་དགོང་ད། མི་མང་གཏོང་ན་དེ་ལས་ཡར་ད་ཁོ་ཚོ་མིག་ལྟ་ངེས་ཡོད་མ་རེད་ད། འོ་ནས་བཤད་ན་ནང་ལོགས་ཤི་ཁང་རེད། ནང་ལ་ཡར་ཁྲིད། དེ་ལ་བཞག་ཨ་ནི་སྐད་ཆ་བཤད། ད་པེ་ཤག་ཅིག་དགོས་ན། དེ་བ་པེ་ཤག་ཁེ་ཡི་ཁྲི་ཁེ་ཡི་སྒོར་མོ་500་ཁེ་ཡི་200་ཁེ་ཡི་ལབ་དགོས་རེད། ལས་ཀ་ཅིག་དགོས་ན་དེ་ཚོ་ཡོང་རོགས་ཞེས་ལབ་དགོས་རེད། ད་བདེ་སྡུག་ཞུ་ས་མི་འདུག་བ། བདེ་སྡུག་ཞུ་ག་སླེབས་འོང་དུས་སྒོ་རྒྱ་ལོ་ཕུལ་ནས་ད་ལྟ་དུ་བོད་ནས་རོ་ད། ད་ལྟ་ག་རེ་སྤྱི་མཐུན་ཚོགས་པ་ལ་ད་ལྡོག་ཆ་ག་འདྲ་འདུག་ང་མ་གན་སྐད་ཆ་བཤད་གི་མེད། ད་དྲང་པོ་བཤད། ག་དུས་ན་དྲང་པོ་རྒྱ་ལོང་གི་ཡོད། སུ་གང་གི་ལ་ཅིག་ཕར་ཚུར་གང་བྱུང་མ་བྱུང་ལབ་བསྡད་མཁན་དེ་འདྲ་མེད་རོ། དྲང་པོ་གསུངས་འདུག་ན་ང་དེ་རྒྱ་ལངས་གི་ཡོད། དྲང་པོ་ཚུར་འགྲོ་གི་ཡོད། དགའ་ན་འདྲ་མ་དགའ་ན་འདྲ་རོ། རང་གི་ཕ་རྒན་དེ་ཡིན་ན་དྲང་པོ་བཤད་མ་ཟིན་ན་ངོ་རྒོལ་བྱེད་འགྲོ་དེ་ཡིན། འོ་དེ་ག་རེ་ཡིན། ཨ་ནི་བསམ་ཤེས་བྱེད་རོགས་བྱེད། སང་ཉིན་གལ་སྲིད་དེ་ནང་ལ་ཁྱོད་རང་ཚོ་གལ་སྲིད་བུད་མེད་ཚོགས་པ་གཞན་དག་དེ་ལ་དེ་སྤྲད་ཁ་བྱས་པ་ཡིན་ན་འོ་ཡ་ཡག་པོ་རྒྱ་ཡི་རྒྱ་ཡོང་གི་མ་རེད་ད། འོ་མ་སྤྲད་ནས་སྙིང་ག་ཕ་ཡུལ་ཁ་ཁ་བཞག་བཞག་ན་དགའ་རེད། ཐག་གཅོད་བྱས་མ་འོངས་པ་ལ་དངོས་གནས་དྲང་གནས་བསམ་ཤེས་བྱས་ཡག་པོ་བྱས་བྱོས་ན་སྙིང་ག་ཚུར་སྐད་བཏང་སྐྱིད་སྡུག་ཚུར་སྐད་བཏང་། སྐྱིད་སྡུག་འགྲིག་མིན་ན་ནིའུ་ཡོག་ནིའུ་ཇེ་སི་མི་མང་ཚང་མ་སྐད་བཏང་། འདི་ལ་སྐད་ཆ་བཤད་ཐག་གཅོད་བྱེད་ཡ་རེད་མ་གཏོགས། ཕ་གི་དབུས་གཅིག་ལབ་གི་འདུག་མི་སྒེར་ངའི་ཤོར་གཅིག་ལ་དེ་གཅིག་ལབ་གི་འདུག་ལབ་ནས་གང་ལག་པ་འཆང་ཡ་རེད། དབུས་དབུས་རེད། ས་གནས་ས་གནས་རེད་བ། ས་གནས་ཀྱི་བདེ་སྡུག་དེ་དབུས་ད་ནི་སྔོན་མ་སླེབས་རེད། སྔོན་མ་སླེབས་བསྡད་དུས་ང་ཡོད་རེད། རྙོག་དྲ་ང་ཚོ་ག་ལ་ནི་བྱེད་དེ་རེད། ཡིན་ན་ཡག་གཅིག་རེད། དེ་རིང་གཅིག་རེད་ལ་སང་ཉིན་མང་དེ་གནངས་ཉིན་གཅིག་བཤད་སྐད་ཆ་དེ་འདྲས་དེ་འདྲས་དེ་འདྲས་བཤད་ཟླ་བ་གསུམ་གྱི་དེར་ཕར་ལོག་སོང་བ། ད་གང་བྱས་ཡིན་ན་ད་ཁོ་ཚོ་ཤོག་དེ་གི་ཡིན་གཅིག་མིན་གཉིས་བུད་མེད་ཚང་མ་གཞན་དག་དེ་དགོས་དེ་དགོས་སོ། ད་གཞན་དག་དེ་དགོས་གི་ཡོད་ན་འགྲིག་གི་རེད། བུད་མེད་ཚང་མ་གཉིས་ད་ལྟ་ཡང་རུག་རུག་བྱེད་དོ། ཁོ་རང་ཚོ་གི་དཔེ་ག་དུས་ཡིན་ན་དཔེ་རེ་སྒྲིག་ག་དུས་ཡིན་ན་གཅིག་བྱེད་གི་ཡིན་ལབ་བསྡད་དུས་ང་ཚོ་ཧ་གོ་གི། ང་ཚོ་དེ་འདྲས་ཀྱི་རྒྱུན་རིང་མང་པོ་མ་ཉན། རྒྱུན་རིང་ལྟ་ལས་ཀ་བྱེད་སྟངས་སྐད་ཆ་བཤད་སྟངས་ནོར་བུ་ལྷ་མོ་ལ་ངས་མང་པོ་ལབ་ཚར། ད་ཨ་ཅག་གཡུག་ཤོག་མ་བྱེད་བསྡད་ཤོག་ཟེར་བ། ཁོ་ཡོད་མ་ད་དེ་དཀའ་ལས་ཁག་རུ་ལོ་ལོ་ཡག་ཟེར་རེད། དེ་ནས་མ་བྱེད་ལབ་དུས་ད་ཁྱོད་ནི་མོ་བཞག་ཐབས་མི་འདུག་ཟེར་ལབ་གི་འདུག་རོ། མི་འདི་ནོར་བུ་ལྷ་མོ་ལ་ག་རེ་ཡོད་མ་རེད་ཟེར་ན་ཆོལ་ཁ་ཆོས་ལུགས་ཀྱི་ཁྱད་པར་ཡོད་མ་ངས་ཧ་གོ་གི་རེད། ཕ་ཡུལ་གཅིག་པ་ལབ་ནས་ཁོ་རང་དགའ་པོ་ཞིག་ཇ་ཁ་ལག་ཟ་ཨ་འདི་བྱེད་ཡ་རེད་མ་གཏོགས་གཅིག་ཕ་ཡུལ་གཅིག་པ་རེད་ལ། ཕ་ཡུལ་གཅིག་པ་གཅིག་གི་ཀྲི་ཀ་ཅིག་བཙོང་ཡ་འདུག་ལབ་ན་དེ་ཧ་ལས་པོ་བྱེད་གི་མ་རེད། བྱེད་གི་མ་རེད་ལ། སྤྱི་མཐུན་ཚོགས་པ་ཡིན་ན་རེད། ཚོགས་པ་སྐྱིད་སྡུག་ཁག་གི་ཀྲི་ཀ་རེད་བརྒྱ་ཕྲག་མང་པོ་བཙོང་ལས་ཀ་ཞིག་དཀའ་ལས་བརྒྱབ་བསྡད་གི། ཧ་ལས་ཡ་རེད། མི་རང་དངོས་གནས་དྲང་གནས་ཅིག་ག་རེ་ཡོད་རེད་ཟེར་ན་ལྷག་བསམ་རྣམ་དག་ཞིག་འགྲོ་དེ་རེད་མ་གཏོགས་ཅིག་ཚང་མ་ལ་ཧ་ཧི་ལ་སུ་གང་གིས་ང་དེ་ཆོལ་ཁ་ཆོས་ལུགས་བསམ་བློ་ཡོད་མ་རེད་ད། ངས་ཧ་གོ་ཡོད། ངས་ཧ་གོ་ཡོད། མོ་དེ་འདྲས་ཞིག་འགྲོ་དེ་ངའི་རྗེས་ལ། མོ་དེ་འདྲས་ཞིག་འགྲོ་དེ་ངའི་རྗེས་ལ་གལ་སྲིད་མོ་རང་སྒེར་ཐུབ་ཚོད་བཏང་ནས་ནོར་བུ་ལྷ་མོ་གཅིག་རེད་མིང་རེད་གཅིག་བྱེད་བརྗོད་ལབ་ན་ང་དྲ་ཡ་རྒྱལ་མཚན་སྐད་གྲགས་ངས་སྐད་གྲགས་ཤི་ཐུབ་གི་ཡོད། འོ་དེ་ཡིན། གལ་སྲིད་ནོར་བུ་ལྷ་མོ་ད་ལྟ་མདང་དགོང་ག་རེ་ལབ་སོང་། ནོར་བུ་ལྷ་མོ་ཚོགས་པ་ནོར་བུ་ལྷ་མོ་ཚོགས་པ་མ་རེད་ད། ནིའུ་ཡོག་ནིའུ་ཇེ་སི་བུད་མེད་ཚོགས་པ་རེད་ད། ནོར་བུ་ལྷ་མོ་ལ་ཚོགས་པ་ཡོད་མ་རེད་ད། བུད་མེད་ཚོགས་པ་ཡོད་མ་རེད་ད། ནོར་བུ་ལྷ་མོ་བུད་མེད་ཚོགས་པ་གི་ཚོགས་གཙོ་བྱས་རེད། ཚོགས་གཙོ་རེད་མ་གཏོགས་བུད་མེད་ཚོགས་པ་གི་རྒྱབ་སྐྱོར་བྱས་ནས་ནོར་བུ་ལྷ་མོ་གི་ཚོགས་པ་རྒྱབ་སྐྱོར་མི་ངན་མི་ཁ་ཤས་ཀྱིས་ཕལ་ཆེར་སྤྱི་མཐུན་ཚོགས་པ་གཏོར་འོང་འགྲོ་བྱེད་ཀྱི་འདུག་ཕལ་ཆེར་མ་ཟེར་ན་མ་འོངས་པ་ལ་ཉེན་ཁ་ཡོད་ས་རེད། སྲོག་ལ་ཉེན་ཁ་ཡོད་ས་རེད་ལབ་བྲིས་འདུག་བ། དེ་ནས་ཁོ་ཚོས་བྲིས་འདུག་བ། ངས་ད་རེས་དང་འོ་དེ་འདྲའི་མཐོང་འོང་དུས་ང་བློ་བདེ་མ་སོང་སླེབས་ཡིན། ནོར་བུ་ལྷ་མོ་གི་འཇོན་ན་འདྲ་མ་འཇོན་ན་འདྲ་བུད་མེད་ཚོགས་པ་དེ་གང་ཤེས་གཉིས་ཆགས་བསྡད་པ་ཡིན་ན་མོ་རང་དུས་ཚོད་མ་ཚར་བར་དུ་ཚོགས་གཙོ་བྱེད་ཀྱི་རེད། གཅིག་ཆགས་པ་ཡིན་ན་འོ་ཉི་མ་དེ་ཉིད་ནས་མོས་ཉན་མ་སོང་ན་ངས་ཨ་ཅག་ད་ལྟ་རང་གཡུག་ཕར་རྩིས་སྤྲད་ལ་ངས་ལབ་ཆོག་རྩིས་སྤྲད་མིན་ལབ་གི་མ་རེད། དེ་ཐུགས་རྗེ་ཆེ་ལབ་ཡ་རེད། མོ་རང་གི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ཁྱེད་ཚོ་བཀའ་དྲིན་རེད། མོ་རང་གི་པ་ཕ་གི་ཤི་འགྲོ་དུས་ང་གི་རྩ་ལ་ཡོད་དུས་སྐུ་མདུན་སྐུ་པར་དེ་འདྲ་ཡང་ཁྱེད་ཚོ་བཀའ་དྲིན་ཆེ། མོ་རང་དེ་ག་རང་རེད། པ་ཕ་དེ་གི་བློ་བཟང་རྒྱལ་མཚན་གཉིས་རྒྱལ་བ་རིན་པོ་ཆེ་ཁྱེད་ཚོ་བཀའ་དྲིན་ཆེ། མོ་རང་འཇོན་ན་འདྲ་མ་འཇོན་ན་འདྲ་དེ་འགྲོ་དེར་ད། སུ་གང་གིས་བསམ་པ་ནག་པོ་བྱེད་གི་མ་རེད། ཅིག་གཏོར་བཤིག་བྱེད་གི་མ་རེད། འོ་ཡ་དྲང་པོ་དྲང་བཞག་ལྷག་བསམ་རྣམ་དག་བྱེད་གི་རེད། འོ་དེ་རེད། གལ་སྲིད་ནོར་བུ་ལྷ་མོ་སྒེར་ལྷག་བསམ་གི་རྟག་པ་རེ་ཞིག་ཐང་ཐང་རྟག་པ་རེ་ཞིག་ནོར་བུ་ལྷ་མོ་ཅིག་ཅིག་གཉིས་གཉིས་ལབ་བསྡད་འདུག་དེ་འདྲའི་འདྲ་པོ་མང་དྲགས་ན་ཡག་པོ་མི་ཡོང་ཨ། ཨ་མི་རི་ཀ་སླེབས་མ་སླེབས་ངས་སྡིགས་ར་བསྐུལ་གི་མེད་ད། ཨ་མི་རི་ཀ་རེད་མ་བསམ་མ་གཏོགས་ཇོ་རིན་པོ། འོ་ཡ། སླེབས་ས་གཅིག་ལ་སླེབས། གཏུག་ས་གཅིག་ལ་གཏུག་མཁན་དེ་འདྲ་ཡིན་ད། མི་མང་པོ་ཧ་གོ་གི་རེད། ང་ག་འདྲ་ཡིན་མིན། འོ་ཡག་པོ་བྱེད་དགོས་ས་ངས་ཡག་པོ་བྱེད་གི་རེད། དེ་ག་རང་ཡིན། འོ་ཡ། ཨ་ནི་རྣམ་པ་ཚོ་སེམས་ཤུགས་ཁྱོན་ནས་མ་ཆག་ཨ། དྲང་པོ་དྲང་ཡ་ལས་ཀ་དེ་ག་རང་བྱེད་དགོས། དྲང་པོ་བྱེད་དགོས། ཚང་མ་དྲང་པོ་བྱེད་རོགས་བྱེད། མི་མང་ཡོད་རེད་བ། མི་མང་རྒྱབ་རྩ་ཡོད་རེད། ཨ་ནི་ད་མ་འགྲིག་ན་ཁྲིམས་གཏུག་གི་རེད་ད། ཁྲིམས་ཆད་མི་ཆད་ཁྲིམས་གཏུག་གི་རེད་ད། ད་དེ་མ་གཏོགས་འགྲོ་ས་ཡོད་མ་རེད། ཁྲིམས་གཏུག་དང་ཛི་རོ་བཟོ་ཡ་ཡོད་མ། ཨ་མི་རི་ཀ་ཁྲིམས་ལོགས་ཀ་རེད། དྲང་བདེན་ཁ་སང་སུ་མ་བི་རེད། སུ་དྲང་པོར་དེ་ག་བཞག་གི་རེད་མ་གཏོགས་ཛི་རོ་བཟོ་ས་ཡོད་མ་རེད། ང་ཚོ་བོད་གཞུང་དེ་ཛི་རོ་བཟོ་ཡོད་རེད་བ། འདྲ་མི་འདྲ་བཟོ་ཡ་ཡོད་ད། ང་དེ་ཤི་ར་ཤེས་གི་མ། གཞུང་ཁྲིམས་ཁང་ད་ཁོང་ཚོ་གི་དེ་ག་རང་ཕི་ལིང་ཛི་རོ་བཟོ་དེ་བ་ལ་ཛི་རོ་བཟོ་ཡ་ཡོད་རེད་དོ། དེ་བཟོ་ས་རང་མ་རེད། འོ་ད། འོ་དེ་ཡིན། ཚེ་རིང་ཐུགས་རྗེ་ཆེ། རྣམ་པ་ལྷན་ཚང་མ་ཨ་ནི་དོ་དགོང་འདུག་དེ་དཀའ་ལས་ཁག་ཐུགས་རྗེ་ཆེ་ཞུ་ཡ། ཡ་ཚེ་རིང་ཡ། ཆའོ་ཀྱི། ཨོ་ཁེ། དེ་རིང་འདི་ལ་ད་སྤྱིར་བཏང་གི་ག་རེ་ལབ་ན། ལྷན་རྒྱས་ཚང་མ་ལོག་ལ་ཕེབས་པ་དེ་ཐུགས་རྗེ་གནང་ལབ་ན་ནི་ཧ་ལམ་མི་སྲིད་ནས་ང་ཚོ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ང་ཚོའི་གདོང་པ་བལྟས་ནས་ཕེབས་པ་འདྲ་བོ་ཞིག་ཆགས་ས་རེད། ད་ཡིན་པ་ཡིན་ནའི་ཐུགས་རྗེ་ཆེ་ཞུ་ཡས་ཡིན། གང་ཡིན་ཟེར་ན་གནམ་གཤིས་དེ་བལྟས་ནས་ད། ཨ་ནི་ད་ལྟ་དེ་ལ་ས་གནས་ག་རེ་ཟ་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རྣམ་པ་ཚོ་ཆིབས་བསྒྱུར་མ་གནང་འདུག་ག་ནས། ཨ་ནི་ཁྱེད་རང་རྣམ་པ་ཚང་མ་ལ་དེ་འདྲའི་བེད་ད་ཆར་པའི་དཀྱིལ་ལ་ཕེབས་བྱས་ནས། དྲང་བདེན་གྱི་ཐོག་ནས་སོ་སོའི་གི་བེད་ཁོ་རང་དངོས་གནས་དྲང་གནས་ཀྱི་ས་གནས་དེ་གི་བོད་རིགས་སྤྱི་མཐུན་ཚོགས་པ་དང་། ལྷག་པར་དུ་ང་ཚོ་གི་ཚོགས་ཁང་ལ་སེམས་འཚབ་གནང་ནས། ཨ་ནི་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་ཅིག་བྱུང་སོང་། ད་མང་ཆེ་གིས་ང་ཚོ་ལ་རྒྱབ་སྐྱོར་བྱས་པ་ཡིན་ན། དྲང་བདེན་གྱི་ཐོག་ནས་རྒྱབ་སྐྱོར་གནང་གི་རེད། གནང་རྒྱུ་རེད། ང་དེ་གཅིག་དངོས་གནས་དྲང་ཚིག་ཐག་མཐོ་པོའི་ཐོག་ནས་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན། ང་ཚོས་ཀྱི་ད་ལྟ་རྒྱབ་སྐྱོར་གནང་མཁན་ནི་རེད་གཉིས་ཀྱིས་ཨ་ནི་ང་ཚོ་ལ་བེད་ཁོ་རང་སྒེར་གྱི་ཐོག་ནས་བཤད་ཚུགས་ཡོད་ཀྱི་རེད། འོ་ད་ཁོ་རང་དངོས་གནས་དྲང་གནས་བེད་ཁོ་རང་ཕ་རྒྱུད་མ་རྒྱུད་ནས་ཡིན་ནའི་འདྲ། ཁོ་རང་གི་སྤྱི་ཚོགས་ཕྱག་ལས་གནང་ནས་ཡིན་ནའི་འདྲ། འོ་ད་ཁོ་རང་སྔོན་མ་ནས་ང་ཚོ་རྒྱུས་ཡིན་ནའི་འདྲ། ང་ཚོ་ཕ་ཡུལ་གཅིག་པ་ཡིན་འདྲ། ངའི་གྲོགས་མོ་ཡིན་ནའི་འདྲ། ད་ཁོ་རང་བེད་ཁོ་རང་རྩ་བ་རང་ནས་ཨིན་འདྲས་རྩ་བ་རང་ཡོད་མ་རེད་ནས་རེད་གཉིས་ཡོད་ཀྱི་རེད། ཡིན་ནའི་བརྒྱ་ཆ་ནས་99་སོ་སོ་ཕལ་ཆེར་ང་བཤད་ཚུགས་ཀྱི་མེད། དེ་ཅིག་ཞུ་འདོད་བྱུང་སོང་། ཁོ་རང་རྣམ་པ་རང་གི་བེད་དྲང་བདེན་གྱི་ཐོག་ནས་ཨ་ནི་ང་ཚོ་ལ་རྒྱབ་སྐྱོར་གནང་བ་ཡིན་ནའི་འདྲ། འོ་ད་བེད་ཁོ་རང་བོད་རིགས་སྤྱི་མཐུན་ཚོགས་པ་ལ་ལྟ་བཏང་ན་ཡིན་འདྲ། ཨ་ནི་དེ་ལ་ང་ཚོ་ཚོགས་ཁང་གི་སེམས་འཚབ་ཡིན་ནའི་འདྲ། གང་ལྟར་མ་ལྟར་གནམ་གཤིས་འདི་ནང་ལོགས་ལ་ཕེབས་རེད། འདི་ལ་ཨ་ནི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚབ་ཞུས་ནས། བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ཟུར་པ་ཡིན་པའི་ཆ་ནས། ཨ་ནི་ལྷག་པར་དུ་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་ཅིག་ཡིན་པའི་ཆ་ནས་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་འདོད་ཅིག་བྱུང་སོང་། ཨ་ནི་ག་རེ་བྱུང་བ་ཡིན་ན་ང་ཚོ་ལྷན་རྒྱས་ཚང་མ་ལ་ཨ་ནི་ངོ་དེབ་ཀྱི་བརྒྱུད་ནས་ཨ་ནི་ད་ག་རེ་བྱུང་བ་ཡིན་ན་དེ་ཚོ་ཚང་མ་ལ་ཨ་ནི་ཕུལ་གི་ཕུལ་གི་བྱས་ནས་ཕུལ་ཆོག་ལབ་ནས་ཞུ་འདོད་ཅིག་བྱུང་སོང་། ཨ་ནི་ཐུགས་རྗེ་ཆེ། ད་ལྷན་རྒྱས་ཚང་མ་ལ་དངོས་གནས་དྲང་གནས་སང་ཉིན་ཕྱག་ལས་ཡོད་རེད་རོ། ཨ་ནི་དེ་འདྲས་པའི་གནམ་གཤིས་ནང་ལོགས་ལ་ཐུགས་རྗེ་ཆེ། ཨ་ནི་ད་ལྟ་དེ་སྐུ་མཁྱེན་ཚོགས་གཞོན་ལགས་ལ་གཅིག་གནང་རོགས་གནང་། ཐུགས་རྗེ་གནང་། མ་རེད་དེ་ཕེ་སི་བུག་དེ། ད་ཕེ་སི་བུག Okay, one second. སྐར་མ་གཅིག་གོ། སྐར་མ་གཅིག་གོ། ད་ཨ་ནི་ལགས་སེ་ཐུགས་རྗེ་གནང་། Thank you so much. Thank you so much ལགས། Thank you. རྒན་ཚེ་ཚང་མ་ལ་ཐུགས་རྗེ་ཆེ་ལགས། འདི་ངས་འདི་མ་ཧོ་ལོ། ཨོ་འདི་ངས། ཨོ། ཨོ་འདི་འདི་རེད། ཡེ་ཤེས།